དེ་ནས་ཐུན་མིན་ནང་གི་སྔོན་འགྲོ་དེ་ཉིད་ཞི་བར་བྱེད་པའི་སྐབས་སུ་བབ་རེད། ད་ཐུན་མིན་ནང་གི་སྔོན་འགྲོ་དེ་ལ་ཡང་། དེ་ནི་ཐོག་མར་ད་རང་གི་རྩ་བའི་བླ་མའི་ཆེ་བའི་ཡོན་ཏན་བརྗོད་པའི་སྒོ་ནས་དེ་ནི་ཕྱག་འཚལ་བ་ཅན་གྱི་ཡོད་རེད། དེའི་རྗེས་སུ་དེ་ནི་ཐུན་མིན་ནང་གི་སྔོན་འགྲོ་དངོས་བཤད་པ་ཟེར་ནས་ད་དེ་འདྲའི་གི་ས་བཅད་རྣམ་པ་གཉིས་ཡོད་པའི་ནང་ནས་ད་ཐོག་མར་ཕྱག་འཚལ་བ་རེད། ད་ཕྱག་ག་ཚོད་འཚལ་རེད་ཟེར་ན། ཕྱིའི་སྐྱབས་འགྲོ་མཆོག་གསུམ་ཐོད་བཞིན་ཁུར། ནང་གི་སྐྱབས་འགྲོ་རྩ་གསུམ་དངོས་སུ་གྲུབ། དོན་གྱི་སྐྱབས་འགྲོ་སྐུ་གསུམ་མངོན་དུ་བྱས། མཚུངས་མེད་བླ་མའི་ཞབས་ལ་ཕྱག་འཚལ་ལོ་གསུངས་ཡ་རེད། དེ་བྱས་དུས་དཔལ་སྤྲུལ་འཇིགས་མེད་ཆོས་ཀྱི་དབང་པོ་རང་གི་རྩ་བའི་བླ་མ། དེ་ནི་འཇིགས་མེད་རྒྱལ་བའི་མྱུ་གུ་རེད། ད་འཇིགས་མེད་རྒྱལ་བའི་མྱུ་གུའི་དེ་ནི་ཆེ་བའི་ཡོན་ཏན་དེ་ག་འདྲས་བྱས་ནས་བརྗོད་དགོས་རེད་ཟེར་ན། དེ་ནས་ད་ཕྱིའི་སྐྱབས་འགྲོ་ཟེར་རྒྱུ་དེ། དེ་ནི་སངས་རྒྱས་ཆོས་དང་དགེ་འདུན་རྣམ་པ་གསུམ་ཟེར་བཞག་དགོས་རེད། ད་དེ་ཐེག་པ་ཐམས་ཅད་ཀྱི་ད་ནང་པ་སངས་རྒྱས་པའི་ཐེག་པ་ཐམས་ཅད་ཀྱི་དེ་ནི་སྐྱབས་སུ་འགྲོ་ས་གི་ཡུལ་དུ་གྱུར་པས་ན། ད་ཐུན་མོང་གི་ད་སྐྱབས་སུ་འགྲོ་བའི་ཡུལ་ཟེར་ནའང་ཆོག་གི་ཡོད་རེད་ལ། དེ་ནི་ཕྱིའི་སྐྱབས་སུ་འགྲོ་བའི་ཡུལ་ཟེར་ནའང་ཆོག་འདོད་ཀྱི་ཡོད་རེད། ད་དེ་གང་བཞག་དགོས་རེད་ཟེར་ན། ད་ལྟ་བཤད་མ་ཐག་པ་ནང་བཞིན་དེ་ནི་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་གསུངས་ཏེ། ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་པོ་དེ་ངོས་བཟུང་དགོས་ཀྱི་རེད། ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དེ་ལ་དེ་ད་སྐྱབས་སུ་འགྲོ་བའི་ཡུལ་རེད། ད་དེ་ལ་སྐྱབས་སུ་འགྲོ་བའི་ཚུལ་ག་འདྲ་བྱས་ནས་སྐྱབས་སུ་འགྲོ་དགོས་ཀྱི་རེད་ཟེར་ན། དེ་ནི་སངས་རྒྱས་དཀོན་མཆོག་ཟེར་རྒྱུ་དེ། དེ་ནི་སོ་སོ་རང་ཉིད་ལ་ཐར་པའི་ལམ་སྟོན་མཁན་གྱི་སྟོན་པ་གི་ཚུལ་དུ་ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་དགོས་ཀྱི་རེད། དེ་ནི་སངས་རྒྱས་དེ་གི་ཞལ་ནས་གསུངས་པའི་ཆོས་དེ། ཨེ་ནི་སོ་སོ་རང་ཉིད་ཐར་པའི་ལམ་དུ་འགྲོ་བའི་གི་ད་ཐར་པའི་གི་ལམ་གྱི་ཚུལ་དུ་དེ་ནི་ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་དགོས་ཀྱི་རེད། དེ་ནི་ད་ལྟ་སངས་རྒྱས་ཀྱི་ཆོས་གསུངས་པ་ད་ཉམས་སུ་ལེན་མཁན་གྱི་གང་ཟག་དེ་ལ་དེ་ནི་དགེ་འདུན་ཟེར་དགོས་རེད། ད་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་དུས་ག་འདྲས་འགྲོ་དགོས་ཀྱི་རེད་ཟེར་ན། ད་སོ་སོ་རང་ཉིད་ཀྱི་ཐར་པའི་གོ་འཕང་དེ་སྒྲུབ་པའི་ད་གྲོགས་ཀྱི་ཚུལ་དུ་ཁས་བླངས་པའི་སྒོ་ནས་དེ་ནི་སྐྱབས་སུ་འགྲོ་དགོས་ཀྱི་ཡོད་གསུངས་ཀྱི་རེད། དེ་བྱས་ཡོང་དུས་ད་ཕྱི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དེ། དེ་ནི་སྟོན་པ་དང་ལམ་དང་ལམ་སྒྲུབ་པའི་གྲོགས་ཀྱི་ཚུལ་གྱི་སྒོ་ནས་དེ་ནི་སྐྱབས་སུ་འགྲོ་དགོས་ཀྱི་ཡོད་གསུངས་ཀྱི་རེད། དེ་བྱས་དུས་ད་དེ་ལྟ་བུའི་ཕྱིའི་དཀོན་མཆོག་གསུམ་དེ་ལ་སྐྱབས་སུ་འགྲོ་བའི་སྐབས་ཡིན་ན་ཡང་། ད་ད་ལྟ་དད་པ་དང་མོས་གུས་ཚད་མེད་པའི་སྒོ་ནས་དེ་ནི་སྐྱབས་སུ་འགྲོ་དགོས་ཀྱི་རེད། དེ་སྐྱབས་སུ་འགྲོ་དགོས་ཀྱི་ཡོད་དུས། ད་ཕྱིའི་སྐྱབས་འགྲོ་དཀོན་མཆོག་གསུམ་པོ་དེ་ནི་ཐོད་བཞིན་དུ་ཁུར་གསུངས་ཀྱི་རང་གི་ཐོད་པ་བཞིན་དུ་ད་དུས་དང་རྣམ་པ་ཀུན་ཏུ་སྤྱི་བོར་ལ་དེ་ནི་བཀུར་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་པོ་དེ་དུས་དང་རྣམ་པ་ཀུན་ཏུ་ད་རང་གི་ཐོད་པ་ནང་བཞིན་བྱས་ནས་དེ་ནི་སྤྱི་བོའི་གཙུག་ཏུ་དེ་ནི་བཀུར་བའི་སྒོ་ནས་ད་སྐྱབས་སུ་འགྲོ་བ་དེ་ད་ཕྱིའི་སྐྱབས་སུ་འགྲོ་བའི་ཚུལ་ཡང་ཟེར་ཆོག་གི་རེད། དེ་བཞིན་དུ་ཨ་ནི་འཇིགས་མེད་རྒྱལ་བའི་མྱུ་གུའི་དེ་ནས་ཡོན་ཏན་བརྗོད་འོང་དུས་ཡང་ད་ཕྱི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དེ་དུས་དང་རྣམ་པ་ཀུན་ཏུ་སྤྱི་བོར་གྱི་ད་ཐོད་པ་ནང་བཞིན་བྱས་ནས་ད་གུས་བཀུར་བྱ་བའི་སྒོ་ནས་དེ་ནི་སྐྱབས་སུ་འགྲོ་གི་ཡོད་གསུངས་པའི་དོན་དག་རེད། དེ་ནི་ནང་གི་སྐྱབས་འགྲོ་རྩ་གསུམ་དངོས་སུ་གྲུབ་གསུངས་རེད། ནང་གི་སྐྱབས་སུ་འགྲོ་ས་གི་ཡུལ་དེ། དེ་ནས་བླ་མ་དང་ཡི་དམ་དང་མཁའ་འགྲོ་གསུངས་ནས་ད་བྱིན་རླབས་ཀྱི་རྩ་བ་བླ་མ་རེད་འདོད་དགོས་རེད། དངོས་གྲུབ་ཀྱི་རྩ་བ་ཡི་དམ་རེད་འདོད་དགོས་རེད། ཕྲིན་ལས་ཀྱི་རྩ་བ་མཁའ་འགྲོ་རེད་འདོད་དགོས་རེད། དེ་ལྟ་བུའི་དེ་ནི་རྩ་བ་གསུམ་པོ་དེ་ནི་ད་དངོས་སུ་དེ་ནི་གྲུབ་དགོས་དགོས་རེད། རྩ་བ་གསུམ་པོ་དེ་རང་རང་གི་དེ་ནས་ད་ད་ལྟ་སྒོ་གསུམ་ཟེར་ནའང་ཆོག་གི་ཡོད་རེད། ལུས་ངག་ཡིད་གསུམ་ལ་ད་དངོས་སུ་གྲུབ་པར་བྱེད་པའི་ཆ་དེ། དེ་ནི་ནང་གི་སྐྱབས་སུ་འགྲོ་བའི་ད་ཚུལ་མཐར་ཐུག་པ་ཅན་གྱི་ཆགས་འདུག་གི་རེད། དེ་ཡིན་དུས་དེ་ནི་ད་ལྟ་འཇིགས་མེད་རྒྱལ་བའི་མྱུ་གུ་གི་དེ་ནི་ནང་གི་སྐྱབས་སུ་འགྲོ་བའི་ཡུལ་རྩ་བ་གསུམ་པོ་དེ་ནི་ དེ་ནི་སྒོ་གསུམ་ལ་དངོས་སུ་དེ་ནི་གྲུབ་བསྡད་ཡོད་རེད་གསུངས་པའི་དོན་དག་རེད། དངོས་སུ་གྲུབ་རྒྱག་རྒྱུ་ཅན་གྱི་ཡིན་གསུངས་རེད། དེ་ནི་དོན་གྱི་སྐྱབས་འགྲོ་གསུངས། ད་དོན་གྱི་སྐྱབས་འགྲོ་ཟེར་ཡོང་དུས་ད་སྐྱབས་སུ་འགྲོ་ས་གི་ཡུལ་མཐར་ཐུག་པ་དེ་ལ་དོན་གྱི་སྐྱབས་འགྲོ་ཟེར་གི་ཡོད་རེད། ད་ངེས་པ་དོན་གྱི་སྐྱབས་འགྲོ་ཟེར་ནའང་ཆོག་གི་ཡོད་རེད། སྐྱབས་སུ་འགྲོ་ས་གི་ཡུལ་མཐར་ཐུག་པ་ཅན་གྱི་གོ་དགོས་གི་ཡོད་རེད། དེ་ཡང་ཕྱིའི་སྐྱབས་སུ་འགྲོ་ས་གི་ཡུལ་སངས་རྒྱས་ཆོས་དང་དགེ་འདུན་གསུམ་པོ་དེ་འདྲ་ལ་ཡང་ད་དྲང་དོན་རྟགས་ཀྱི་སྐྱབས་སུ་འགྲོ་བའི་ཡུལ་ཟེར་ཆོག་གི་རེད། ནང་གི་སྐྱབས་སུ་འགྲོ་ས་གི་ཡུལ་བླ་མ་ཡི་དམ་མཁའ་འགྲོ་གསུམ་པོ་དེ་ཡང་དྲང་དོན་རྟགས་ཀྱི་དེ་ནི་སྐྱབས་སུ་འགྲོ་བའི་ཡུལ་ཟེར་ཆོག་གི་རེད། ད་ངེས་པ་དོན་གྱི་སྐྱབས་སུ་འགྲོ་བའི་ཡུལ་དེ་གང་རེད་ཟེར་ན། དེ་ནི་ད་ངོ་བོ་སྟོང་པ། དབྱིངས་ཆོས་སྐུའི་ཆ་དེ་འདྲ་དང་། རང་བཞིན་གསལ་བ། དེ་ནི་ལོངས་སྐུའི་ཆ་དེ་འདྲ་དང་། ཐུགས་རྗེའི་རྩལ་འགག་པ་མེད་པ། ད་སྤྲུལ་པའི་སྐུ་གི་ཆ་གསུངས་དུས་ད་ངོ་བོ་རང་བཞིན་ཐུགས་རྗེ་གསུམ་དེ་འདྲ། དེ་ནི་ངེས་པར་དོན་གྱི་སྐྱབས་སུ་འགྲོ་ས་གི་ཡུལ་མཐར་ཐུག་པ་ཅན་གྱི་ཆགས་འདུག་གི་རེད། དེ་བྱེད་དུས་ད་ངོ་བོ་རང་བཞིན་ཐུགས་རྗེ་གསུམ་ཟེར་ནའང་ཆོག་གི་རེད། དེ་ནི་ད་ལྟ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཟེར་ནའང་ཆོག་གི་རེད། དེ་ནི་སྐྱབས་སུ་འགྲོ་ས་གི་ཡུལ་གྱི་ནང་ནས་མཐར་ཐུག་པ་ཅན་གྱི་ཡིན་དུས། ད་དེ་ལ་སྐྱབས་སུ་འགྲོ་བའི་ཚུལ་ག་འདྲ་བྱས་ནས་སྐྱབས་སུ་འགྲོ་དགོས་ཀྱི་རེད་ཟེར་ན། དེ་ལྟ་བུའི་ངོ་བོ་རང་བཞིན་ཐུགས་རྗེ་གསུམ་མམ། དེ་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་ངོ་བོ་དེ་རང་ལ་མངོན་དུ་གྱུར་དགོས་ཀྱི་རེད། མངོན་དུ་གྱུར་བཞག་རྒྱུ་དེ། དེ་ནི་ད་ལྟ་ངེས་པ་དོན་གྱི་སྐྱབས་སུ་འགྲོ་བའི་ཚུལ་མཐར་ཐུག་པ་ཟེར་ནས་བཞག་ཆོག་གི་རེད། དེ་བྱེད་དུས་ད་ཁོང་གི་རྩ་བའི་བླ་མ་འཇིགས་མེད་རྒྱལ་བའི་མྱུ་གུས་ཡང་། དེ་ནི་ད་ལྟ་ངེས་པ་དོན་གྱི་སྐྱབས་སུ་འགྲོ་བའི་ཡུལ་ངོ་བོ་རང་བཞིན་ཐུགས་རྗེ་གསུམ་པོ་དེ་ཡེ་གདོད་ནས་རང་གི་སེམས་འདི་གི་ཆོས་ཉིད་ཀྱི་ཚུལ་དུ་གནས་ཏེ་ཡོད་ན་ཡང་། ད་སོ་སོའི་སྐྱེ་བོ་གང་ཟག་ཐ་མལ་པ་ཚོ་གིས་དེ་འདྲ་བའི་ཆོས་ཉིད་ཀྱི་དོན་དེ་འདྲ་མངོན་དུ་གྱུར་ཐུབ་ཡོད་མ་རེད། ད་ད་ལྟ་མངོན་དུ་མ་གྱུར་པའི་སྒོ་ནས་དེ་རིང་འཁྲུལ་འགྲོ་གི་ཡོད་རེད། ད་དཔལ་སྤྲུལ་རིན་པོ་ཆེ་ཁོང་གི་རྩ་བའི་བླ་མ་འཇིགས་མེད་རྒྱལ་བའི་མྱུ་གུས་དེ་ནི་སེམས་ཀྱི་ཆོས་ཉིད་ངོ་བོ་རང་བཞིན་ཐུགས་རྗེ་གསུམ་མམ་སྐུ་གསུམ་གྱི་ངོ་བོ་ཡེ་ནས་ལྷུན་གྱིས་གྲུབ་བཞག་རྒྱུ་གི་ཆོས་དེ་འདྲ། དེ་ནི་མངོན་དུ་གྱུར་བཞག་གི་ཡོད་རེད། དེ་ཡིན་དུས་ཡེ་ནས་ལྷུན་གྱིས་གྲུབ་པ་དེ་ལ་ད་ཡེ་ནས་སངས་རྒྱས་པ་ཟེར་འགྲོ་གི་ཡོད་རེད། ད་ལྟ་མངོན་དུ་གྱུར་བཞག་རྒྱུ་དེ་ལ་ཡང་སངས་རྒྱས་པ་ཟེར་ནའང་ཆོག་གི་ཡོད་རེད། དེ་བྱེད་དུས་རང་ལ་སེམས་ཀྱི་ཆོས་ཉིད་ཡེ་ནས་རང་ཆས་སུ་གནས་བཞག་རྒྱུ་གི་ཆ་དེ་འདྲ་དེ་ནི་མངོན་དུ་གྱུར་པའི་སྒོ་ནས་དེ་ནི་སེམས་ཀྱི་ངོ་བོ་སངས་རྒྱས་ཀྱི་ཆ། དེ་ནས་ད་མངོན་དུ་གྱུར་བཞག་རྒྱུ་གི་དོན་དེ་འདྲ། དེ་ནི་ཁོང་གི་རྩ་བའི་བླ་མ་འཇིགས་མེད་རྒྱལ་བའི་མྱུ་གུ་དེ་ལ་ཚང་གི་ཡོད་གསུངས་པའི་དོན་དག་རེད། དེ་འདྲའི་དོན་གྱི་སྐྱབས་འགྲོ་སྐུ་གསུམ་མངོན་དུ་བྱེད་གསུངས་ནས། ད་དེ་ལྟ་བུའི་མཚུངས་མེད་བླ་མ་ད་འཇིགས་མེད་རྒྱལ་བའི་མྱུ་གུའི་ཞབས་ལ་དེ་ནི་ཕྱག་འཚལ་ལོ་གསུངས་ནས་དེའི་སྒོ་ནས་དེ་ནི་ཕྱག་འཚལ་བ་དེ་བསྟན་རེད། ད་དོན་གཉིས་པ་ཐུན་མིན་ནང་གི་སྔོན་འགྲོ་ལ་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་སུ་འགྲོ་བ་གསུངས་རྒྱུ་རེད། ད་འདི་ནང་པ་སངས་རྒྱས་པ་གི་ཐེག་པ་ཆེ་ཆུང་གང་ཡིན་ན་ཡང་། དེ་ནི་ཐེག་པ་ཆེ་ཆུང་གི་ལམ་ག་རེ་ཉམས་སུ་ལེན་དྲན་ན་ཡང་རྨང་རྡོ་འདྲ་བོ་འདྲ་དེ་སྐྱབས་འགྲོ་རེད་འདུག་ཡོད་རེད། ད་མ་གཞི་ཉན་ཐོས་ཀྱི་ཐེག་པ་ཅན་གྱི་ཉམས་སུ་ལེན་དྲན་ན་ཡང་རྨང་རྡོ་སྐྱབས་སུ་འགྲོ་བའི་གཞིར་བཟུང་ནས་ཉན་ཐོས་ཀྱི་ཐེག་པ་གི་ལམ་དེ་འདྲ་ཉམས་སུ་ལེན་དགོས་ཀྱི་རེད། ཡ་གི་རྫོགས་པ་ཆེན་པོ་གི་ཆོས་ཀྱི་ཉམས་སུ་ལེན་དྲན་ན་ཡང་རྨང་རྡོ་འདྲ་བོ་འདྲ་དེ་སྐྱབས་འགྲོ་རེད་དེ་རེད། དེ་ཡིན་དུས་སྐྱབས་སུ་འགྲོ་བའི་གཞིར་བཟུང་ནས་ཡ་གི་རྫོགས་པ་ཆེན་པོ་གི་ཐེག་པའམ་ལམ་གྱི་ཆ་དེ་འདྲ་དེ་ནི་ཉམས་སུ་ལེན་དགོས་ཀྱི་རེད། དེ་བྱེད་དུས་ལམ་ཐམས་ཅད་ཟེར་དུས་ཐེག་པ་ཆེ་ཆུང་གི་ལམ་ཐམས་ཅད་ཀྱི་རྨང་གཞི་འདྲ་བོ་འདྲ་དེ་སྐྱབས་འགྲོ་རེད་འདོད་ཀྱི་རེད། དེ་ཡིན་དུས་ང་ཚོས་ཆོ་ག་གཅིག་གི་ནང་ལོགས་ལ་ཡང་ད་མདོ་ཡི་ཆོ་ག་ཡིན་ན་འདྲ། སྔགས་ཀྱི་ཆོ་ག་ཡིན་ན་འདྲ། དེ་བཞིན་དུ་སྔགས་ལ་ཡང་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་གྱི་རྒྱུད་དེ་ད་ཕྱི་རྒྱུད་ཀྱི་ཆོ་ག་ཡིན་ན་འདྲ། མ་ཧཱ་ཨ་ནུ་ཨ་ཏི་ཡོ་ག་དེ་ནང་རྒྱུད་ཀྱི་ཆོ་ག་ཡིན་ན་འདྲ། ད་ཆོ་གའི་རིམ་པ་གཅིག་ལ་ད་སྐྱབས་འགྲོ་མེད་མཁན་རྩ་ནས་ཡོད་མ་རེད་བ། དེ་ཡིན་དུས་ད་ཆོ་ག་གཅིག་ལ་བསམ་ན་གཏོང་ན་ཡང་དེ་ནི་སྐྱབས་འགྲོ་ཅན་གཅིག་གི་གཞིར་བཟུང་ནས་ཨེ་ནི་སྐབས་ཐོབ་ཆོ་ག་དེ་ལ་དེ་འཇུག་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ཐེག་པ་ཆེ་ཆུང་གི་ལམ་ག་རེ་ཉམས་སུ་ལེན་དྲན་ན་ཡང་ སྐྱབས་འགྲོ་གི་གཞི་བཟུང་ནས་ཨེ་ནི་སྐབས་ཐོབ་ཀྱི་ལམ་དེ་ཉམས་སུ་ལེན་དགོས་རེད་མ་གཏོགས་པ་གི་སྐྱབས་འགྲོ་ལ་མ་ལྟོས་བཞིན་དུ་ཨེ་ནི་ཉན་ཐོས་ཀྱི་ཐེག་པ་ཟེར་ཡ་ཅན་གྱི་ལམ་ཉམས་སུ་ལེན་པའི་ཚུལ་རང་ཡོད་མ་རེད་ལ། མཐར་ཐུག་རྫོགས་པ་ཆེན་པོ་གི་ཆོས་ཉམས་སུ་ལེན་པའི་ཚུལ་ཟེར་ཡ་ཅན་གྱི་ཡོད་མ་རེད། དེ་བཞིན་དུ་མདོ་སྔགས་ཀྱི་ལམ་ཟེར་ན་ཡང་འདྲ། མདོ་སྔགས་ཀྱི་ཐེག་པ་ཟེར་ན་ཡང་འདྲ། ད་ནང་པ་སངས་རྒྱས་པའི་ལམ་གྱི་ཡིན་ཕྱིན་ཆད་སྔོན་དུ་སྐྱབས་སུ་འགྲོ་བ་དེ་གི་གཞི་བཟུང་ནས་ཨེ་ནི་སྐབས་ཐོབ་ལམ་གྱི་རིམ་པ་དེ་དེ་ནི་ཉམས་སུ་ལེན་དགོས་ཀྱི་ཡོད་གསུང་བ་རེད། དེའི་རྒྱུ་མཚན་གྱིས་དེ་ནི་ལམ་ཐམས་ཅད་ཀྱི་རྨང་རྡོ་དེ་སྐྱབས་འགྲོ་རེད་འདོད་དགོས་རེད། དེ་བྱེད་དུས་སྐྱབས་འགྲོ་ཟེར་ཡ་དེ་ནང་པ་སངས་རྒྱས་པའི་ལམ་གྱི་ཡིན་ཕྱིན་ཆད་ཐམས་ཅད་ལ་ཚང་འདུག་དགོས་ཀྱི་རེད། སྐྱབས་འགྲོ་མེད་མཁན་གྱི་ནང་པ་སངས་རྒྱས་པའི་ལམ་ཟེར་ཡ་ཅན་གྱི་བཞག་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་དཔེར་ན་ཐེག་པ་ཆེན་པོ་གི་བྱང་ཆུབ་སེམས་བསྐྱེད་ཟེར་ཡ་དེ་དེ་ནང་པ་སངས་རྒྱས་པའི་གི་ལམ་ཡོངས་རྫོགས་ལ་ཚང་གི་ཡོད་མ་རེད། ནང་པ་སངས་རྒྱས་པའི་ལམ་གྱི་ནང་ནས་ཡང་ད་ཐེག་པ་ཆེན་པོའི་ལམ་དེ་ཚོ་ལ་སེམས་བསྐྱེད་དེ་མེད་དུ་མི་རུང་བ་སེམས་བསྐྱེད་ཀྱི་དོན་དེ་འདྲས་ཚང་དགོས་ཀྱི་ཡོད་རེད་མ་གཏོགས། ད་ཐེག་པ་དམན་པའི་ལམ་དེ་ཚོ་ལ་བྱང་ཆུབ་སེམས་བསྐྱེད་ཟེར་ཡག་གི་དེ་ནི་དོན་དེ་འདྲས་ཚང་དགོས་པའི་ངེས་པ་ཡོད་མ་རེད། ཚང་དགོས་ཀྱི་ཡོད་མ་རེད། ད་སྐྱབས་འགྲོ་ཟེར་རྒྱུ་དེ་ནི་ཐེག་པ་ཆེ་ཆུང་གི་ལམ་ག་རེ་ཉམས་ལེན་བྱས་ན་ཡང་དེ་ནི་སྔོན་དུ་འགྲོ་འདུག་དགོས་ཀྱི་ཡོད་རེད། དེ་ཡིན་དུས་སྐྱབས་འགྲོ་དེ་ལ་ལམ་གྱི་རྨང་རྡོ་ཟེར་བཞག་འགྲོ་གི་ཡོད་རེད། དེ་ནི་ཐེག་པ་ཆེན་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་ཡོང་དུས་དེ་ནི་ང་ཚོས་ད་སྐྱབས་སུ་འགྲོ་བ་དེ་གི་གཞིར་བཟུང་ནས་དེ་ནི་སྐབས་ཐོབ་ད་ཐེག་པ་ཆེ་ཆུང་གི་ལམ་གྱིས་ཉམས་སུ་ལེན་དགོས་ཀྱི་རེད། ད་ཐེག་པ་ཆུང་ངུ་གི་ལམ་ཉམས་སུ་ལེན་ན་ནི་དེ་ནི་བྱང་ཆུབ་སེམས་བསྐྱེད་ཀྱི་རྩིས་ཟིན་དགོས་ཀྱི་ཡོད་ཟེར་ཡག་གི་དོན་དག་དེ་བཤད་རྒྱུ་ཡོད་མ་རེད། བྱང་ཆུབ་སེམས་བསྐྱེད་ཀྱི་རྩིས་ཟིན་དགོས་ཀྱི་ཡོད་མ་རེད། དེ་རེད་མ་གཏོགས། ད་ཐེག་པ་ཆེན་པོ་གི་ལམ་གྱི་ཉམས་སུ་ལེན་ཕྱིན་ཆད་དེ་ནི་བྱང་ཆུབ་སེམས་བསྐྱེད་དེ་གའི་ཡང་རྩིས་ཟིན་དུ་དགོས་ཀྱི་རེད། ད་ཐེག་པ་ཆེན་པོའི་ལམ་ཟེར་རྒྱུ་དེ་མདོ་ཡི་དབང་དུ་བཏང་ན་ད་བྱང་ཆུབ་སེམས་དཔའི་ཐེག་པའམ་ད་ཕར་ཕྱིན་ཐེག་པ་དེ་བཞག་འགྲོ་གི་རེད། སྔགས་ཀྱི་དབང་དུ་བཏང་ན་ནི་ད་བྱ་རྒྱུད་དང་སྤྱོད་རྒྱུད་ལ་སོགས་པ་གི་ཕྱི་རྒྱུད་སྡེ་གསུམ་གྱི་ཆ་དེ་འོ་རེད་འདོད་གི་རེད། ནང་རྒྱུད་ཡོ་ག་གསུམ་གྱི་ཆ་དེ་འདྲ་ཡང་ཐེག་པ་ཆེན་པོའི་ལམ་དེ་རེད་དེ་རེད། དེ་བཞིན་དུ་ད་མདོ་ཡི་དབང་དུ་བཏང་ན་ཕར་ཕྱིན་ཐེག་པ་ནས་བཟུང་སྟེ་སྔགས་ཀྱི་དབང་དུ་བཏང་ན་ད་རྫོགས་པ་ཆེན་པོ་གི་ལམ་དེ་འདྲ་ཡང་དེ་ནི་ཐེག་པ་ཆེ་ཆུང་གཉིས་ཀྱི་ནང་ནས་གང་བཞག་དགོས་ཟེར་ན་ཐེག་པ་ཆེན་པོའི་ལམ་གྱི་ཕྱོགས་སུ་གཏོགས་པ་རེད་འདོད་གི་རེད། དེ་ཡིན་དུས་ཐེག་པ་ཆེན་པོའི་ལམ་གྱི་ཕྱོགས་སུ་གཏོགས་བཞག་རྒྱུ་གི་དེ་ནི་ཆོས་ཀྱི་ཉམས་སུ་བླང་བར་བྱེད་པ་ལ་ནི་དེ་ནི་བྱང་ཆུབ་སེམས་བསྐྱེད་ཀྱི་རྩིས་ཟིན་པ་དེ་གཞིར་བཞག་དགོས་ཀྱི་རེད། བྱང་ཆུབ་སེམས་བསྐྱེད་ཀྱི་རྩིས་མ་ཟིན་བཞིན་དུ་དེ་ནི་ཐེག་པ་ཆེན་པོ་གི་ལམ་ཉམས་སུ་བླང་བའི་ཐབས་ཀྱི་བཞག་རྒྱུ་ཡོད་རེད་ཟེར་ན་དེ་བཞག་རྒྱུ་མེད་གསུང་བ་རེད། དེ་བྱེད་དུས་ད་ད་ལྟ་ཕར་ཕྱིན་ཐེག་པ་གི་ཉམས་ལེན་བྱས་དྲན་ན་ཡང་བྱང་ཆུབ་སེམས་བསྐྱེད་ཀྱི་རྩིས་ཟིན་ན་དེ་ཐེག་པ་ཆེན་པོའི་ལམ་ཆགས་ཀྱི་ཡོད་རེད། བྱང་ཆུབ་སེམས་བསྐྱེད་ཀྱི་རྩིས་མ་ཟིན་ན་དེ་ཐེག་པ་ཆེན་པོ་གི་ལམ་གྱི་ཕྱོགས་སུ་གཏོགས་པ་ཅན་གྱི་བཞག་ཐུབ་ཀྱི་ཡོད་མ་རེད། མཐར་ཐུག་རྫོགས་པ་ཆེན་པོ་གི་ཆོས་ཀྱི་ཉམས་སུ་ལེན་དྲན་ན་ཡང་བྱང་ཆུབ་སེམས་བསྐྱེད་ཀྱི་རྩིས་ཟིན་དུ་ཡོད་ན་དེ་རྫོགས་པ་ཆེན་པོ་དེ་འདྲ་ཡང་ཐེག་པ་ཆེན་པོའི་ལམ་གྱི་གྲས་ལ་བརྩི་ཆོག་གི་ཡོད་རེད། ཐེག་པ་ཆེན་པོའི་ལམ་རེད་འདོད་ཀྱི་ཡོད་རེད། བྱང་ཆུབ་སེམས་བསྐྱེད་ཀྱི་རྩིས་རྩ་ནས་མ་ཟིན་བཞིན་དུ་ད་ཁྲེགས་ཆོད་ཀྱི་ལམ་ཉམས་སུ་ལེན་ན་ཡང་འདྲ། ཐོད་རྒལ་གྱི་ལམ་ཉམས་སུ་ལེན་ན་ཡང་འདྲ། ད་དེ་ཐེག་པ་ཆེན་པོའི་ལམ་གྱི་ཕྱོགས་སུ་གཏོགས་པ་ཅན་གྱི་རེད་པས་ཟེར་ན་ཐེག་པ་ཆེན་པོའི་ལམ་གྱི་ཕྱོགས་སུ་གཏོགས་པ་ཅན་གྱི་བཞག་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་དེ་ནི་རྫོགས་པ་ཆེན་པོ་ཟེར་རྒྱུ་དེ་ད་ཐེག་པ་ཆེན་པོ་ཙམ་མ་ཟད་ཐེག་པ་ཐམས་ཅད་ཀྱི་ནང་ནས་མཐར་ཐུག་པ་ཡིན་གསུང་གི་ཡོད་རེད་བ། དེ་འདྲ་བའི་མཐར་ཐུག་པ་འཇོག་བྱེད་ངོ་མ་དེ། དེ་གཙོ་བོ་བྱང་ཆུབ་སེམས་བསྐྱེད་འདི་གི་རྩིས་ཟིན་དགོས་ཀྱི་རེད། བྱང་ཆུབ་སེམས་བསྐྱེད་འདི་གི་རྩིས་ཟིན་དུ་མེད་ན་ད་ཐེག་པ་ཆེན་པོ་གི་ལམ་གྱི་གྲས་ལ་ཡང་དེ་ནི་བརྩི་ཐུབ་ཀྱི་མེད་གསུངས་ཀྱི་རེད། དེ་ཡིན་དུས་ཐེག་པ་ཆེན་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་དུས་ད་ཐེག་པ་ཆེན་པོའི་ལམ་གྱི་ཉམས་ལེན་བྱེད་ཕྱིན་ཆད་བྱང་ཆུབ་སེམས་བསྐྱེད་དེ་གི་རྩིས་ཟིན་དགོས་ཀྱི་རེད། བྱང་ཆུབ་སེམས་བསྐྱེད་ཀྱི་རྩིས་ཟིན་དུ་ཡོད་ན་དེའི་ཉམས་ལེན་དེ་ཐེག་པ་ཆེན་པོའི་ཉམས་ལེན་ཆགས་འགྲོ་གི་རེད། དཔེར་ན་ང་རང་ཚོ་གི་ཕྱག་གཅིག་མ་གཏོགས་ཕུལ་གྱི་མེད་ན་ཡང་། ད་དེ་ལ་བྱང་ཆུབ་སེམས་བསྐྱེད་ཀྱི་རྩིས་ཟིན་དུ་ཡོད་ན་དེའི་ཕྱག་དེ་འདྲ་ཡང་ཐེག་པ་ཆེན་པོའི་ལམ་རེད་འགྲོ་གི་རེད། ད་བྱང་ཆུབ་སེམས་བསྐྱེད་དེ་གི་རྩིས་ཟིན་དུ་མེད་ན་ནི་ད་རྫོགས་པ་ཆེན་པོའི་ཁྲེགས་ཆོད་དང་ཐོད་རྒལ་ལ་སོགས་པའི་ཉམས་ལེན་གྱི་བྱེད་འདོད་ཡོད་ན་ཡང་དེ་ཡང་ཐེག་པ་ཆེན་པོ་གི་ལམ་གྱི་གྲས་ལ་བརྩི་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཐེག་པ་ཆེན་པོ་གི་ལམ་ཡིན་མིན་དེ་ད་སེམས་བསྐྱེད་ཀྱི་རྩིས་ཟིན་མི་ཟིན་དེའི་སྒོ་ནས་དེ་ནི་ཁྱད་པར་དེ་བཞག་ཏུ་དགོས་ཀྱི་ཡོད་དུས། དེ་ནི་ཐེག་པ་ཆེན་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་གསུངས་ནས་བྱང་ཆུབ་སེམས་བསྐྱེད་དེ་ལ་ཐེག་པ་ཆེན་པོ་གི་སྒྲ་སྦྱར་འགྲོ་གི་ཡོད་རེད། དེ་ནས་དེའི་རྗེས་སུ་ད་འགལ་རྐྱེན་སྡིག་སྒྲིབ་སྦྱང་བ་རྡོ་རྗེ་སེམས་དཔའི་སྒོམ་བཟླས་གསུངས་རྒྱུ་རེད། ད་རྟོགས་པའི་ཡེ་ཤེས་ཁྱད་པར་ཅན་རང་གི་རྒྱུད་ལ་སྐྱེད་པར་བྱེད་པའི་ད་འགལ་རྐྱེན་གྱི་ནང་ནས་གཙོ་བོ་འདྲ་པོ་གང་རེད་ཟེར་ན་སྡིག་སྒྲིབ་དེ་རེད། དེ་རེད། ད་རང་ལ་དེ་ནི་སྡིག་སྒྲིབ་ཤུགས་ཆེན་པོ་ཡོད་ན། དེ་འདྲ་བའི་གང་ཟག་དེ་ལ་དེ་ནི་རྫོགས་པ་ཆེན་པོའི་རྟོགས་པ་ཁྱད་པར་ཅན་དེ་ག་དུས་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་བྱས་ཡོང་དུས་རྫོགས་པ་ཆེན་པོའི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེད་པར་བྱེད་པའི་གི་ད་འགལ་རྐྱེན་གྱི་ནང་ནས་གཙོ་བོ་དེ་འདྲ་དེ་སྡིག་སྒྲིབ་དེ་ཆགས་བསྡད་ཀྱི་ཡོད་གསུངས་ཀྱང་སྡིག་སྒྲིབ་དེ་སྦྱང་འགྲོ་དགོས་རེད། དེ་བྱེད་དུས་ད་ད་ལྟ་འདིའི་དབང་དུ་བཏང་འོང་དུས་ཡང་དེ་ནི་དངོས་གཞི་ནི་རྫོགས་པ་ཆེན་པོའི་ཁྲེགས་ཆོད་ཀྱི་ཉམས་ལེན་དང་ཐོད་རྒལ་གྱི་ཉམས་ལེན་དེ་རེད། དེ་རེད། དེ་འདྲ་བའི་དངོས་གཞི་ཁྲེགས་ཆོད་དང་ཐོད་རྒལ་གྱི་ཉམས་ལེན་དེ་དེ་ནི་རང་གི་རྒྱུད་ལ་སྐྱེད་པར་བྱེད་པ་ལ་ད་སྔོན་དུ་དེ་ནི་འགལ་རྐྱེན་སྡིག་སྒྲིབ་ཀྱི་ཆ་ཐམས་ཅད་དེའང་ཕར་སྦྱང་དགོས་ཀྱི་ཡོད་རེད། ད་སྡིག་སྒྲིབ་སྦྱང་དགོས་ཀྱི་ཡོད་ན་ཡང་ད་སྡིག་སྒྲིབ་སྦྱོང་བའི་ཐབས་དེ་འདི་ལ་ད་ཐབས་རྣམ་པ་སྣ་ཚོགས་པ་བྱེད་ཀྱི་ཡོད་དེ་རེད། ཅིག་སྡིག་སྒྲིབ་ཕར་སྦྱང་བར་བྱེད་པ་ལ་ཡིན་གཅིག་མིན་གཅིག་ག་ཟེར་གོ་ཅིག་རྡོ་རྗེ་སེམས་དཔའ་སྒོམ་རྒྱུ་དང་ཡི་གེ་བརྒྱ་པ་འདོན་དགོས་པའི་ངེས་པ་ཡོད་མ་རེད། སྡིག་སྒྲིབ་ཀྱི་གཉེན་པོ་ཟེར་རྒྱུ་དེ་ད་དགེ་བ་ཐམས་ཅད་བཞག་ཆོག་གི་རེད། དགེ་བ་གང་བྱས་ན་ཡང་ད་དེ་ལ་སྟོབས་ཀྱིས་མཚུངས་པའི་སྒོ་ནས་དེ་ནི་དགེ་བ་ཅིག་སྒྲུབ་ཞོར་དུ་དེ་སྡིག་པའི་གཉེན་པོ་ཆགས་འགྲོ་གི་རེད། ཡིན་ན་ཡང་ད་ལྟ་འདིའི་སྐབས་སུ་ད་སྡིག་སྒྲིབ་སྦྱོང་བའི་ཐབས་ཀྱི་ནང་ནས་ད་མཆོག་ཏུ་གྱུར་པ་ཟེར་ན་ཡང་འདྲ། དེ་ནས་དཀའ་ཚེགས་འདྲ་བོ་རྒྱ་ཆེན་པོ་ལ་ལྟོས་མི་དགོས་མཁན། སྡིག་སྒྲིབ་ཀྱི་ཆ་ཐམས་ཅད་ལྷག་མ་མེད་པ་དུས་མྱུར་དུ་ཕར་སྦྱང་བར་བྱེད་པའི་ཐབས་དེ་འདྲ་དེ་ནི་རྡོ་རྗེ་སེམས་དཔའ་སྒོམ་རྒྱུ་དང་ཡི་གེ་བརྒྱ་པ་བཟླ་རྒྱུ་དེ་རེད་འདོད་དགོས་རེད། དེ་བྱེད་དུས་ད་འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་ཨ་ནི་རྡོ་རྗེ་སེམས་དཔའ་གི་སྒོམ་བཟླས་གསུངས་རྒྱུ་རེད། ད་དེ་ཁ་སང་བཤད་པ་ནང་བཞིན་རེད། སྤྱིར་བཏང་དེ་ནས་སོ་སོའི་དགེ་བ་ག་འདྲས་ཀྱི་བསགས་བསྡད་ཡོད་ན་ཡང་དེའི་དགེ་བ་བསགས་དང་བསགས་ཚད་དེ་སྡིག་པ་སྦྱང་བྱེད་ཆགས་ཀྱི་ཡོད་མ་རེད། ད་བྱང་ཆུབ་སེམས་བསྐྱེད་ཀྱི་རྩིས་ཟིན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་འདྲ་པོ་ཅན་གྱི་ཡིན་ན་ནི་དེའི་སེམས་བསྐྱེད་རྒྱག་རྒྱུ་གི་སེམས་བསྐྱེད་ཀྱི་དགེ་བ་དེ་ཡང་དེ་སྡིག་པའི་གཉེན་པོ་ཆགས་འགྲོ་གི་ཡོད་གསུངས་རྒྱུ་རེད། མཐའ་གཅིག་ཏུ་གཉེན་པོ་སྟོབས་ཀྱིས་མཚུངས་དགོས་པའི་ངེས་པ་ཡོད་མ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད། སེམས་བསྐྱེད་པ་དེ་རང་དེ་ནི་ད་ལྟ་སྡིག་པའི་གཉེན་པོ་ཆགས་འགྲོ་གི་ཡོད་རེད། དེ་ནས་ཡང་ལྟ་བ་ཁྱད་པར་ཅན་རང་གི་རྒྱུད་ལ་སྐྱེ་ཐུབ་སོང་ན་དེའི་ལྟ་བ་དེ་འདྲ་ཡང་ཨ་ནི་སྡིག་སྒྲིབ་ཀྱི་གཉེན་པོ་ཆགས་འགྲོ་གི་ཡོད་རེད། དེ་རེད་མ་གཏོགས་པ་གི་དེ་མ་ཡིན་པ་གི་དགེ་བ་ག་འདྲས་ཀྱིས་སྒྲུབ་འདོད་ན་ཡང་གཉེན་པོ་སྟོབས་ཀྱིས་དེ་མཚུངས་དུ་ཡོད་ན་དེ་ནི་དེའི་སྡིག་པ་དེ་སྦྱང་བྱེད་རེད་གི་ཡོད་རེད། གཉེན་པོ་སྟོབས་ཀྱིས་དེ་མཚུངས་མེད་ན་ད་དགེ་བ་ག་ཚད་ཀྱིས་བསགས་བསྡད་ན་ཡང་སོ་སོའི་རྒྱུད་ལ་ཡོད་པའི་སྡིག་སྒྲིབ་དེ་ཕར་དག་ཐུབ་ཀྱི་ཡོད་མ་རེད། ད་སྡིག་སྒྲིབ་དེ་དག་མ་ཐུབ་ཞེས་སྡིག་སྒྲིབ་དེ་འདི་ཁོ་རང་སོ་སོའི་རྒྱུད་ལ་ཕྱོགས་གཅིག་ཏུ་ཡོད་པར་བཤད། ད་དགེ་བ་ཡང་རྒྱ་ཆེན་པོ་ཅན་གྱིས་སོ་སོས་བསྒྲུབས་ནས་དགེ་བ་ཡང་ཕྱོགས་གཅིག་ཏུ་ཡོད་བསྡད་ན། ཨ་ནི་སོ་སོའི་རྒྱུད་ལ་དེ་ནི་དགེ་བའི་སྟོབས་ཀྱི་སྒོ་ནས་རྣམ་པར་སྨིན་པ་བཟང་པོ། ད་ད་ལྟ་ལུས་རྟེན་ལ་བསམ་བློ་གཏོང་ན་ཡང་ད་མཐོ་རིས་ཀྱི་ལུས་རྟེན་ཟེར་ཡ་འདྲ་དང་། དེ་ནི་ད་དེ་འདྲའི་གི་དེ་ནི་བདེ་འགྲོ་ཐོབ་ཟེར་བ་བཟོ་འགྲོ་གི་ཡོད་རེད། ཡང་རང་གི་རྒྱུད་ལ་སྡིག་སྒྲིབ་དེ་ཡོད་དེ་རེད། སྡིག་སྒྲིབ་དེའི་སྟོབས་ཀྱི་སྒོ་ནས་ཡང་ཅིག་ལུས་རྟེན་ཡང་ངན་པ་ནམ་ཞིག་ངན་སོང་གསུམ་གྱི་ད་རྟེན་དེ་འདྲའི་རང་གི་རྒྱུད་ལ་ཚུར་ཐོབ་དགོས་མཁན་ངན་སོང་གསུམ་དུ་སྐྱེ་དགོས་མཁན་དེ་འདྲའི་ཡོང་འདུག་གི་ཡོད་རེད། དེ་བྱས་ཡོང་དུས་སྤྱིར་བཏང་དགེ་བ་ཡང་སྒྲུབ་སྡིག་པ་ཡང་བསགས། དེ་འདྲའི་བྱས་ཡོང་དུས་གང་ཟག་གཅིག་གི་རྒྱུད་ལ་དགེ་བ་ཡང་ཡོད་ཆོག་གི་རེད། སྡིག་པའང་ཡོད་ཆོག་དུས་དེ་ནི་མཚམས་གཅིག་ལ་དགེ་བའི་སྟོབས་ཀྱི་སྒོ་ནས་དེ་སོ་སོ་གི་ལུས་ལ་ཡིན་ན་ཡང་བདེ་བ། སེམས་ལ་ཡིན་ན་ཡང་བདེ་བ། ད་དེ་འདྲའི་གི་དེ་ནི་རྣམ་སྨིན་ཉམས་སུ་མྱོང་རྒྱུ་ཡོད་སྡོད་གི་རེད། ཡང་མཚམས་གཅིག་ཏུ་སོ་སོའི་རྒྱུད་ལ་སྡིག་པ་མི་དགེ་བའི་ལས་དེ་ཡོད་སྡོད་དུས་དེའི་སྟོབས་ཀྱི་སྒོ་ནས་ཡང་ན་ཚ་ཟེར་ཡ་འདྲ་དང་གདོན་བགེགས་ཀྱི་གནོད་པ་ཟེར་ཡ་འདྲ་བོ་གི་ད་མི་འདོད་པའི་ཆ་དེ་འདྲ་ཡང་འབྱུང་འདུག་གི་རེད། དེ་རྒྱུ་མཚན་གང་རེད་ཟེར་ན་སོ་སོའི་རྒྱུད་ལ་སྡིག་པ་དང་དེ་ནས་དགེ་བ་གཉིས་ཀ་ཡོད་དེ་རེད། དེ་མཚམས་གཅིག་ལ་བདེ་པོ་འདྲ་སྐྱིད་པོ་འདྲ་ཡོང་། མཚམས་གཅིག་ལ་དེ་ནས་སྡུག་བསྔལ་འདྲ་བོ་དེ་འདྲའི་ན་ཚ་འདྲ་བོ་འདྲ་དང་མི་འདོད་པ་དེ་འདྲ་ཡོང་འདུག་གི་དེའང་རྒྱུ་མཚན་དེ་ལ་ཐུག་སྡོད་གི་རེད། དེ་བྱེད་དུས། དགེ་བ་གཅིག་བསྒྲུབས་དང་བསྒྲུབས་ཚད་ཐམས་ཅད་སྡིག་པ་གི་གཉེན་པོ་ལ་འགྲོ་ཐུབ་ཀྱི་མེད་གསུངས་རྒྱུ་རེད། ད་དགེ་བ་དེ་སྡིག་པའི་གཉེན་པོར་འགྲོ་བར་བྱེད་པ་ལ་ག་རེ་དགོས་དགོས་ཟེར་ན། དེ་ནི་གཉེན་པོ་སྟོབས་ཀྱིས་དེ་ངེས་པར་དུ་མཚུངས་ཐུབ་པ་བྱེད་དགོས་རེད། གཉེན་པོ་སྟོབས་ཀྱིས་མཚུངས་པའི་སྒོ་ནས་དགེ་བ་རྒྱ་ཆེ་ཆུང་ག་འདྲས་ཀྱིས་བསགས་དེ་ཡིན་ན་ཡང་དེ་སྡིག་པའི་གཉེན་པོར་འགྲོ་ནས་སོ་སོའི་རྒྱུད་ལ་ཡོད་པའི་སྡིག་པ་ཐམས་ཅད་ཕར་སྦྱང་ཚད་བཟོ་འགྲོ་གི་ཡོད་རེད། དེ་ཕྱིར་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་གི་སེམས་བསྐྱེད་ཀྱི་དགེ་བ་ཟེར་ཡ་འདྲ་དང་། དེ་ནི་ལྟ་བའི་ངོ་བོར་བསྐྱངས་བཞག་རྒྱུ་གི་དེ་ནི་དེ་འདྲ་བའི་དགེ་བ་འདྲ་པོ་ཡིན་ན་ནི། དེ་ནི་ཁོ་རང་གི་གཉེན་པོ་སྟོབས་ཀྱིས་མཚུངས་མི་མཚུངས་ལ་ལྟོས་དགོས་ཀྱི་ཡོད་མ་རེད། དེ་འདྲའི་གི་དགེ་བ་དེ་རྒྱུད་ལ་སྐྱེས་པ་ཙམ་གྱི་སྒོ་ནས་སྡིག་པའི་ཆ་ཐམས་ཅད་ལྷག་མ་མེད་པ་མར་སྦྱང་ཚེ་བཟོ་འགྲོ་གི་ཡོད་གསུངས་ཡ་རེད། དེ་མ་ཡིན་པ་གི་ཕྱག་འཚལ་རྒྱུ། སྐོར་ར་བསྐོར་རྒྱུ། ཁ་འདོན་འདོན་རྒྱུ། སྦྱིན་པ་གཏོང་རྒྱུ། ཚུལ་ཁྲིམས་སྲུང་རྒྱུ་ཟེར་ཡག་གི་དགེ་བའི་ལས་གང་འདྲའི་ཅན་གྱི་ལ་བརྩོན་དུ་ཡོད་ན་ཡང་གཉེན་པོ་སྟོབས་ཀྱིས་མཚུངས་ན་སྡིག་པའི་གཉེན་པོ་འགྲོ་གི་ཡོད་རེད། སྡིག་པ་དག་ཚེ་བཟོ་གི་ཡོད་རེད། གཉེན་པོ་སྟོབས་ཀྱིས་དེ་མ་མཚུངས་ན་སྡིག་པའི་གཉེན་པོ་འགྲོ་གི་ཡོད་མ་རེད། སྡིག་པ་དག་ཚེ་ཆགས་ཀྱི་ཡོད་མ་རེད། སོ་སོའི་རྒྱུད་ལ་དགེ་བའང་རེད་སྡོད་དགོས་རེད་དེ། ཡང་སྡིག་པའི་གཉེན་པོ་མི་འགྲོ་དུས་སྡིག་པ་བསགས་ཡོད་དུས་དེ་འོ་རང་སར་གནས་སྡོད་དགོས་རེད། དེ་ཡིན་དུས་ད་དེ་འདྲ་བའི་སྡིག་པ་བསགས་ཡོད་དུས་དེ་ཕར་སྦྱང་མ་ཐུབ་ན། ལས་རྒྱུ་འབྲས་ལ་བསླུ་བ་མེད་དུས་ནམ་ཞིག་ཁོའི་རྣམ་སྨིན་ཡིད་དུ་མི་འོང་བ་ཅན་གྱིས་འབྱིན་འོང་གི་རེད། སྔ་ཕྱི་མ་གཏོགས་ཁོའི་རྣམ་སྨིན་ཡིད་དུ་མི་འོང་བ་ཅན་གྱིས་འབྱིན་ནས་སོ་སོ་རང་ལ་ཡང་མི་འདོད་པ་ཅན་གྱི་གཏེར་རྫས་བཟོ་གི་ཡོད་རེད། དེ་ཕྱིར་དེ་ནི་འདི་ནི་གཙོ་བོ་སྡིག་སྒྲིབ་སྦྱོང་བའི་ཕྱིར་དུ་ད་རྡོ་རྗེ་སེམས་དཔའ་གི་ལྷ་སྒོམ་རྒྱུ་དང་སྔགས་བཟླ་རྒྱུ་སོགས། ད་དཔལ་རྡོ་རྗེ་སེམས་དཔའ་དེ་སྔོན་སློབ་པ་ལམ་གྱི་གནས་སྐབས་ན། དེ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་སྡིག་སྒྲིབ་སྦྱང་བའི་ཕྱིར་དུ་ད་དམིགས་སུ་བཀར་ནས་སེམས་བསྐྱེད་བཞག་རྒྱུ་ཅན་གྱི་ཡིན་དུས། ད་ལྷ་གཞན་སྒོམ་རྒྱུ་དང་སྔགས་བཟླ་རྒྱུ་བས་ཀྱང་རྡོ་རྗེ་སེམས་དཔའ་སྒོམ་རྒྱུ་དང་སྔགས་བཟླ་ན་སོ་སོ་རང་གི་སྡིག་སྒྲིབ་ཀྱི་གཉེན་པོ་དེ་ད་དེ་ནུས་པ་ཆེ་གི་ཡོད། དེ་སྟོབས་ཆེ་གི་ཡོད་གསུངས་ཡོད་རེད། དེའི་རྒྱུ་མཚན་གྱིས་དེ་འདི་ནི་འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་སྐབས་ཡང་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་གསུངས་ཡོད་རེད། དེ་ནི་མཐུན་རྐྱེན་ཚོགས་བསགས་པ་མཎྜལ་གསུངས་ཡོད་རེད། ད་རྟོགས་པའི་ཡེ་ཤེས་ཁྱད་པར་ཅན་རང་གི་རྒྱུད་ལ་སྐྱེ་བར་བྱེད་པ་ལ་མཐུན་རྐྱེན་ག་རེ་དགོས་དགོས་རེད་ཟེར་ན། བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཅན་གྱིས་བསགས་དགོས་དགོས་རེད། ད་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་བཞག་རྒྱུ་བསོད་ནམས་དང་ལྡན་པའི་གང་ཟག་དེ་ལ་དེ་ནི་རྟོགས་པའི་ཡེ་ཤེས་ཁྱད་པར་ཅན་དེ་འདྲའི་སྐྱེ་ཐུབ་ཀྱི་ཡོད་རེད། ད་བསོད་ནམས་ཀྱི་ཚོགས་བསགས་པ་དང་མི་ལྡན་མཁན་གྱི་ད་གང་ཟག་དེ་ཚོ་ལ་ནི་ད་ག་ཚད་མི་དགོས་ག་ཚད་བརྩོན་འགྲུས་བརྩམས་འགྲོ་ན་ཡང་རྟོགས་པའི་ཡེ་ཤེས་ཁྱད་པར་ཅན་དེ་ག་དུས་ཡང་སྐྱེ་ཐུབ་ཀྱི་མེད་གསུངས་ཡོད་རེད། དཔེར་ན་ང་ཚོས་ས་བོན་གཅིག་ལ་བརྟེན་ནས་མྱུ་གུ་གཅིག་སྐྱེ་བར་བྱེད་པ་ལ་ཡང་འགལ་རྐྱེན་གྱི་ཆ་དེ་བྲལ་དགོས་ཀྱི་རེད། དེའི་སྟེང་དུ་མཐུན་རྐྱེན་ད་ཆུ་དང་ལུད་ཟེར་ཡག་གི་ཁོ་རང་མྱུ་གུ་སྐྱེ་རྩལ་ལ་མཐུན་རྐྱེན་ག་རེ་ཚོགས་དགོས་དགོས་ན་དེ་ཚོ་ཡང་ཚོགས་དགོས་ཀྱི་རེད་མ་གཏོགས། འགལ་རྐྱེན་བྲལ་བ་ཙམ་གྱིས་ཀྱི་ད་མཐུན་རྐྱེན་དེ་མ་ཚོགས་ན་མྱུ་གུ་སྐྱེ་རོགས་བྱེད་ཀྱི་མི་འདུག་ཨ། མཐུན་རྐྱེན་དེ་ཚང་ན་ཡང་འགལ་རྐྱེན་དེ་བྲལ་མ་ཐུབ་ན་ཡང་མྱུ་གུ་དེ་སྐྱེ་རོགས་བྱེད་ཀྱི་མི་འདུག་ཨ། དེ་ཡིན་དུས། རྟོགས་པའི་ཡེ་ཤེས་ཁྱད་པར་ཅན་སྐྱེད་པར་བྱེད་པ་ལ་འགལ་རྐྱེན་སྡིག་སྒྲིབ་ཀྱི་ཆ་དེ་ཕར་སྦྱང་དགོས་ཀྱི་ཡོད་རེད་དེ། དེའི་སྟེང་དུ་མཐུན་རྐྱེན་བསོད་ནམས་ཀྱི་ཚོགས་ཡང་རྒྱ་ཆེན་པོ་ཅིག་བསགས་དགོས་རེད་མ་གཏོགས། ད་སྡིག་སྒྲིབ་ཐམས་ཅད་ཕར་དག་སྡིག་པ་མེད་པ་ཙམ་གྱི་སྒོ་ནས་རྟོགས་པའི་ཡེ་ཤེས་ཁྱད་པར་ཅན་དེ་རྒྱུད་ལ་སྐྱེ་ཐུབ་ཀྱི་རེད་པས་ཟེར་ན་དེ་སྐྱེ་ཐུབ་ཀྱི་མེད་གསུངས་ཡོད་རེད། རྟོགས་པའི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེད་པར་བྱེད་པའི་གི་ད་དངོས་རྒྱུ་ཟེར་ན་ཡང་འདྲ། དེ་བཞིན་དུ་མཐུན་རྐྱེན་ཟེར་ན་ཡང་འདྲ། དེ་གང་བཞག་དགོས་རེད་ཟེར་ན་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཅིག་བསགས་པ་ཅིག་བཞག་དགོས་དགོས་རེད། ད་བསོད་ནམས་ཀྱི་ཚོགས་བསགས་པའི་ཐབས་དེ་ལ། ད་དཔེར་ན་ཕྱག་འཚལ་ན་ཡང་བསོད་ནམས་ཀྱི་ཚོགས་བསགས་པ་རེད། མཆོད་པ་ཕུལ་ན་ཡང་བསོད་ནམས་ཀྱི་ཚོགས་བསགས་པ་རེད། དེ་སྡིག་པ་བཤགས་རྒྱུ་དེའང་བསོད་ནམས་ཀྱི་ཚོགས་བསགས་པ་རེད། དེ་བཞིན་དུ་དགེ་བ་ལ་རྗེས་སུ་ཡི་རང་བ་འདྲ་དང་། དེ་བཞིན་དུ་དེ་ནི་མྱ་ངན་ལས་མི་འདའ་བར་བཞུགས་པར་གསོལ་བ་འདེབས་རྒྱུ་འདྲ་དང་། དེ་ནི་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་རྒྱུ་འདྲ་དང་། དེ་ནི་དགེ་བའི་རྩ་བ་ཐམས་ཅད་གཞན་དོན་བྱང་ཆུབ་མཆོག་ཏུ་བསྔོ་བ་རྒྱབ་རྒྱུ་འདྲ་བོ་དེ་ཐམས་ཅད་བསོད་ནམས་བསགས་པའི་ཐབས་རེད། དེ་རེད། བསོད་ནམས་བསགས་པའི་ཐབས་དེ་ལ་ཡང་ད་ཐབས་ཀྱི་རྣམ་པ་མི་འདྲ་བ་སྣ་ཚོགས་པ་ཅན་གྱི་ཡོད་སྡོད་ཀྱི་ཡོད་རེད། དེའི་ནང་ནས་ཡང་ད་མཎྜལ་གྱི་སྒོ་ནས་བསོད་ནམས་ཀྱི་ཚོགས་བསགས་པ་འདི་ནི། དེ་ནས་དཀའ་ཚེགས་ཞེ་དྲག་མི་དགོས་མཁན་ལས་ཡང་སླ་པོ། ཡང་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཅན་གྱི་དུས་ཐུང་ངུ་དེའི་ནང་ལོགས་ལ་དེ་རྫོགས་ཐུབ་འགྲོ་གི་ཡོད་རེད། དེ་ཡིན་དུས་ད་མཐུན་རྐྱེན་བསོད་ནམས་ཀྱི་ཚོགས་བསགས་པར་བྱེད་པའི་སྤྱིར་བཏང་གི་ཐབས་ལ་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་བསྡད་ན་ཡང་ད་མཎྜལ་འབུལ་བ་དེ་དེ་ནས་ལས་ཡང་སླ། ཚོགས་རྒྱ་ཆེན་པོ་ཡང་དུས་ཐུང་ངུ་གཅིག་ལ་བསགས་ཐུབ་མཁན་འདྲ་པོ་དེ་འདྲའི་གི་ཐབས་ཁྱད་པར་ཅན་ཡིན་དུས། དེ་ནི་འདི་ནི་མཎྜལ་གྱི་སྒོ་ནས་ཚོགས་བསགས་པའི་ཚུལ་དེ་གསུངས་ཡ་རེད། ད་འདི་ཡང་གཙོ་བོ་མཎྜལ་གྱི་སྐབས་སུ་དེ་ནི་དམིགས་པ་དེ་བརྟན་པོ་ཡོད་དགོས་རེད། དམིགས་པ་དེ་བརྟན་པོ་ཡོད་ནས་ད་ད་ལྟ་དམིགས་པ་དེ་གི་མཚོན་བྱེད་ད་མཎྜལ་གྱི་ས་གཞི་ལ་ད་ཚོམ་བུ་ཅིག་བཀོད་སྡོད་ཀྱི་ཡོད་རེད། དེ་འདྲ་བའི་དེ་ནི་མཎྜལ་གྱི་ས་གཞི་ལ་ཚོམ་བུ་བཀོད་པ་ཙམ་གྱིས་ཀྱི་ཚོགས་རྒྱ་ཆེན་པོ་རྫོགས་ཚད་བཟོ་གི་ཡོད་གསུང་གི་ཡོད་མ་རེད། ད་དམིགས་པའི་རྟེན་དེ་ དེ་མཎྜལ་གྱི་ས་གཞི་ལ་ཚོམ་བུ་བཀོད་རྒྱུ་དེ་རེད། གཙོ་བོ་ངོ་མ་གང་རྒྱག་དགོས་རེད་ཟེར་ན་དེ་ནི་དམིགས་པ་གཏད་རྒྱུ་དེ་རེད། དམིགས་པ་གཏད་རྒྱུ། དེ་ཡིན་དུས་ད་མཎྜལ་གྱི་སྐབས་སུ་དེ་ནས་དབང་ཆེན་གསེར་གྱི་ས་གཞི་ནས་བཟུང་སྟེ་ད་གླིང་བཞི་གླིང་ཕྲན་གྱི་བཀོད་པ། དེ་བཞིན་དུ་དེ་ནས་རིན་པོ་ཆེ་སྣ་བདུན་ཟེར་ཡ་འདྲ་དང་། དེ་བཞིན་དུ་ད་ལྷ་དང་མི་ཡི་འདོད་ཡོན་ལོངས་སྤྱོད་ཟེར་ཡ་འདྲ་བོ་གི་ད་དེ་ཚོ་ཐམས་ཅད་དེ་ནས་རྒྱུ་དང་རྣམ་པ་དབྱིབས་དང་ཁ་དོག་འདྲ་བོ་ག་འདྲ་ཡིན་མིན་དེ་ད་མ་འདྲེས་པ་ཅན་གྱི་སོ་སོའི་བློ་ངོ་ལ་འཆར་ཐུབ་ལྟ་དགོས་རེད། དེ་འདྲའི་གི་བློ་ངོ་ལ་འཆར་རྒྱག་རྒྱུ་དེ། དེ་ནི་གཅིག་དཀའ་ཚེགས་འདྲ་བོ་ཆེན་པོ་གི་དཔེར་ན་ང་ཚོའི་རྒྱུ་རྫས་ལོངས་སྤྱོད་གསེར་དང་དངུལ་ཟེར་ཡ་འདྲ་བོ་ཡིན་ན་དཀའ་ཚེགས་ཆེན་པོ་ཅན་གྱི་མ་བྱས་ན་དེ་འདྲ་བའི་གསེར་དངུལ་ཟེར་ཡ་དེ་ལས་སླ་བོ་ཅན་གྱི་རག་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་གསེར་དང་དངུལ་ལ་སོགས་པའི་སྒོ་ནས་མཆོད་པ་ཕུལ་ན་ཡང་དེ་ནི་ཚོགས་དང་རྒྱ་ཆེན་པོ་ཅན་གྱི་རྫོགས་ཀྱི་ཡོད་རེད་དེ། དེ་འདྲ་བའི་མཆོད་པ་འབུལ་རྒྱུ་གི་རྒྱུ་རྫས་དེ་འདྲ་ཡང་དཀའ་ཚེགས་རྒྱ་ཆེན་པོ་ཅན་གྱི་ལ་མ་བརྟེན་ན་ཁ་རོག་གསེར་དང་དངུལ་ཟེར་ཡག་གི་རིན་པོ་ཆེ་གི་རིགས་དེ་ཐོབ་དགོས་ན་ཐོབ་ཆོག་ཆོག་ཡོད་མ་རེད་བ། དེ་ཡིན་དུས་དཀའ་ཚེགས་ཆེན་པོ་ཅན་གྱི་ལ་ལྟོས་ཏེ་དགོས་དགོས་རེད། ད་མཎྜལ་ཟེར་རྒྱུ་དེ་དེ་འདྲ་བའི་ལུས་ངག་གི་དཀའ་ཚེགས་ཆེན་པོ་ཡང་ཡོད་མ་རེད། དེ་ནི་སེམས་ཀྱི་དམིགས་པ་དེ་གཏད་ཐུབ་པ་ཅིག་བྱུང་སོང་ན། དེ་ནི་ལུས་ངག་གི་སྒོ་ནས་དཀའ་ཚེགས་རྒྱ་ཆེན་པོ་བྱ་མི་དགོས་མཁན། གསེར་དང་དངུལ་ལ་སོགས་པ་གི་ཕུལ་བ་བས་ཀྱང་དེ་ནི་མཎྜལ་གྱི་དམིགས་པ་དེ་གིས་དེ་ནི་ཚོགས་དེ་རྫོགས་ཆེ་གི་ཡོད་རེད། དེ་ཡིན་དུས་ཚོགས་བསགས་པའི་ཐབས་དེ་མཎྜལ་ལ་དེ་གསུངས་བསྡད་ཡོད་རེད། མཎྜལ་གྱི་སྐབས་སུ་གཅིག་ས་གཞི་གཅིག་ལ་ཚོམ་བུ་གཅིག་བཀོད་པ་ཙམ་གྱིས་ཚོགས་རྒྱ་ཆེན་པོ་རྫོགས་པའི་དོན་དག་མ་རེད། དེ་གི་དམིགས་རྟེན་བྱས་ནས་གཙོ་བོ་དམིགས་པ་དེ་འདྲས་ཟིན་ཐུབ་དགོས་ཀྱི་རེད། དམིགས་པ་དེ་བརྟན་པོ་ཅིག་བཞག་ཐུབ་དགོས་ཀྱི་རེད། མཎྜལ་གྱི་བཀོད་པ་ག་འདྲས་ཡིན་པའི་དམིགས་པ་དེ་བརྟན་པོ་ཅིག་བྱས་ན་ཨེ་ནི་ཚོགས་རྒྱ་ཆེན་པོ་ཅན་གྱི་རྫོགས་ཐུབ་ཀྱི་ཡོད་གསུངས་པའི་དོན་དག་རེད། དེ་ཡིན་དུས་མཐུན་རྐྱེན་ཚོགས་བསགས་པ་མཎྜལ་ཟེར་རྒྱུ་རེད། དེ་ནས་བདུད་བཞི་ཅིག་ཅར་དུ་གཅོད་པ་ཀུ་ས་ལ་ཡི་ཚོགས་བསགས་ཟེར། ད་ཀུ་ས་ལ་ཟེར་རྒྱུ་དེ་བྱ་བྲལ་དེ་འདྲའི་གི་ལ་གོ་དགོས་རེད། ད་རྒྱུ་རྫས་ལོངས་སྤྱོད་འདྲ་བོ་གང་ཡང་མཆོད་རྒྱུ་མེད་མཁན་གྱི་ད་བྱ་བྲལ་བའི་གང་ཟག་དེ་ཚོ་གིས་ད་ཚོགས་བསགས་པའི་གནས་སྐབས་ན་རང་གི་ལུས་ཀྱི་སྒོ་ནས་དེ་ནི་དམིགས་པ་གཏད་ནས་མཆོད་སྦྱིན་བྱེད་པའི་ད་ཚོགས་དེ་བསགས་དགོས་དགོས་རེད། དེ་འདི་ནི་གཅོད་ཟེར་རྒྱུ་དེ་གཙོ་བོ་རང་གི་ལུས་ཀྱི་སྒོ་ནས་ལུས་སྦྱིན་རེད། དེར་ལུས་ཀྱི་སྦྱིན་པ་དེ་ཡང་དམིགས་པ་ལ་བརྟེན་ནས་ད་ལུས་ཀྱི་སྦྱིན་པ་བཏང་དེའི་སྒོ་ནས་ཚོགས་རྒྱ་ཆེན་པོ་བསགས་བཞག་རྒྱུ་གི་ཐབས་དེ་ལ་ཨེ་ནི་གཅོད་ཟེར་དེ་དགོས་རེད། དེ་ཡི་བདུད་བཞི་ཅིག་ཅར་དུ་གཅོད་པ་ཀུ་ས་ལ་ཡི་ཚོགས་བསགས་ཟེར་རྒྱུ་རེད། དེ་ནི་རྟོགས་པའི་ཡེ་ཤེས་རང་རྒྱུད་ལ་བྱ་བའི་ཐབས་ཀྱི་ནང་ནས་མཐར་ཕྱིན་པ་བླ་མའི་རྣལ་འབྱོར་ཟེར་རྒྱུ་རེད། ད་རྟོགས་པའི་ཡེ་ཤེས་དེ་རང་གི་རྒྱུད་ལ་སྐྱེད་པར་བྱེད་པའི་ཐབས་ཀྱི་ནང་ནས་མཐར་ཐུག་པ་དེ་གང་རེད་ཟེར་ན་ད་བླ་མའི་རྣལ་འབྱོར་གྱི་ཉམས་ལེན་དེ་ཡིན་གསུངས་ཡ་རེད། སྤྱིར་བཏང་ད་ལྟ་རྟོགས་པའི་ཡེ་ཤེས་རང་རྒྱུད་ལ་སྐྱེ་བར་བྱེད་པའི་ཐབས་དེ་འདྲས་ད་ཐུན་མོང་ཕྱི་ཡི་སྔོན་འགྲོའི་སྐབས་ནས་བསྟན་རྒྱག་རྒྱུ་གི་ད་བློ་ལྡོག་རྣམ་བཞི་གི་ཆ་དེ་འདྲ་ཡང་རེད་འདོད་ཀྱི་རེད། ཐུན་མིན་ནང་གི་སྔོན་འགྲོའི་སྐབས་ནས་བསྟན་པའི་ད་སྐྱབས་འགྲོ་དང་སེམས་བསྐྱེད་དང་དེ་བཞིན་དུ་སྡིག་སྒྲིབ་སྦྱོང་བ་གི་རྡོ་རྗེ་སེམས་དཔའ་སྒོམ་བཟླས་འདྲ་དང་མཎྜལ་གྱི་ཚོགས་བསགས་ཀྱི་དེ་ཚོ་ཐམས་ཅད་ཡང་རེད་འདོད་ཀྱི་རེད། ཡིན་ན་ཡང་རྟོགས་པའི་ཡེ་ཤེས་དེ་རང་གི་རྒྱུད་ལ་སྐྱེ་བྱེད་ཀྱི་ཐབས་ཀྱི་ནང་ནས་མཐར་ཐུག་པའམ། ད་དེ་ལས་ལྷག་མེད་མཁན་དེ་དེ་ནི་གང་རྒྱག་དགོས་ཟེར་ན་བླ་མའི་རྣལ་འབྱོར་དེ་རེད། དེ་རེད། ད་བླ་མའི་རྣལ་འབྱོར་ལ་མ་བརྟེན་བཞིན་དུ་དེ་ནི་ཚོགས་བསགས་སྒྲིབ་པ་སྦྱོང་ག་ཚད་ཀྱི་ཐབས་ལ་བརྩོན་ན་ཡང་རྟོགས་པའི་ཡེ་ཤེས་ཁྱད་པར་ཅན་དེ་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ཕྱིར་རྟོགས་པའི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེ་བྱེད་ཀྱི་ཐབས་ཀྱི་ནང་ནས་བླ་ན་མེད་པ་ཟེར་ནའང་ཆོག་གི་རེད། མཐར་ཐུག་པ་ཟེར་ནའང་ཆོག་གི་རེད། དེ་གང་རྒྱག་དགོས་རེད་ཟེར་ན་བླ་མའི་རྣལ་འབྱོར་ཟེར་རྒྱུ་དེ་རྒྱག་དགོས་རེད། དེ་ནི་བླ་མ་ཟེར་རྒྱུ་དེ་རང་ལ་དབང་བསྐུར་རྒྱུད་བཤད་མན་ངག་སྟོན་མཁན་དེ་ལ་བླ་མ་ཟེར་གི་རེད་མ་གཏོགས་པ་གི་དེ་ང་ཚོས་འཇམ་པའི་དབྱངས་དང་སྤྱན་རས་གཟིགས་དང་ད་དེ་ནས་སངས་རྒྱས་ཀྱི་ཆ་དེ་ཚོ་ལ་བླ་མ་ཟེར་གི་ཡོད་མ་རེད་བ། འཇམ་པའི་དབྱངས་དང་སྤྱན་རས་གཟིགས་ཟེར་ཡ་འདི་ཚོ་བླ་མའི་གྲས་ལ་བརྩི་གི་ཡོད་མ་རེད། བླ་མ་ཟེར་རྒྱུ་དེ་གང་ཟག་སོ་སོ་རང་ཉིད་ལ་དེ་ནི་དབང་བསྐུར་མཁན་དེ་བླ་མ་རེད་འདོད་ཀྱི་ཡོད་རེད། རྒྱུད་བཤད་མཁན་དེ་བླ་མ་རེད་འདོད་ཀྱི་ཡོད་རེད། མན་ངག་སྟོན་མཁན་དེ་བླ་མ་རེད་འདོད་ཀྱི་ཡོད་རེད། བླ་མའི་རྣལ་འབྱོར་ཟེར་རྒྱུ་དེ་འདྲ་བོ་དེ་འདྲ་བའི་དེ་ནི་གང་ཟག་དེ་ལ་གསོལ་བ་འདེབས་བྱེད་ཀྱི་ད་ཐབས་ཀྱི་ཆ་དེ་ལ་བླ་མའི་རྣལ་འབྱོར་ཟེར་གྱི་རེད་མ་གཏོགས་བླ་མའི་རྣལ་འབྱོར་ཟེར་རྒྱུ་དེ་གཅིག་ད་ནི་སངས་རྒྱས་ཀྱི་ངོ་བོ། ད་འཇམ་པའི་དབྱངས་དང་སྤྱན་རས་གཟིགས་དང་དེ་ནི་དེ་ནང་བཞིན་པ་གི་ཕྱག་ན་རྡོ་རྗེ་ཟེར་ཡ་འདྲ་བོ་འདྲ་དེ་ཚོ་ལ་ཡང་བླ་མའི་རྣལ་འབྱོར་ཟེར་གི་ཡོད་མ་རེད། དེ་བཞིན་དུ་ད་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་འདུག་རྒྱུ་དེ་བ་བླ་མའི་རྣལ་འབྱོར་ཟེར་གི་ཡོད་མ་རེད། བླ་མའི་རྣལ་འབྱོར་ཟེར་རྒྱུ་དེ་རང་ལ་དབང་བསྐུར་རྒྱུད་བཤད་མན་ངག་སྟོན་མཁན་གྱི་གང་ཟག་དེ་ལ་རྩེ་གཅིག་ཏུ་གསོལ་བ་བཏབ་བཞག་རྒྱུ་དེ་ལ་བླ་མའི་རྣལ་འབྱོར་ཟེར་གི་ཡོད་རེད། ད་ལྟ་ང་ཚོས་བླ་མའི་རྣལ་འབྱོར་གྱི་སྐབས་སུ་དེ་ནས་སྒོམ་རྒྱུ་ཡང་གུ་རུ་རིན་པོ་ཆེ་སྒོམ་རྒྱུ་འདྲ་དང་། བཟླས་རྒྱུ་ཡང་གུ་རུ་རིན་པོ་ཆེ་གི་ཡང་སྙིང་ད་བཛྲ་གུ་རུ་བཟླ་རྒྱུ་དེ་འདྲའི་ཡོང་འདུག་གི་རེད། དེ་འདྲའི་ཡོང་འདུག་རྒྱུ་དེ་དེ་ནས་གུ་རུ་རིན་པོ་ཆེ་འདི་རང་གི་རྩ་བའི་བླ་མ་ཡིན་པའི་ཆ་ནས་དེ་ནས་གུ་རུ་རིན་པོ་ཆེ་སྒོམ་རྒྱུ་དང་བཛྲ་གུ་རུ་བཟླ་རྒྱུ་གི་སྐད་ཆ་མ་རེད། རང་གི་རྩ་བའི་བླ་མ་དེ་སངས་རྒྱས་དངོས་མཐོང་གི་དད་པ་དང་མོས་གུས་སྐྱེ་བར་བྱ་བའི་ཕྱིར་དུ། དེ་ནི་ངོ་བོ་རྩ་བའི་བླ་མ་ཡིན་ན་ཡང་རྣམ་པ་དེ་སྒོམ་འོང་དུས་དེ་ནི་ཐ་མལ་པའམ་གང་ཟག་རང་རྒྱུད་པ་འདྲ་པོ་འདྲ་ཅིག་མ་ཡིན་པར་གི། དེ་ནི་ཡི་དམ་གྱི་ལྷ་གུ་རུ་རིན་པོ་ཆེ་དང་འཇམ་པའི་དབྱངས་དང་སྤྱན་རས་གཟིགས་ཀྱི་རྣམ་པ་གི་ཚུལ་དུ་དེ་ནི་སྒོམ་འགྲོ་གི་ཡོད་རེད། དེ་ནི་བཟླ་རྒྱུ་གི་སྔགས་དེ་འདྲ་ཡང་ད་དཔེར་ན་རང་གི་རྩ་བའི་བླ་མ་དེ་འཇམ་པའི་དབྱངས་ཀྱི་རྣམ་པ་ལྟར་དུ་བྱས་ནས་བསྒོམས་ན། དེ་ནི་ད་ལྟ་བཟླ་རྒྱུ་གི་སྔགས་དེ་འདྲ་ཡང་ཨ་ར་པ་ཙ་བཟླ་ཆོག་གི་རེད། གུ་རུ་རིན་པོ་ཆེ་ལྟར་དུ་བྱས་ནས་བསྒོམ་དུ་ཡོད་ན་བཟླ་རྒྱུ་གི་སྔགས་དེ་འདྲ་ཡང་བཛྲ་གུ་རུ་འདོན་ཆོག་གི་རེད། དེ་བཞིན་དུ་བླ་མ་ལ་སངས་རྒྱས་དངོས་མཐོང་གི་དད་པ་མོས་གུས་ཆེན་གྱི་ཡོད་དུས། དེ་བླ་མ་དེ་འདྲ་ཡང་གང་ཟག་ཐ་མལ་པ་མ་ཡིན་པ་གི་ཡི་དམ་གྱི་ལྷ་འཇམ་པའི་དབྱངས་དང་སྤྱན་རས་གཟིགས་དང་གུ་རུ་རིན་པོ་ཆེ་གི་རྣམ་པ་ཅན་གྱི་ལྟ། དེ་བྱས་དུས་ད་གུ་རུ་རིན་པོ་ཆེ་དང་ཡི་དམ་གྱི་ལྷ་འཇམ་པའི་དབྱངས་དང་སྤྱན་རས་གཟིགས་ཀྱི་ཡང་སྙིང་དེ་འདྲ་ཡང་ད་བཛྲ་གུ་རུ་ཟེར་འདྲ་དང་ཨ་ར་པ་ཙ་དེ་ཚོ་སྔགས་ཀྱི་ཆ་རེད་འདུག་གི་ར། དེ་ཡིན་དུས་ད་སོ་སོའི་རྩ་བའི་བླ་མ་དེ་འདྲ་ཡང་སངས་རྒྱས་དངོས་ཀྱི་རྣམ་པར་ཅན་གྱི་ལྟ་འོང་དུས་དེ་ནི་བཟླས་རྒྱུ་གི་སྔགས་དེ་འདྲ་ཡང་དེ་འདྲ་བའི་སངས་རྒྱས་དེ་གི་སྔགས་ཀྱི་རྣམ་པ་དེ་འདྲ་བཟླ་ཤོག་དོ། དེ་ནི་རང་གི་རྩ་བའི་བླ་མ་དེ་འདྲ་ཡང་དེ་ཚུར་འགྲུབ་རྫས་སུ་འགྲོ་གི་རེད། ངོ་མ་ད་བསམ་ན་གཏོང་ཤོག་དོ། བླ་མའི་རྣལ་འབྱོར་ཟེར་རྒྱུ་དེ་རང་གི་རྩ་བའི་བླ་མ་ལ་གསོལ་བ་འདེབས་རྒྱུ། རྩ་བའི་བླ་མ་དེ་ཉམས་ལེན་བྱེད་རྒྱུ། སྒོམ་རྒྱུ། དེ་འདི་ལ་ཨ་ནི་བླ་མའི་རྣལ་འབྱོར་ཟེར་གི་ཡོད་རེད་མ་གཏོགས་པ་གི། དེ་ལས་ལོགས་སུ་གྱུར་པའི་བླ་མའི་རྣལ་འབྱོར་ཟེར་ཡག་གི་ཅིག་བླ་མ་དེ་ཁ་ཁ་ཅིག་བཞག་དེ་ལས་ལོགས་སུ་གྱུར་པའི་བླ་མའི་རྣལ་འབྱོར་ཟེར་ནས་ཅིག་བརྩོན་འོང་རྒྱུ་འདྲ་པོ་ཡོད་རེད་པས་ཟེར་ན་དེ་བརྩོན་འོང་རྒྱུ་རྩ་ནས་མེད་བསྡད་གི་ཡོད་རེད། དེ་ལས་ལོགས་སུ་གྱུར་པའི་དཔེར་ན་འཇམ་པའི་དབྱངས་ལ་གསོལ་བ་བཏབ་ཁ་བྱེད། གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ཁ་བྱེད་བསྡད་ན་ཡང་དེ་བླ་མའི་རྣལ་འབྱོར་གྱི་ཉམས་ལེན་ཆགས་ཀྱི་ཡོད་མ་རེད། བླ་མའི་རྣལ་འབྱོར་གྱི་ཉམས་ལེན་ཟེར་རྒྱུ་དེ་རང་ལ་དབང་བསྐུར་རྒྱུད་བཤད་མན་ངག་སྟོན་མཁན་གྱི་གང་ཟག་དེ་ལ་རྩེ་གཅིག་ཏུ་གསོལ་བ་བཏབ། དེ་དེ་ནས་སྒོམ། སྤྱི་བོའི་གཙུག་ཏུ་སྒོམ། དེའི་གི་དེ་ནས་གནས་གསུམ་ལས་ད་ད་ལྟ་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་ཚུར་ཞུ་རྒྱུ་འདྲ་དང་ཐུགས་ཡིད་བསྲེ་རྒྱུ། ད་དེ་ལས་བླ་མའི་རྣལ་འབྱོར་གྱི་ཉམས་ལེན་ཟེར་འགྲོ་གི་ཡོད་རེད། དེ་བྱས་ཏེ་ད་སངས་རྒྱས་དངོས་མཐོང་གི་དད་པ་སྐྱེ་བའི་ཆེད་དུ་སོ་སོ་རང་གི་རྩ་བའི་བླ་མ་དེ་སྒོམ་འོང་དུས་ཡང་ད་ཡི་དམ་གྱི་ལྷ་གི་རྣམ་པ་སྒོམ་རྒྱུ། སྔགས་བཟླ་བའི་གནས་སྐབས་ནའང་ཡི་དམ་གྱི་སྔགས་དེ་འདྲ་བཟླ་རྒྱུ་བྱས་ནས་ད་ཡི་དམ་གྱི་ལྷ་དང་རང་གི་རྩ་བའི་བླ་མ་གཉིས་དབྱེར་མེད་པ། ད་སྤངས་རྟོགས་ཀྱི་ངོས་ནས་ཡང་མཐོ་དམན་རྩ་ནས་མེད་མཁན། ད་དེ་འདྲའི་གི་ཚུལ་དུ་ལྟ་བའི་ཆེད་དུ་དེ་ནི་ད་ལྟ་གུ་རུ་རིན་པོ་ཆེ་གི་རྣམ་པ་སྒོམ་རྒྱུ། འཇམ་པའི་དབྱངས་ཀྱི་རྣམ་པ་སྒོམ་རྒྱུ་འདྲ་པོ་དེ་འདྲའི་ཅན་གྱི་ཡོང་འདུག་གི་ཡོད་རེད་མ་གཏོགས། དོན་རང་གི་རྩ་བའི་བླ་མ་ཟེར་རྒྱུ་དེ་དབང་བསྐུར་རྒྱུད་བཤད་མན་ངག་སྟོན་མཁན་གྱི་གང་ཟག་དེ་ལ་རྩེ་གཅིག་ཏུ་གསོལ་བ་བཏབ་པ་ཅན་གྱི་རེད་འདུག་གི་ཡོད་རེད། དེ་ལ་རྩེ་གཅིག་ཏུ་གསོལ་བ་བཏབ་པ་དེ་ལ་ཨ་ནི་བླ་མའི་རྣལ་འབྱོར་ཟེར་དགོས་ཀྱི་ཡོད་རེད། དེ་བཞིན་ད་འདི་ནས་ཡང་རྟོགས་པའི་ཡེ་ཤེས་ཁྱད་པར་ཅན་རང་རྒྱུད་ལ་སྐྱེད་པར་བྱེད་པའི་ཐབས་ཀྱི་ནང་ནས་མཐར་ཕྱིན་པ་དེ་བླ་མའི་རྣལ་འབྱོར་ཡིན་གསུངས་ཀྱི་རེད། ད་དེ་འདྲའི་གི་དེ་ནི་ཐུན་མིན་ནང་གི་སྔོན་འགྲོ་དེ་ལའང་ནང་གསེས་སུ་དྲུག་ཡོད་པའི་ནང་ནས་དང་པོ་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་སུ་འགྲོ་བའི་ཁྲིད་དེ་ཞུ་བའི་སྐབས་རེད། དེ་ལ་ཡང་ད་སྐྱབས་འགྲོའི་དབྱེ་བ། སྐྱབས་སུ་འགྲོ་བའི་ཚུལ། དེ་ནི་སྐྱབས་འགྲོ་གི་ཕན་ཡོན་དང་། དེ་ནི་སྐྱབས་འགྲོ་གི་གདམས་པ་ཞུ་ཚར་དུས་ད་བསླབ་བྱ་ཟེར་ན་འདྲ་བསྲུང་བྱ་ག་འདྲ་ཡིན་མིན་བསྟན་པ་དེ་ད་ས་བཅད་རྣམ་པ་གསུམ་ཡོད་དེ་གི། དེའི་ནང་ནས་དང་པོ་ད་སྐྱབས་འགྲོའི་དབྱེ་བ་དེ་རེད། སྤྱིར་ཆོས་ཐམས་ཅད་ཀྱི་སྒོ་དབྱེ་བ་སྐྱབས་འགྲོ་ཡིན་ལ་ཟེར་གྱི་རེད། ཆོས་ཀྱི་སྒོ་ཟེར་ནང་པ་སངས་རྒྱས་པའི་ཆོས་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་ཉམས་ལེན་བྱེད་དྲན་ན། ད་སྒོ་འདྲ་བོ་འདྲ་དེ་གང་རེད་ཟེར་ན་དད་པ་རེད་ཟེར་གྱི་རེད། དད་པ་ཅིག་ཡོད་ནས་ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་ལ་འཇུག་དགོས་ཀྱི་ཡོད་རེད་མ་གཏོགས། ད་དད་པ་དང་མི་ལྡན་བཞིན་དུ་ནང་པ་སངས་རྒྱས་པའི་ཆོས་དེ་ལ་ད་འཇུག་ལོག་གི་ཡོད་རེད་པས་ཟེར་ན་དེ་འཇུག་ལོག་གི་ཡོད་མ་རེད། དེ་ཡིན་དུས་ཆོས་ཀྱི་སྒོ་དབྱེ་ས། ཆོས་ཀྱི་ད་འཇུག་སྒོ་འདྲ་པོ་དེ་དེ་ནི་དད་པ་ཡིན་གསུངས་རྒྱུ་རེད། ག་ཚོད་རེད། ད་ཆོས་ཀྱི་སྒོ་དབྱེ་བ་དེ་ནི་སྐྱབས་འགྲོ་ཡིན་གསུངས་རྒྱུ་རེད། ད་ནང་པ་སངས་རྒྱས་པའི་ཆོས་ཀྱི་ཉམས་ལེན་བྱེད་ཕྱིན་ཆད་ཐོག་མར་སྐྱབས་འགྲོ་ནས་དེ་ནི་ཉམས་ལེན་བྱེད་དགོས་ཀྱི་རེད་མ་གཏོགས། སྐྱབས་འགྲོ་ལ་མ་བརྟེན་གྱི་ནི་ནང་པའི་ཆོས་གང་ཡང་ཉམས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཆོས་ཀྱི་སྒོ་དབྱེ་བ་འདྲ་པོ་འདྲ་དེ་དེ་ནི་སྐྱབས་འགྲོ་ཡིན་ལ་ཟེར་རྒྱུ་རེད། ད་སྐྱབས་འགྲོའི་སྒོ་དབྱེ་བ་ཟེར། ད་སྐྱབས་འགྲོ་ཟེར་རྒྱུ་དེ་དེ་ནི་རང་གི་རྒྱུད་ལ་སྐྱེད་པར་བྱེད་པ་ལ་དད་པ་ཡོད་དགོས་རེད། སྐྱབས་འགྲོའི་སྒོ་དབྱེ་བ་ནི་དད་པ་རེད་འདུག་ཡོད་གསུངས་རྒྱུ་རེད། ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་དད་པ་ཡོད་ན་སྐྱབས་འགྲོ་ཡོད་ཀྱི་ཡོད་རེད། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་དད་པ་མེད་ན་སྐྱབས་འགྲོ་ཡོད་ཀྱི་ཡོད་མ་རེད། དེ་ཕྱིར་སྐྱབས་འགྲོའི་སྒོ་དབྱེ་ས་འདྲ་བོ་འདྲ་དེ་དད་པ་ལ་ཐུག་བསྡད་ཡོད་ཟེར་རྒྱུ་རེད། ད་སྤྱིར་ནང་པ་སངས་རྒྱས་པའི་ཆོས་ཀྱི་སྒོ་དབྱེ་ས་དེ་སྐྱབས་འགྲོ་ཡིན་གསུངས། ད་སྐྱབས་འགྲོ་ཡོད་ན་ཨ་ནི་ནང་པ་སངས་རྒྱས་པའི་ཆོས་ག་རེ་ཉམས་ལེན་བྱེད་ན་ཡང་ཉམས་ལེན་བྱེད་ཐུབ་ཀྱི་ཡོད་རེད། སྐྱབས་འགྲོ་དང་མི་ལྡན་བཞིན་དུ་ནང་པ་སངས་རྒྱས་པའི་ཆོས་གང་ཡང་ཉམས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཆོས་ཀྱི་སྒོ་དབྱེ་ས་འདྲ་དེ་སྐྱབས་འགྲོ་རེད་འདུག་གི་རེད། ཡང་སྐྱབས་འགྲོ་གི་རྩ་བ་དེ་གང་ལ་ཐུག་བསྡད་ཡོད་རེད་ཟེར་ན་དད་པ་ལ་ཐུག་བསྡད་ཡོད་རེད། དད་པ་ཡོད་ན་སྐྱབས་འགྲོ་ཡོད་ཀྱི་ཡོད་རེད། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་དད་པ་མེད་ན་སྐྱབས་འགྲོ་གི་དོན་དག་དེ་ཚང་གི་ཡོད་མ་རེད། དེ་ཡིན་དུས་སྐྱབས་འགྲོའི་སྒོ་དབྱེ་ས་དེ་དད་པ་ལ་ཐུག་བསྡད་ཡོད་གསུངས་རྒྱུ་རེད། དད་པ་ཡིན་པས། སྐྱབས་སུ་འགྲོ་བའི་དང་པོར་རྒྱུད་ལ་དད་པ་བརྟན་པོ་ཅིག་སྐྱེ་བ་གལ་ཆེ་གསུངས་རྒྱུ་རེད། ད་སྐྱབས་སུ་འགྲོ་བར་བྱེད་པ་ལ་ཡང་དང་པོ་རང་གི་རྒྱུད་ལ་དེ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡིད་ཆེས་པའི་དད་པ་ཅིག་སྐྱེ་ཐུབ་ལྟ་དགོས་རེད། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་པོ་དེ་གིས་ག་དུས་ཡང་བསླུ་གི་མ་རེད་བསམ་པའི་གི་ཡིད་ཆེས་པའི་དད་པ་བརྟན་པོ་ཅན་ཅིག་རང་གི་རྒྱུད་ལ་སྐྱེ་ཐུབ་ལྟ་དགོས་ཀྱི་རེད་གསུངས་ཀྱང་། ད་ཡིད་ཆེས་པའི་དད་པ་དེ་ལ་དད་པ་བརྟན་པོ་ཟེར་དགོས་རེད། དེ་འདྲའི་གི་སྐྱེ་བ་དེ་གལ་ཆེ་གི་རེད་གསུངས་ཀྱང་རེད། སྤྱིར་དད་པ་དེ་ལ་ནང་གསེས་སུ་དབྱེ་ན་རྣམ་པ་གསུམ་ཡོད་རེད་གསུངས་ཀྱང་རེད། དང་བའི་དད་པ། འདོད་པའི་དད་པ། ཡིད་ཆེས་པའི་དད་པ་ཟེར་ནས་ད་དེ་འདྲའི་གི་དད་པ་གསུམ་བཞག་རྒྱུ་རེད། ད་དེ་གསུམ་གྱི་ནང་ནས་དང་བའི་དད་པ་དང་འདོད་པའི་དད་པ་གཉིས་ནི་བརྟན་པོ་ཞེ་དྲག་ཡོད་མ་རེད། མཚམས་གཅིག་ལ་དང་བའི་དད་པ་དང་འདོད་པའི་དད་པ་དེ་སྐྱེ་བསྡད་ཀྱི་ཡོད་རེད། ཡང་མཚམས་གཅིག་ལ་དེའི་དད་པ་དེ་ཕར་འགྱུར་ནས་དད་པ་མེད་པ་ཡང་ཆགས་འགྲོ་གི་ཡོད་རེད། ད་ཡིད་ཆེས་པའི་དད་པ་ཅན་གྱི་ཡོད་ན་དེ་ལས་ག་དུས་ཡང་འགྱུར་རྒྱུ་རྩ་ནས་ཡོད་མ་རེད། དེ་ཕྱིར་དད་པ་གསུམ་གྱི་ནང་ནས་ཡང་ཡིད་ཆེས་པའི་དད་པ་དེ་ལྟེམ་ཆེ་བ་ཞིག་བརྩི་དགོས། དེ་ཡིན་དུས་སྐྱབས་འགྲོའི་སྒོ་དབྱེ་བ་དེ་དད་པ་ཡིན་ཟེར་རྒྱུ་དེ་ཡིད་ཆེས་ཀྱི་དད་པ་དེ་རྒྱུད་ལ་སྐྱེ་ཐུབ་ལྟ་དགོས་ཀྱི་རེད། ད་དེ་གསུམ་གྱི་ནང་ནས་དང་པོ་དང་བའི་དད་པ་ཟེར་ཡ་དེ་ག་འདྲའི་རྒྱུད་ལ་བཞག་དགོས་རེད་ཟེར་ན་ཟེར། ཞེས་བྱ་བ་ནི་རྒྱལ་བའི་སྐུ་གསུང་ཐུགས་རྟེན་མང་པོ་ཡོད་པའི་གཙུག་ལག་ཁང་ལྟ་བུར་ཕྱིན་པའམ། ཟེར། ད་རྒྱལ་བའི་སྐུ་གསུང་ཐུགས་རྟེན་མང་པོ་ཡོད་ས་གི་གཙུག་ལག་ཁང་ལ་འགྲོ་འོང་དུས། དེ་རང་བཞིན་གྱིས་ཅིག་སེམས་ལ་ཡང་དང་བ་ཆེན་པོ་ཅིག་སྐྱེ། ལུས་ལ་ཡང་དེ་བ་སྤུ་ཐམས་ཅད་གཡོ། ངག་ནས་ཡང་ད་སྐྱབས་སུ་མཆི་བསམ་པ་གི་ཁ་རོག་རང་བཞིན་གྱིས་ཁོ་ངམ་ངམ་ཤུགས་ཤུགས་ཀྱི་སྒྲ་དེ་འདྲའི་དོན་འོང་གི་འདྲ་པོ་ཡོང་གི་འདུག་ཨ། སེམས་ལ་ཡང་དད་པ་ཤུགས་ཆེན་པོ་ཅིག་སྐྱེ་འོང་དུས། དེ་ནི་ལུས་ལ་ཡང་བ་སྤུ་གཡོ་རྒྱུ། མིག་ནས་མཆི་མ་བབས་རྒྱུ་འདྲ་བོ་དེ་འདྲའི་ཡོང་རྒྱུ་ཡོད་དེ་རེད། ངག་ནས་ཡང་དེ་ནི་སྐྱབས་སུ་མཆི་བསམ་ནས་ཅིག་ངམ་ངམ་གྱི་དེ་འདྲས་བྱས་ནས་ཕར་བརྗོད་འོང་རྒྱུ་འདྲ་བོ་དེ་འདྲས་ཡོང་འདུག་གི་རེད། ད་དེ་འདྲ་བའི་ཆ་དེ་ལ་ནི་དང་བའི་དད་པ་ཟེར་གི་རེད། རྒྱུ་མཚན་གཞན་དག་གང་ཡང་ཡོད་མ་རེད། དཀོན་མཆོག་རིན་པོ་ཆེ་གི་ད་སྐུ་གསུང་ཐུགས་རྟེན་འདྲ་བོ་མཇལ་མ་ཐག་ཏུ་དེ་འདྲས་ཀྱི་དེ་ནི་རྒྱུད་ལ་སྐྱེ་འོང་རྒྱུ་འདྲ། ད་དེ་ཚོ་ལ་ཡང་དེ་ནི་དང་བའི་དད་པ་ཟེར་འགྲོ་གི་རེད། དེ་བཞིན་དུ་ད་སངས་རྒྱས་དང་ད་བྱང་ཆུབ་སེམས་དཔའ་འཕགས་པ་དེ་ཚོ་དང་རང་གི་རྩ་བའི་བླ་མ་དགེ་བའི་བཤེས་གཉེན་སྐྱེས་བུ་དམ་པ་རྣམས་ཀྱི་དེ་ཚོ་གི་དེ་ནི་ཞལ་མཇལ་མ་ཐག་ཏུ་ལམ་སང་དེ་ནི་ལུས་ཀྱི་བ་སྤུ་དེ་ཚོ་ཡང་གཡོ། སེམས་ལ་ཡང་དང་བ་ཆེན་པོ་སྐྱེ། མིག་ནས་ཡང་མཆི་མ་གིས་བརླན། ངག་ནས་ཡང་སྐྱབས་སུ་མཆི་བསམ་པ་གི་དེ་ནི་དེ་འདྲས་ཀྱི་ངམ་ངམ་ཤུགས་ཤུགས་ཀྱིས་འབྱུང་འོང་ན་དེ་ལ་ཡང་དེ་ནི་དང་བའི་དད་པ་ཟེར་འགྲོ་གི་རེད། དེ་བྱས་ཏེ། སྐྱེས་བུ་དམ་པ་རྣམས་བཞུགས་པའི་ཞལ་མཇལ་བའམ་དེ་དག་གི་ཡོན་ཏན་དང་རྣམ་ཐར་དེ་འདྲའི་ཐོས་པའི་རྐྱེན་ལ་དེ་ནི་འཕྲལ་ལ་དེ་ནི་ཐུགས་རྗེ་མ་ཆུང་བསམ་ནས་ང་ཚོའི་ཁ་ཐོག་ལའང་ལམ་སང་ཟེར་ཤོག་ཟེར་འོང་གི་འདུག་ངམ་ངམ་ཤུགས་ཤུགས་ཀྱིས་ཅིག་ཐུགས་རྗེ་མ་ཆུང་ཟེར་ཡ་འདྲ་དང་སྐྱབས་སུ་མཆི་ཟེར་ཡ་འདྲ་པོ་གི་ངམ་ངམ་ཤུགས་ཤུགས་ཀྱིས་ཅིག་ལབ་འོང་རྒྱུ་ཅན་གྱི་ཡོད་བསྡད་ཀྱི་ཡོད་རེད། ད་དེའི་ངག་ནས་ལབ་རྒྱག་རྒྱུ་གི་ངག་སྒྲ་དེ་འདྲ་དང་ཅིག་དང་བའི་དད་པ་རེད་ཟེར་གི་ཡོད་མ་རེད། ད་ དེ་འདྲ་བའི་ངར་སྒྲ་དེ་འབྱུང་བའི་རྒྱུ་འདྲ་པོ་འདྲ་དེ། དེ་ནི་སེམས་ལ་དང་བ་ཆེན་པོ་ཅིག་སྐྱེ་འོང་འདུག་སེམས་ལ་དང་བ་ཆེན་པོ་སྐྱེ་འོང་རྒྱུ་དེ་ལ་ཨ་ནི་དང་བའི་དད་པ་ཟེར་འགྲོ་གི་ཡོད་རེད། སེམས་དང་དེ་ནས་སེམས་ལ་དང་བ་འདྲེས་ནས་དད་པ་སྐྱེ་བ་དེ་ལ་དེ་ནི་དང་བའི་དད་པ་ཞེས་བྱ་ཟེར་གྱི་རེད། དེ་ནི་འདོད་པའི་དད་པ་ནི་འཁོར་བ་ངན་སོང་གི་སྡུག་བསྔལ་ལ་སོགས་པ་ཐོས་ནས་དེ་དང་བྲལ་འདོད་སྐྱེ་བ། མཐོ་རིས་དང་ཐར་པའི་བདེ་བ་ཐོས་ནས་དེ་ལ་ཐོབ་འདོད་སྐྱེ་བ། དགེ་བའི་ཕན་ཡོན་ཐོས་ནས་དེ་ལ་འཇུག་འདོད། སྡིག་པའི་ཉེས་པ་ཐོས་ནས་དེ་ལ་སྤོང་འདོད་སྐྱེ་བ་རྣམས་ཡིན་གསུངས་ཀྱི་རེད། ད་འདི་ཅིག་དེ་འདྲའི་གི་བློ་དེ་འདྲ་སྐྱེ་རྒྱུ་ཡོད་དེ་ར། ད་ལྟ་ང་ཚོས་ཐུན་མོང་ཕྱིའི་སྔོན་འགྲོ་དེ་ཚོ་བཤད་པའི་སྐབས་སུ། ད་སྤྱིར་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་འདྲ་དང་། བྱེ་བྲག་ཏུ་འགྲོ་བ་རིགས་དྲུག་པོ་གང་དུ་སྐྱེས་ན་ཡང་སྡུག་བསྔལ་གྱི་རང་བཞིན། སྡུག་བསྔལ་ལས་མ་འདས་པ་ཡིན་པ་ཅན་གྱི་བསྟན་འོང་དུས། ད་འཁོར་བ་སྤྱིར་འཁོར་བ་མཐའ་དག་ཁྱད་པར་དུ་ཡང་ད་ངན་སོང་གསུམ་གྱི་གནས་རིས་དེ་ལས་ང་ཐར་ཐུབ་པ་ཅན་གྱི་དགོས་ཀྱི་འདུག་ངན་སོང་གསུམ་གྱི་གནས་རིས་དེ་སྤང་ཐུབ་པ་ཅན་གྱི་དགོས་ཀྱི་འདུག་བསམ་པའི་གི་ད་དེ་འདྲའི་གི་བློ་སྐྱེ་འོང་རྒྱུ་དེ་ལ་ཡང་དེ་ནི་འདོད་པའི་དད་པ་ཟེར་གྱི་རེད། ག་རེ་འདོད་དགོས་ཟེར་ན། ངན་སོང་གསུམ་གྱི་སྡུག་བསྔལ་དེ་ཕར་བྲལ་བར་འདོད་འདུག་གི་རེད། བྲལ་འདོད་སྐྱེ་འོང་རྒྱུའི་ཆ་ནས་ཁོ་ཡང་དེ་ནི་འདོད་པའི་དད་པ་གི་གྲས་ལ་བརྩི་འགྲོ་གི་རེད། ད་ཡང་མཐོ་རིས་ཀྱི་དེ་ནི་ཡོན་ཏན་འདྲ་དང་། ཐར་པ་དང་ཐམས་ཅད་མཁྱེན་པའི་ཡོན་ཏན། ལྷག་པར་དུ་ཡང་ད་ལྟ་འདི་ནི་དེ་ནས་ཐར་པའི་ཕན་ཡོན་དེ་བཤད་འོང་དུས། ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཚོ་གི་ད་ཡོན་ཏན་གྱི་ཆ་དེ་བཤད་འོང་དགོས་ར། དེ་ཡོན་ཏན་གྱི་ཆ་དེ་བཤད་འོང་དུས་དེའི་རྒྱུ་མཚན་གྱིས་ད་དེ་འདྲ་བའི་མཐོ་རིས་དང་ཐར་པའི་ག་ཟེར་གོ་ཐར་པའི་གོ་འཕང་དེ་འདྲ་ཡང་ང་ལ་ཐོབ་ཐུབ་པ་ཅིག་བྱུང་ན་བསམ་པ་གི་ཡང་ཐོབ་འདོད་ཀྱི་བློ་ཅིག་སྐྱེ་འོང་གི་འདུག་དེ་ལ་ཡང་ཨ་ནི་འདོད་པའི་དད་པ་ཟེར་འགྲོ་གི་རེད། དེ་ལ་ཐོབ་འདོད་ཀྱི་བློ་སྐྱེ་བ་ཟེར་རྒྱུ་རེད། དེ་ནས་དགེ་བའི་ཕན་ཡོན་ཐོས་ནས་དེ་ལ་སྒྲུབ་འདོད། སྡིག་པའི་ཉེས་པ་མཐོང་ནས་དེ་ལ་སྤོང་འདོད་སྐྱེ་བ་ཟེར་རྒྱུ་རེད། ད་ལས་རྒྱུ་འབྲས་འདྲ་པོ་འདི་ཚོ་བཤད་འོང་དུས། དེ་ནས་དགེ་བ་བསྒྲུབས་ན་ད་ཚེ་འདི་ལ་ཡང་ཕན་ཡོན་འདི་འདྲས་ཡོད་རེད། ཚེ་ཕྱི་མ་ལ་ཡང་ཕན་ཡོན་འདི་འདྲས་ཡོད་རེད་ཟེར་ནས། དེ་ནས་ཕན་ཡོན་དེ་ཚོ་ཐོས་འོང་དུས། ད་ངོ་མ་དགེ་བ་དེ་སྒྲུབ་དགོས་ཀྱི་འདུག་བསམ་པ་གི་སྒྲུབ་འདོད་ཀྱི་བློ་སྐྱེ་གི་འདུག་དེ་ཡང་དེ་ནི་འདོད་པའི་དད་པ་གི་གྲས་ལ་བརྩི་འགྲོ་གི་རེད། ད་ཡང་ད་ནི་ལས་རྒྱུ་འབྲས་ཀྱི་སྐབས་སུ་སྡིག་པ་མི་དགེ་བའི་གི་ལས་དེ་བསགས་ན། དེ་ནི་ཚེ་འདི་ལ་ཡང་སྡིག་པ་གི་དེ་ནི་ཉེས་པ་འདི་འདྲས་ཅན་གྱི་ཡོང་འདུག་གི་རེད། སྐྱེ་བ་ཕྱི་མའི་གནས་སྐབས་ན་སྡིག་པ་ལ་བརྟེན་ནས་ཉེས་པ་འདི་ལྟ་བུ་ཅན་གྱི་ཡོད་གསུངས་ནས། ད་སྡིག་པའི་ཉེས་དམིགས་དེ་ཚོ་ཐམས་ཅད་གོ་འོང་དུས། ད་སྡིག་པ་གི་རིགས་ཐམས་ཅད་ངས་སྤོང་ཐུབ་དགོས་ཀྱི་འདུག་སྡིག་པ་མ་སྤོང་ན་ཐབས་རྩ་ནས་མི་འདུག་བསམ་པ་གི་སྡིག་པ་སྤོང་འདོད་ཀྱི་བློ་སྐྱེ་འོང་རྒྱུ་དེ་འདྲ་ལ་ཡང་ད་འདོད་པའི་དད་པ་ཟེར་འགྲོ་གི་རེད། སྐྱེ་བ་རྣམས་ཡིན་གསུངས་རྒྱུ་རེད། དེ་སྐྱེ་འོང་དུས་ད་འདོད་པའི་དད་པ་ཟེར་རྒྱུ་དེ་ལ་ད་རྒྱུ་མཚན་གྱིས་འདུག་ཨ། གཅིག་དཔེར་ན། ངན་སོང་གསུམ་དེ་ཕར་སྤང་དགོས་ཀྱི་འདུག་བསམ་པ་གི་བློ་དེ་འདྲ་ཡང་ད་ངན་སོང་གསུམ་གྱི་ཉེས་དམིགས་འདྲ་དེ་ཚོ་ཐོས་ནས་དེ་ནི་སྤོང་འདོད་ཀྱི་བློ་སྐྱེ་དགོས་ར། ཁོ་རྒྱུ་མཚན་གྱིས་ལ་བརྟེན་འདུག་དགོས་རེད། མཐོ་རིས་དང་ཐར་པའི་གོ་འཕང་དེ་ཐོབ་དགོས་ཀྱི་འདུག་བསམ་ཐོབ་འདོད་ཀྱི་བློ་སྐྱེ་རྒྱུ་དེ་ནི་ཡང་ད་མཐོ་རིས་དང་ཐར་པའི་ཕན་ཡོན་དེ་ཚོ་ཐོས་ནས་དེའི་རྒྱུ་མཚན་གྱི་སྒོ་ནས་ཐོབ་འདོད་ཀྱི་བློ་སྐྱེ་རྒྱུ་ཅན་གྱི་ཡིན་འདུག་དགོས་རེད། དེ་ནི་སྡིག་པ་སྤོང་འདོད་ཟེར་ཡ་འདྲ་དང་དགེ་བ་སྒྲུབ་འདོད་ཟེར་རྒྱུ་དེ་འདྲ་ཡང་སྡིག་པའི་དེ་ནི་ཉེས་དམིགས་དང་དགེ་བའི་ཕན་ཡོན་དེ་ཚོ་ཐོས་པའི་སྟབས་ཀྱི་སྒོ་ནས་སྐྱེ་རྒྱུ་ཅན་གྱི་ཡིན་དུས། ད་འདོད་པའི་དད་པ་ཟེར་རྒྱུ་འདི་ལ་ཁོ་རྒྱུ་མཚན་ཅིག་ཡོད་འདུག་གི་རེད། རྒྱུ་མཚན་ལ་བརྟེན་ནས་འདོད་པའི་དད་པ་དེ་སྐྱེ་འགྲོ་གི་རེད། དེ་ནི་ད་ལྟ་དད་པ་གསུམ་པོ་དེ་ལ་ཡིད་ཆེས་པའི་དད་པ་ཟེར་གྱི་རེད། ད་ཡིད་ཆེས་པའི་དད་པ་ཟེར་རྒྱུ་དེ། དེ་ནས་ད་འདོད་པའི་དད་པ་ལས་ཀྱང་ལྷག་བསྡད་ཀྱི་རེད། འདོད་པའི་དད་པ་ཟེར་རྒྱུ་དེ་ད་ད་གིན་བཤད་པ་ནང་བཞིན་ད་རྒྱུ་མཚན་ཕྲན་བུ་ཅིག་ལ་ལྟོས་ནས། དེ་ནི་དགེ་བ་སྒྲུབ་འདོད་ཀྱི་བློ། སྡིག་པ་སྤོང་འདོད་ཀྱི་བློ། མཐོ་རིས་དང་ཐར་པ་ཐོབ་འདོད་ཀྱི་བློ། ངན་སོང་གསུམ་དང་འཁོར་བ་བྲལ་འདོད་ཀྱི་བློ་དེ་འདྲ་སྐྱེ་འོང་གི་ར། ཁོ་རྒྱུ་མཚན་ཕྲན་བུ་ཅིག་ལ་བརྟེན་ནས་དེ་ནི་སྐྱེ་གི་ཡོད་རེད། ཡིན་ན་ཡང་དང་པོ་དཀོན་མཆོག་གསུམ་པོ་གི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱི་ཆེ་བའི་ཡོན་ཏན་མཐའ་དག་དེ་ཤེས་ནས། ད་དཀོན་མཆོག་གསུམ་གྱིས་ག་དུས་ཡང་བསླུ་གི་མི་འདུག་བསམ་པ་གི་དེ་ནི་ཡིད་ཆེས་བརྟན་པོ་དེ་དང་པོ་སླེབས་ཐུབ་ཀྱི་ཡོད་མ་རེད། སྤྱིར་བཏང་དགེ་བ་སྒྲུབ་འདོད་སྡིག་པ་སྤོང་འདོད་ཟེར་ཡ་འདྲ་བོ་གི་དེ་ནི་འདོད་པའི་དད་པ་དེ་འདྲ་སྐྱེ་གི་ཡོད་རེད་དེ། ཡང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱི་ཡོན་ཏན་དེ་ཤེས་པའི་སྒོ་ནས། ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱིས་དུ་ག་དུས་ཡང་བསླུ་གི་མ་རེད་བསམ་པ་གི་ཡིད་ཆེས་བརྟན་པོ་དེ་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཡོང་མི་ཐུབ་དུས་ད་འདོད་པའི་དད་པ་ཟེར་ནས་ཁ་ཁ་བཞག་འགྲོ་གི་རེད། ད་དེའི་སྟེང་དུ་དེ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱི་ད་ཆེ་བའི་ཡོན་ཏན་གྱི་ཆ་ཐམས་ཅད་ཤེས་དགོས་གི་རེད། ཆེ་བའི་ཡོན་ཏན་གྱི་ཆ་ཐམས་ཅད་ཤེས་ཡོང་དུས་ད་ངོ་མ་ཡོན་ཏན་ཅན་གྱི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་པོ་དེ་གི་ནི་ག་དུས་ཡང་བསླུ་གི་མི་འདུག་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱིས་བསླུ་ཟེར་ཡག་གི་འདས་པའི་ལོ་རྒྱུས་ནང་ལའང་བཤད་རྒྱུ་མི་འདུག་ད་ལྟ་ཡང་བསླུ་གི་མི་འདུག་མ་འོངས་པ་ན་ཡང་ག་དུས་ཡང་བསླུ་བ་ཅན་གྱི་ཡོང་གི་མི་འདུག་བསམ་པའི། དེ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱི་ཆེ་བའི་ཡོན་ཏན་ཐམས་ཅད་སོ་སོས་ཧ་གོ་བའི་སྒོ་ནས་ཨ་ནི་དད་པ་སྐྱེ་དགོས་རྒྱུ་དེ་ལ་ཡིད་ཆེས་པའི་དད་པ་ཟེར་གྱི་རེད། རྒྱུ་མཚན་དང་ལྡན་པའི་སྒོ་ནས་དད་པ་སྐྱེ་དགོས་རྒྱུ་ཅན་གྱི་རེད་འདོད་དགོས་རེད། དེ་འདྲ་བའི་རྒྱུ་མཚན་དང་ལྡན་པའི་སྒོ་ནས་དད་པ་སྐྱེ་དགོས་རྒྱུ་གི་དད་པ་དེ་ལ་ག་དུས་ཡང་འགྱུར་ཐུབ་ཀྱི་མ་རེད་བ། ཁོ་རྒྱུ་མཚན་དང་ལྡན་པ་ཅན་གྱི་ཡིན་འདུག་གི་རེད་བ། དེ་ནི་ག་དུས་ཡང་འགྱུར་མི་ཐུབ་པའི་དེའི་དད་པ་དེ་ལ་ཡིད་ཆེས་པའི་དད་པ་ཟེར་དགོས་རེད། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱི་ཡོན་ཏན་དང་བྱིན་རླབས་ཐུན་མོང་མ་ཡིན་པ་ཟེར་འདྲ་ཡོན་ཏན་ཐུན་མོང་མ་ཡིན་པ་ཤེས་རྒྱུ་དང་། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་གསོལ་བ་བཏབ་ན་ད་དཀོན་མཆོག་གི་བྱིན་རླབས་ཟེར་གི་རེད། ད་དཀོན་མཆོག་གི་བྱིན་རླབས་ཟེར་རྒྱུ་དེ་འདྲ་ཡང་སོ་སོ་གི་རྒྱུད་ལ་རྟོགས་པའི་ཡེ་ཤེས་ཁྱད་པར་ཅན་སྐྱེ་རྒྱུ། ད་དེ་ཚོ་ཐམས་ཅད་ཡང་དཀོན་མཆོག་གི་དེ་ནི་བྱིན་རླབས་ཟེར་གི་ཡོད་རེད་མ་གཏོགས། ད་བྱིན་རླབས་ཟེར་ན་ཡིན་གཅིག་མིན་གཅིག་ཅིག་ང་ཚོའི་ཀྱི་ཁ་ལས་ཟ་ཡག་འདྲ་པོ་འདྲ་དང་བཏུང་ཡག་འདྲ་པོ་འདྲ་དེ་འདྲའི་གི་སྐད་ཆ་ཅི་མ་རེད། དེ་ཡིན་དུས་སོ་སོའི་རྒྱུད་ལ་ཡང་དེ་ནི་སྤངས་རྟོགས་ཀྱི་ཡོན་ཏན་ཁྱད་པར་ཅན་སྐྱེ་འོང་རྒྱུ་དེ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱི་གི་བྱིན་རླབས་རེད། དེ་རེད། དེ་ནི་རྒྱུ་ཡི་ངོས་ནས་བསམ་ན་གཏོང་ན་ཡང་དེ་ནི་ད་ལྟ་ཐེག་པ་ཆེ་ཆུང་གི་ལམ་གྱི་ཆ་དེ་ཚོ་སྐྱེ་འོང་རྒྱུ་དེ་ཚོའང་དཀོན་མཆོག་གི་བྱིན་རླབས་རེད། དེ་རེད། འབྲས་བུའི་ངོས་ནས་བསམ་ན་གཏོང་ནའང་མཐོ་རིས་དང་ཐར་པའི་གོ་འཕང་ཐོབ་རྒྱུ་དེ་ཚོ་ཡང་དཀོན་མཆོག་གི་བྱིན་རླབས་རེད་འདོད་དགོས་རེད། དེ་ཡིན་དུས་དཀོན་མཆོག་གི་ཡོན་ཏན་དང་བྱིན་རླབས་ཐུན་མོང་མ་ཡིན་པར་ཤེས་ནས་སྙིང་ཐག་པ་ནས་ཡིད་ཆེས། དུས་དང་གནས་སྐབས་ཐམས་ཅད་དུ་མི་བསླུ་བའི་སྐྱབས་དཀོན་མཆོག་རིན་པོ་ཆེ་རྣམ་པ་ཡིན་པར་ཤེས་ནས་ཟེར། ད་དུས་དང་གནས་སྐབས་ཟེར་འོང་དུས། ད་ད་ལྟ་གཏན་དུ་བསམ་ན་གཏོང་ན་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱིས་ག་དུས་ཡང་བསླུ་གི་མི་འདུག་བསམ་དགོས་རེད། གནས་སྐབས་དཔེར་ན་ན་ཚ་ཟེར་ཡ་འདྲ་དང་གདོན་བགེགས་ཟེར་ཡ་འདྲ་པོ་དེ་འདྲའི་གི་གནོད་པ་ཅན་གྱི་བྱུང་སོང་ན་ཡང་ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་རྩེ་གཅིག་ཏུ་གསོལ་བ་བཏབ་དང་། ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱི་ཐུགས་རྗེ་དང་བྱིན་རླབས་ནུས་པས། དེ་ནི་གནས་སྐབས་ཀྱི་ནད་དང་གདོན་ལ་སོགས་པ་ག་འདྲའི་བྱུང་ནའང་དེ་ཕར་ཟློག་མི་ཐུབ་པ་ཅན་གྱི་རྩ་ནས་སྲིད་ཀྱི་མི་འདུག་བསམ་པ་གི་དེ་ནི་ཡིད་ཆེས་བརྟན་པོ་ཅན་གྱི་སྐྱེ་དགོས་ཀྱི་ཡོད་གསུངས་རྒྱུ་རེད། ཡིན་པར་ཤེས་ནས་ད་ད་ལྟ་དུས་དང་གནས་སྐབས་ཐམས་ཅད་ལ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱིས་ག་དུས་ཡང་བསླུ་གི་མེད་པར་ཅན་གྱི་དེ་ནི་བསླུ་གི་མེད་པར་ཅན་གྱི་དེ་ནི་ཤེས་ནས། དེ་ནི་སྐྱིད་རུང་སྡུག་རུང་ཟེར་ད། དེ་བློ་འདྲ་ཐམས་ཅད་དེ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཕར་བཀལ་ཡག་ཡོད་རེད། ད་ད་ནས་བཟུང་སྟེ་ཇི་སྲིད་སངས་རྒྱས་ཀྱི་གོ་འཕང་དེ་མ་ཐོབ་ཀྱི་བར་དུ། དེ་མཚམས་གཅིག་ནི་སྐྱིད་པོ་ཡང་ཡོང་གི་ཡོད་རེད། ང་རང་ཚོ་ཅིག་མཐོ་རིས་དང་ད་ཐར་པའི་གོ་འཕང་དེ་འདྲའི་ཐོབ་འོང་དུས་སྐྱིད་པོ་ཡང་ཡོང་འདུག་གི་ཡོད་རེད། ད་སྐྱིད་པོ་ཡོང་ནའང་དེའང་དཀོན་མཆོག་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་བྱུང་བཞག་རྒྱུ་ཡིན་པ་གི་དེ་ནི་ཡིད་ཆེས་སྐྱེ་དགོས་ཀྱི་རེད། ཡང་སོ་སོས་ཀྱི་སྡིག་པ་མི་དགེ་བའི་ལས་བསགས་པའི་སྟབས་ཀྱི་སྒོ་ནས་མ་ངན་སོང་གསུམ་འདྲ་པོ་འདྲ་དང་འཁོར་བ་ལ་དེ་འདྲའི་སྐྱེས་ནས་སྡུག་བསྔལ་ཡང་མྱོང་འདུག་གི་རེད། ད་སྡུག་བསྔལ་གྱི་མྱོང་འདུག་ན་ཡང་འདིའི་སྡུག་བསྔལ་འདིའང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་གསོལ་བ་རྩེ་གཅིག་ཏུ་བཏབ་དོ། དེའི་སྡུག་བསྔལ་ཐམས་ཅད་ཡང་དཀོན་མཆོག་གིས་དེ་བྲལ་མི་ཐུབ་མཁན། སྡུག་བསྔལ་དེ་ལས་ཐར་མི་ཐུབ་པ་རྩ་ནས་མེད་པར། ཐར་མི་ཐུབ་པ་ཅན་གྱི་རྩ་ནས་མི་སྲིད་པར་ཤེས་པའི་སྒོ་ནས། ད་སྡུག་པོ་བྱུང་ནའང་ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ད་སྐྱབས་སུ་འགྲོ་རྒྱུ་རེད་མ་གཏོགས། དེ་ལས་ལོགས་སུ་གྱུར་པའི་ཐབས་ཅན་གྱི་ད་ག་དུས་ཡང་མི་བརྩོན་བསམ་པ་དེ་གིས་ད་དེ་འདྲའི་གི་བློ་སྐྱེ་ཐུབ་དགོས་ཀྱི་རེད། ཤི་རུང་སྡུག་རུང་ཟེར། དེ་ནི་ན་ན་ཡང་འདྲ་ཟེར་གྱི་རེད། ཚ་ན་ཡང་འདྲ་ཟེར་གྱི་རེད། ན་ཚ་འདྲ་པོ་ག་འདྲས་བྱུང་ན་ཡང་ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་གསོལ་བ་བཏབ་ཞོར་དུ་དེའི་ན་ཚ་གི་སྡུག་བསྔལ་དེ་ལས་ཡང་བྲལ་མི་ཐུབ་པ་རྩ་ནས་མི་སྲིད་དེ་གི་རེད། ད་གསོན་པོ་ཡིན་ན་འདྲ། ཤི་བོ་ཡིན་ན་ཡང་འདྲ། ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་གསོལ་བ་བཏབ་ཞོར་དུ་དཀོན་མཆོག་གི་ཐུགས་རྗེ་དང་བྱིན་རླབས་དེ་ལས་ག་དུས་ཡང་བསླུ་བ་རྩ་ནས་མེད་པ་ཅན་གྱི་ཤེས་དགོས་ཀྱི་རེད། དེ་ནི་ན་རུང་ཚ་རུང་ཤི་རུང་གསོན་རུང་ལས་ཅི་བྱུང་ཡང་སྐྱབས་བསླུ་བ་མེད་པ་དཀོན་མཆོག་གསུམ་པོ་ཁྱེད་མཁྱེན་སྙམ་པ་མ་གཏོགས། ད་སོ་སོ་ལ་སྐྱིད་སྡུག་ལེགས་ཉེས་ག་འདྲས་བྱུང་ན་ཡང་ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་པོ་དེ་ལས་ལོགས་སུ་གྱུར་པའི་གི་དེ་ནི་ངའི་སྐྱབས་གནས་འདྲ་པོ། སྐྱབས་དང་རེ་ས་བཅོལ་བ་ས་ཟེར་ཡ་ཅན་གྱི་ རྩ་ནས་མེད་ངེས་ཅན་ཡིན་བསམ་པའི་བློ་དེ་སྐྱེ་ཐུབ་ལྟ་དགོས་ཀྱི་རེད། ཁྱེད་མཁྱེན་སྙམ་པ་མ་གཏོགས་བློ་གཏད་དང་རེ་ལྟོས་གཞན་ན་མེད་པར་ཡིད་ཆེས་ཤེས་ཀྱི་དད་པ་དང་ལྡན་པ་ལ་ཡིད་ཆེས་པའི་དད་པ་ཟེར་གྱི་ཡོད་གསུངས་ཀྱི་རེད། དཔེར་ན་ང་རང་ཚོ་གཅིག་ན་ཚ་འདྲ་པོ་ཅིག་སླེབས་འོང་དུས་འོ་ཡང་ཕྱོགས་གཅིག་ནས་ཡང་ངའི་ན་ཚ་དེ་དཀོན་མཆོག་རང་ལ་གསོལ་བ་བཏབ་ཤོག་དེའི་ན་ཚ་དེ་དྲག་ཐུབ་ཀྱི་རེད་བསམ་ནས་ད་དཀོན་མཆོག་ལ་ཕར་བློ་བཀལ་ཡོང་རྒྱུ་ཅན་གྱི་ཡོང་འདུག་གི་རེད། ཡང་ཕྱོགས་གཅིག་བསམ་ན་གཏོང་དུས་ད་དཀོན་མཆོག་ལ་སྐྱབས་སུ་འགྲོ་རྒྱུ་འདི་ཡང་དོ་གལ་ཆེན་པོ་རེད་དེ། ང་རང་གི་ན་ཚ་དྲག་པའི་ཐབས་དེ་ལ་སྨན་འདྲ་པོ་ཅིག་བསྟེན་ན་དགའ་གི་རེད་བསམ་རྒྱུ་འདྲ་བོ། ད་དེ་འདྲའི་གི་ཐབས་ཤེས་གཞན་དག་ཡང་འཚོལ་འགྲོ་གི་ཡོད་ར། དེ་འཚོལ་འགྲོ་རྒྱུ་དེ་གི་དེ་ཡིད་ཆེས་ཤེས་ཀྱི་དད་པ་ཟེར་ཡ་དེ་ཡོང་ཐུབ་གི་ཡོད་མ་རེད། ཡིད་ཆེས་ཤེས་ཀྱི་དད་པ་ཅན་གྱི་སྐྱེ་འདུག་གི་ཡོད་ན། ད་ནད་ན་ཚ་འདྲ་པོ་སྐྱིད་སྡུག་འདྲ་པོ་གང་བྱུང་ན་ཡང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་རེད་མ་གཏོགས་དེ་ལས་ལོགས་སུ་གྱུར་པའི་སྨན་པ་བསྟེན་ཟེར་ཡ་འདྲ་དང་། དེ་ནང་བཞིན་པ་གི་དཀོན་མཆོག་གསུམ་ནི་སྐྱབས་སུ་འགྲོ་བ་ལས་ལོགས་སུ་གྱུར་པའི་གི་རིམ་གྲོ་བྱེད་ཟེར་ཡ་འདྲ་པོ་འདྲ་དང་། དེ་བཞིན་དུ་དེ་ནི་ཐབས་གཞན་དག་འཚོལ་ཟེར་ཡ་འདྲ་པོ་དེ་ད་རྩ་ནས་མེད་ངེས་ཅན་ཅིག་དགོས་དགོས་རེད། མེད་ངེས་ཅན་གྱི་ཆ་དེ་ལ་ཨ་ནི་ཡིད་ཆེས་ཤེས་ཀྱི་དད་པ་ཟེར་འགྲོ་དགོས་རེད། དེ་བཞིན་དུ་ཡིད་ཆེས་ཤེས་ཀྱི་དད་པ་དང་ལྡན་པ་དེ་ལ་ཡིད་ཆེས་པའི་དད་པ་ཞེས་བྱ་སྟེ་གསུངས་ཀྱི་རེད། ཨོ་རྒྱན་རིན་པོ་ཆེ་ཡི་ཞལ་ནས་ཡིད་ཆེས་ཤེས་ཀྱི་དད་པས་བྱིན་རླབས་འཇུག་བློ་ཐེ་ཚོམ་དུ་བྲལ་ན་ཅི་བསམ་འགྲུབ་གསུངས་ཀྱི་རེད། ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡིད་ཆེས་ཤེས་ཀྱི་དད་པ་ཅན་གྱི་ཡོད་ན། དེ་ནི་དཀོན་མཆོག་གི་བྱིན་རླབས་དེའང་དེའི་གང་ཟག་དེ་ལ་འཇུག་འོང་གི་རེད། དཀོན་མཆོག་གི་བྱིན་རླབས་དེ་འཇུག་ཟེར་འོང་དུས། ད་དཔེར་ན་ན་ཚ་འདྲ་པོ་ཅིག་བྱུང་འདུག་ཡོད་ན་ཡང་ད་འདི་ན་ཚ་དྲག་པ་དེའང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་སྐྱབས་འཚོལ་རྒྱུ་རེད་མ་གཏོགས་དེ་ལས་ལོགས་སུ་གྱུར་པའི་ཅིག་སྨན་བསྟེན་ཟེར་ཡ་འདྲ་པོ་འདྲ་དང་ཐབས་ཤེས་གཞན་དག་རྩ་ནས་འཚོལ་རྒྱུ་མེད་ངེས་ཅན་གྱི་ཆ་དེ་ལ་དེ་ནི་ཡིད་ཆེས་ཤེས་ཀྱི་དད་པ་ཟེར་དགོས་ར། དེ་འདྲ་བའི་དད་པ་དེ་ཡོད་བསྡད་ན་ནི་དེ་ནི་དཀོན་མཆོག་གི་ཐུགས་རྗེ་གི་ན་ཚ་གི་ཆ་ཐམས་ཅད་ཡང་ཕར་སེལ་རྫས་བཟོ་འགྲོ་དགོས་རེད། དྲག་རྫས་བཟོ་འགྲོ་དགོས་རེད། གདོན་བགེགས་ཀྱི་གནོད་པ་འདྲ་པོ་ཅན་གྱི་བྱུང་འདུག་ཡོད་ན་ཡང་གདོན་བགེགས་ཀྱི་གནོད་པ་དེ་ལ་ཡང་ཐར་རྫས་བཟོ་འགྲོ་དགོས་རེད། དེ་ནི་ཡིད་ཆེས་ཤེས་ཀྱི་དད་པ་བརྟན་པོ་ཅན་གྱི་ཡོད་ན་ནི་དཀོན་མཆོག་གི་བྱིན་རླབས་དེ་འཇུག་འདུག་དགོས་རེད། ད་ཡིད་ཆེས་ཤེས་ཀྱི་དད་པ་གི་བརྟན་པོ་ཡང་མེད་མཁན་གྱི་དཀོན་མཆོག་ལ་དད་པ་མ་བྱས་རེད་ཟེར་དེ་ནའང་ཅིག་དད་པ་འདྲ་ཅིག་ཡོད་བསྡད་པའི་བཟོ་འདྲ། ཡང་བརྒྱ་ཆ་100་ཅིག་དཀོན་མཆོག་ལ་བློ་བཀལ་བའི་དད་པ་དེ་ཡོད་རེད་ཟེར་ན་དེའོ་མེད་བསྡད་མཁན་འདྲ་བོ། དཔེར་ན་ང་རང་ཚོ་ཅིག་ན་ཚ་འདྲ་བོ་བྱུང་འོང་དུས་ཡང་ད་དཀོན་མཆོག་ལའང་སྐྱབས་སུ་འགྲོ་རྒྱུ་འདྲ་བོ་ཅི་དྲག་གང་ཆེན་གྱི་བོ་བྱེད་བསྡད་དགོས་རེད་དེ། ཡང་དེ་ལས་ལོགས་སུ་གྱུར་པ་གི་ད་སྨན་བསྟེན་ན་ཨེ་དགའ་དུ་བལྟ། ཅིག་མོ་ཕབ་ན་ཨེ་དགའ་དུ་བལྟ། རྩིས་བསྐོར་ན་ཨེ་དགའ་དུ་བལྟ་རྒྱུ་འདྲ་བོ་གི་ཐབས་ཤེས་གཞན་དག་ཅན་གྱི་བོ་འཚོལ་བསྡད་དགོས་ར། དེ་འཚོལ་བསྡད་རྒྱུ་དེ་ལ་ཡིད་ཆེས་ཤེས་ཀྱི་དད་པ་བརྟན་པོ་དེའོ་མེད་དེ་རེད། དེ་མེད་བསྡད་དུས་དེ་ནི་དཀོན་མཆོག་གི་བྱིན་རླབས་འཇུག་ནས་གནས་སྐབས་ན་ཚ་ཕར་དྲག་རྒྱུ་ཟེར་རྒྱུ་འདྲ་བོ་དེ་ཚོའང་དེ་ནི་ཡོང་མི་ཐུབ་པ་དེ་འདྲ་ཡོང་འདུག་ཡོད་རེད། དེ་ནི་ཡིད་ཆེས་ཤེས་ཀྱི་དད་པ་བརྟན་པོ་ཅན་གྱི་ཡོད་ན་ད་ཐབས་གཞན་གང་ཡང་མ་འཚོལ་ན་ཡང་དཀོན་མཆོག་གི་བྱིན་རླབས་དེ་འཇུག་ནས་གནས་སྐབས་ན་ཚ་གདོན་བགེགས་ལ་སོགས་པ་མི་འདོད་པའི་རིགས་གང་འདྲ་ཅིག་བྱུང་འདུག་ཡོད་ནའང་དེ་སེལ་མི་ཐུབ་བཞག་རྒྱུ་འདྲ་དང་དེ་ལས་ཐར་མི་ཐུབ་པ་འདྲ་བོ་ཅིག་རྩ་ནས་མེད་ངེས་ཅན་ཡིན་འདུག་ཡོད་རེད། དེ་དུས། དེ་ནས་དད་པ་གི་ནང་ནས་ཡིད་ཆེས་ཤེས་ཀྱི་དད་པ་བརྟན་པོ་ཅན་གྱི་ཡོད་ན་དེ་ནི་དཀོན་མཆོག་གི་བྱིན་རླབས་དེ་འཇུག་གི་ཡོད་གསུངས་ཀྱི་རེད། དེ་བློ་ཐེ་ཚོམ་དང་བྲལ་ན་ཅི་བསམ་འགྲུབ་གསུངས་ཀྱི་རེད། ད་སོ་སོའི་བྱ་བ་གང་བརྩམས་ན་ཡང་དེ་ནི་ཐེ་ཚོམ་དང་བྲལ་བའི་ཡིད་ཆེས་དང་ལྡན་པའི་སྒོ་ནས་དེ་ནི་སྐབས་ཐོབ་ཀྱི་བྱ་བ་དེ་ལ་འཇུག་དགོས་ཀྱི་རེད། ཐེ་ཚོམ་དང་བྲལ་བ་ཡིད་ཆེས་དང་ལྡན་པའི་སྒོ་ནས་སྐབས་ཐོབ་ཀྱི་བྱ་བ་དེ་ལ་འཇུག་ན་ནི། དེ་ནི་སོ་སོའི་སེམས་ཀྱི་གང་འདྲའི་བསམ་པ་ནང་བཞིན་གྱི་དེ་ནི་བྱ་བ་དེ་འདྲའི་སྒྲུབ་ཐུབ་ཀྱི་ཡོད་གསུངས་ཀྱི་རེད། ད་ཐེ་ཚོམ་ཅན་གྱི་ཡིན་འདུག་ན་ནི་དེ་སོ་སོའི་གཅིག་གང་འདྲའི་གི་བྱ་བ་སྒྲུབ་ནའང་དེའི་བྱ་བ་དེ་ཚུལ་བཞིན་དུ་སྒྲུབ་ཐུབ་ཀྱི་མེད་གསུངས་པའི་དོན་དག་རེད། དེ་ནི་བློ་ཐེ་ཚོམ་དང་བྲལ་ན་ཅི་བསམ་གྱི་ཆ་ཐམས་ཅད་འགྲུབ་ཀྱི་ཡོད་ཅེས་གསུངས་པ་རེད་གསུངས་རེད། དེས་ན་དད་པ་ནི་ཆོས་དཀར་པོའི་ཡོན་ཏན་ཐམས་ཅད་སྐྱེད་པའི་ས་བོན་ལྟ་བུ་ཡིན་པས་གསུངས་ཀྱི་རེད། ད་དཀར་པོ་དགེ་བའི་ཡོན་ཏན་སྐྱེ་བྱེད་ཀྱི་གཞི་ངོ་མ་དེ་དད་པ་རེད། དད་པ་ཡོད་མཁན་གྱི་གང་ཟག་དེ་ལ་དཀར་པོ་དགེ་བའི་གི་དེ་ཆ་དེ་འདྲ་ཡོད་སྡོད་དགོས་རེད། དད་པ་རྩ་ནས་མེད་ན་དཀར་པོ་དགེ་བའི་དེ་ནི་ལས་ཟེར་ཡག་གི་དགེ་བའི་ལས་ཟེར་ཡག་དེ་ག་དུས་ཡང་རང་གི་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཡོན་ཏན་ཐམས་ཅད་ཀྱི་སྐྱེད་པའི་ས་བོན་ལྟ་བུ་དེ་འདྲ་ཡང་དེ་ཀ་དད་པ་དེ་རེད་དེ་ག་རེ་དང་དད་པ་ཡོད་ན་ད་ལྟ་ལམ་དང་འབྲས་བུའི་ཡོན་ཏན་ཐམས་ཅད་སྐྱེ་དེ་བཟོ་འགྲོ་གི་འདུག་ལམ་དང་འབྲས་བུའི་ཡོན་ཏན་ཐམས་ཅད་དད་པ་ལ་བརྟེན་ནས་སྐྱེ་དགོས་ཀྱི་འདུག་དེ་ཡིན་དུས་དད་པ་དེ་ས་བོན་ལྟ་བུ་ཅན་གྱི་ཡིན་གསུངས་ཀྱི་རེད། དད་པ་མེད་ན་ས་བོན་མེ་ཡིས་ཚིག་པ་དང་འདྲ་སྟེ་གསུངས་ཀྱི་རེད། ད་ས་བོན་མེ་གིས་ཚིག་ཚར་དུས་ད་ཁོ་ལ་ཆུ་བླུག་རྒྱུ་འདྲ་དང་ལུད་བླུག་རྒྱུ་འདྲ་པོ་ག་འདྲས་ཀྱི་དེ་ནི་ཐབས་ལ་བརྩོན་ན་ཡང་ཁོ་མྱུ་གུ་སྔོན་པོ་ག་དུས་ཡང་སྐྱེ་ཐུབ་ཀྱི་མ་རེད་བ། དེ་ནང་བཞིན་པ་གི་རང་ལ་དེ་ནི་དཀོན་མཆོག་ལ་ཡིད་ཆེས་པའི་དད་པ་དེ་མེད་བསྡད་ན། ད་ཕར་རྣམ་པ་ལ་ཕྱག་འཚལ་ན་ཨེ་དགའ་དུ་ལྟ། སྐོར་ར་བསྐོར་ན་ཨེ་དགའ་དུ་ལྟ། ཁ་འདོན་འདོན་ན་ཨེ་དགའ་དུ་ལྟ་རྒྱུ་གི་ད་ཐབས་ཀྱི་རྣམ་པ་ག་འདྲའི་འདྲ་ཅིག་ལ་བརྩོན་འདོད་ནས་ཡོད་ན་ཡང་ད་དེ་གི་འབྲས་བུ་དེ་ག་དུས་ཡང་སྨིན་ཐུབ་ཀྱི་མ་རེད་གསུངས་རྒྱུ་རེད། དཔེར་ན་ས་བོན་མེ་ཡིས་ཚིག་པ་དང་འདྲ་བ་ཅན་གྱི་ནི་འབྲས་བུ་སྨིན་པ་ཅན་གྱི་ག་དུས་ཡང་ཡོང་ཐུབ་ཀྱི་མེད་གསུངས་རྒྱུ་རེད། དེ་ཡིན་དུས་མདོ་ལས། དད་པ་མེད་པའི་མི་རྣམས་ལ། དཀར་པོའི་ཆོས་ནི་མི་འབྱུང་སྟེ། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་ཇི་བཞིན་ནོ་གསུངས་རྒྱུ་རེད། དེ་བྱེད་དུས་ད་དཀར་པོའི་ཆོས་ཀྱི་ཡོན་ཏན་དེ་དགོས་ཀྱི་ཡོད་ན་དད་པ་དེ་ཡོད་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དད་པ་དེ་རྩ་ནས་མེད་ན་ནི་ད་ལྟ་དཀར་པོ་དགེ་བའི་ཡོན་ཏན་འབྱུང་བའི་རྒྱུ་ག་འདྲའི་ཅན་གྱི་ལ་བརྩོན་འགྲུས་བརྩམས་འདུག་ན་ཡང་ད་ས་བོན་མེ་གིས་ཚིག་ཚར་ནས་བཟུང་སྟེ་ཆུ་བླུག་རྒྱུ་ལུད་བླུག་རྒྱུ་འདྲ་པོ་ག་འདྲའི་གི་ཐབས་ཤེས་བྱས་ན་ཡང་ཁོ་མྱུ་གུ་སྐྱེ་རྒྱུ་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་དད་པ་མེད་ཚར་ནས་བཟུང་སྟེ། ད་མཚམས་སྡོད་ཡག་འདྲ་དང་སྔགས་བཟླ་ཡག་འདྲ་པོ་འདྲ་གི་ད་དགེ་བའི་རྣམ་པ་འདྲ་པོ་ག་འདྲའི་ཅན་གྱི་ལ་བརྩོན་འགྲུས་བརྩམས་འདུག་ན་ཡང་མྱུ་གུ་དེ་ག་དུས་ཡང་འབྱུང་ཐུབ་ཀྱི་མ་རེད་གསུངས་རྒྱུ་རེད། ཞེས་གསུངས། དེ་བཞིན་དུ་དད་པ་ནི་འཕགས་པའི་ནོར་བདུན་གྱི་གཙོ་བོ་ཡིན་ཏེ་གསུངས་རྒྱུ་རེད། ད་འཕགས་པའི་གང་ཟག་རྣམས་ལ་དེ་ནས་ད་ནོར་བདུན་ཟེར་ནས་དད་དང་ཚུལ་ཁྲིམས་དང་དེ་ནས་སྦྱིན་པ་གཏོང་བ་དང་། དེ་ནས་ཐོས་པ་དང་རྒྱུད་གྲོལ་བ་དང་། དེ་ནས་ངོ་ཚ་ཁྲེལ་ཡོད་དང་ད་ཤེས་རབ་ཀྱི་ཆ་དེ་འཕགས་པའི་ནོར་བདུན་ཟེར་གྱི་ཡོད་རེད། ནོར་བདུན་གྱི་ནང་ནས་ཡང་གཙོ་བོ་དེ་གང་རེད་ཟེར་ན་ད་དད་པ་དེ་ཡིན་གསུངས་ཡ་རེད། དཔེར་ན་འཁོར་ལོས་སྒྱུར་བའི་རྒྱལ་པོ་རྣམས་ལ་རྒྱལ་སྲིད་རིན་པོ་ཆེ་སྣ་བདུན་ཟེར་ཡ་ཅན་གྱི་ཡོད་བསྡད་ཀྱི་ཡོད་རེད། ད་རྒྱལ་སྲིད་རིན་པོ་ཆེ་སྣ་བདུན་གྱི་ནང་ནས་ཡང་གཙོ་བོ་དེ་གང་རེད་ཟེར་ན་འཁོར་ལོ་རིན་པོ་ཆེ་འདི་རེད་བསྡད་ཀྱི་ཡོད་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་གི་མིང་ཐོགས་ས་དེ་ནས་ཡང་འཁོར་ལོ་རིན་པོ་ཆེ་འདི་ཡིན་དུས། ད་རྒྱལ་སྲིད་རིན་པོ་ཆེ་སྣ་བདུན་གྱི་ནང་ནས་ཡང་གཙོ་བོ་དེ་འཁོར་ལོ་རིན་པོ་ཆེ་རེད་བསྡད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་འཕགས་པའི་གང་ཟག་རྣམས་ལ་སྤྱིར་དེ་ནི་ནོར་བདུན་ཡོད་བསྡད་ཀྱི་ཡོད་རེད། ནོར་བདུན་གྱི་ནང་ནས་ཡང་ད་གཙོ་བོ་འཁོར་ལོ་རིན་པོ་ཆེ་དང་འདྲ་བ་དེ་ཨེ་ནི་དད་པ་དེ་ཡིན་གསུངས་རྒྱུ་རེད། དེ་ཡིན་དུས་དད་པ་འཁོར་ལོ་རིན་པོ་ཆེ། ཉིན་མཚན་དགེ་བའི་ལམ་ལ་གཞོལ་གསུངས་རྒྱུ་འདུག་བ། དད་པ་དེ་ནི་འཁོར་ལོ་རིན་པོ་ཆེ་ལྟ་བུ་ཅན་གྱི་ཡིན་འདུག་གི་རེད། དེ་འདྲ་བའི་དད་པ་བརྟན་པོ་ཅན་གྱི་ཡོད་ཚར་དུས་དེའི་དད་པ་བརྟན་པོ་ཅན་གྱི་གང་ཟག་དེ་གིས་དེ་ནི་ཉིན་དང་མཚན་དུ་དགེ་བའི་ལས་དག་དག་ལ་གཞོལ་སྡོད་ཀྱི་རེད་མ་གཏོགས་པ་གི་ད་དགེ་བའི་ལས་ལ་མི་གཞོལ་བའམ་སྡིག་པ་འབའ་ཞིག་བསགས་པ་ཟེར་ཡ་ཅན་གྱི་ག་དུས་ཡང་ཡོང་གི་མ་རེད་གསུངས་རྒྱུ་རེད། དེ་ཡིན་དུས་ཉིན་མཚན་དུ་དེ་ནི་དགེ་བའི་ལས་འབའ་ཞིག་པ་ལ་གཞོལ་བར་བྱེད་མཁན་དེ་ནི་ཡང་ད་དད་པ་དེ་རེད་བསྡད་ཀྱི་རེད། དད་པ་དེའི་སྟབས་ཀྱི་སྒོ་ནས་ཉིན་མཚན་བར་མེད་པའི་སྒོ་ནས་དགེ་བའི་ལས་ཁོ་ན་ལ་དེ་ནི་གཞོལ་བར་བྱེད་འགྲོ་གི་ཡོད་གསུངས་རྒྱུ་རེད། དེ་བྱས་དུས་ད་དད་པ་ཟེར་ཡ་དེ་དེ་ནི་འཕགས་པའི་ནོར་བདུན་གྱི་ནང་ནས་གཙོ་བོའམ་མཆོག་ཏུ་གྱུར་པ་ཡིན་པའི་རྒྱུ་མཚན་ཡང་དེ་རེད་བསྡད་ཀྱི་རེད། ཡིན་པས་ནོར་ཐམས་ཅད་ཀྱི་ནང་ན་མཆོག་ཏུ་གྱུར་པ་ཡིན་པ་དང་། དེ་བཞིན་དུ་ཡོན་ཏན་མི་ཟད་པའི་འབྱུང་གནས་ཡིན་པས། ད་དད་པ་ཡོད་ན་ནི་དེ་ནི་དཀར་པོ་དགེ་བའི་ཡོན་ཏན་དེ་ནི་ག་དུས་ཡང་ཟད་འགྲོ་རྒྱུ་ཡོད་མ་རེད། དད་པ་ཡོད་མཁན་གྱི་མི་དེ་ལ་དཀར་པོ་དགེ་བའི་ཡོན་ཏན་དེ་འདྲ་ཡང་ཁོ་ངམ་ངམ་ཤུགས་ཤུགས་ཀྱིས་དེ་ནི་དུས་དང་རྣམ་པ་ཀུན་ཏུ་འབྱུང་འོང་གི་ཡོད་རེད། དེ་ཡིན་དུས་དེ་ནི་ད་ལྟ་མི་ཟད་པའི་གཏེར་དང་འདྲ་བ་ཅན་གྱི་ཡིན་གསུངས་ཡ་རེད། གཏེར་དང་། དེ་ནི་ཐར་པའི་ལམ་དུ་འགྲོ་བའི་རྐང་པ་ཟེར་གྱི་རེད། ད་དཔེར་ན་གཅིག་ལུང་པ་གཞན་དག་ཅན་གྱི་ལ་ཕར་འགྲོ་དགོས་ཀྱི་ཡོད་ན། ད་རྐང་པ་ཡོད་དགོས་རེད་བ། རྐང་པའི་གོམ་པ་འདོར་ནས་ཨ་ནི་སྐབས་ཐོག་ལུང་པ་གཞན་དག་ལ་སླེབས་དགོས་ཀྱི་རེད། དེ་ནང་བཞིན་པ་བྱས་ནས་ཐར་པའི་གོ་འཕང་དེ་ཐོབ་པར་བྱེད་པ་ལ་ད་དད་པ་དེ་ཡོད་དགོས་རེད། དད་པ་ཡོད་ན་ཨ་ནི་ཐར་པའི་གོ་འཕང་དེ་ལ་ད་འགྲོ་རྫས་ཀྱི་རྐང་པ་དེ་ཡོད་དགོས་ཀྱི་རེད། དད་པ་མེད་ན་ཐར་པའི་ཞིང་དུ་འགྲོ་རྫས་ཀྱི་ད་རྐང་པ་མེད་པ་དང་འདྲ་བ་ཅན་གྱི་ཡིན་དུས། ཨ་ནི་ཐར་པའི་ལམ་དུ་འགྲོ་བའི་རྐང་པ་དང་ཟེར་རྒྱུ་རེད། དགེ་བའི་ཆོས་ཐམས་ཅད་རང་རྒྱུད་ལ་སྡུད་པའི་ལག་པ་ལྟ་བུ་ཟེར་རྒྱུ་རེད། ད་ལག་པ་ཟེར་རྒྱུ་དེ་ད་སོ་སོ་གི་གཅིག་རྒྱུ་རྫས་ལོངས་སྤྱོད་འདྲ་བོ་ག་རེ་ཡིན་ནའང་ལག་པ་གིས་བསྙབས་ནས་ཚུར་བསྡུ་གི་ཡོད་རེད་བ། ལག་པས་བསྙབས་ནས་ཚུར་བསྡུ་གི་ཡོད་རེད། དེ་ནང་བཞིན་པར་བྱས་ནས་དཀར་པོ་དགེ་བའི་དེ་ནས་ལས་ཐམས་ཅད་ཚུར་རང་གི་རྒྱུད་ལ་བསྡུ་རྫས་དེ་ནས་ཡང་དད་པ་རེད། དེ་རེད། དད་པ་དེ་ཡོད་ན་དཀར་པོ་དགེ་བའི་ལས་ཐམས་ཅད་ངམ་ངམ་ཤུགས་ཤུགས་ཀྱིས་ཚུར་བསྡུ་འགྲོ་གི་ཡོད་རེད། དེ་ནི་དགེ་བའི་ཆོས་ཐམས་ཅད་རང་གི་རྒྱུད་ལ་ཚུར་སྡུད་པའི་གི་དེ་ནི་ལག་པ་ལྟ་བུ་ཡང་ཡིན་ཏེ་གསུངས་རྒྱུ་རེད། དེ་དུས་དད་པ་དེའི་རྒྱུ་མཚན་གྱིས་དེ་ནི་དད་པ་ནོར་དང་གཏེར་དང་རྐང་པའི་མཆོག་གསུངས་རྒྱུ་རེད། དད་པ་ཟེར་ཡ་དེ་དེ་ནི་ནོར་དང་འདྲ་བ། དད་པ་ཟེར་ཡ་དེ་གཏེར་དང་འདྲ་བ། དད་པ་ཟེར་ཡ་དེ་རྐང་པ་དང་འདྲ་བ་གསུངས་རྒྱུ་རེད། དེ་ནི་ལག་པ་བཞིན་དུ་དགེ་སྡིག་རྩ་བ་ཡིན་གསུངས་རྒྱུ་རེད། ད་ལག་པས་ད་ལྟ་དངོས་པོ་ཐམས་ཅད་ཚུར་སྡུད་པར་བྱེད་པ་ནང་བཞིན། ད་དགེ་བའི་ཆ་ཐམས་ཅད་ཚུར་སྡུད་བྱེད་ཀྱི་རྩ་བ་འདྲ་པོ་འདྲ་དེའང་དེ་ནི་དད་པ་དེ་ལ་ཐུག་སྡོད་ཀྱི་ཡོད་གསུངས་པའི་དོན་དག་རེད། ཞེས་གསུངས། དེས་ན་དཀོན་མཆོག་གསུམ་ལ་ཐུགས་རྗེ་དང་བྱིན་རླབས་བསམ་གྱིས་མི་ཁྱབ་པ་ཡོད་ཀྱང་། དེ་རང་རྒྱུད་ལ་འཇུག་པར་བྱེད་པ་ནི་དད་པ་དང་མོས་གུས་ཁོ་ན་ལ་རག་ལས་པ་ཡིན་པས་གསུངས་རྒྱུ་རེད། ད་ལྟ་སྤྱིར་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སྟེ། ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་དེ་ནས་ཐུགས་རྗེ་དང་བྱིན་རླབས་ནུས་པ་ད་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་སྡོད་ཀྱི་ཡོད་རེད། དཀོན་མཆོག་གི་ངོས་ནས་བསམ་ན་གཏོང་ན། ད་དཀོན་མཆོག་གི་ནུས་པ་ཟེར་ཡ་འདྲ་དང་དཀོན་མཆོག་གི་བྱིན་རླབས་ཟེར་ཡ་དེ། ད་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ད་ཁམས་གསུམ་ལ་རྩ་ནས་གཅིག་ཀྱང་མི་ལུས་པར་ཐམས་ཅད་དེ་ནས་ཐར་པའི་ཞིང་དུ་ཡར་འདྲེན་པའི་ནུས་པ་དེ་ཡོད་རེད་པས་ཟེར་ན་ནུས་པ་ཡོད་སྡོད་ཀྱི་ཡོད་རེད། སེམས་ཅན་གཅིག་ཀྱང་མ་ལུས་པར་སེམས་ཅན་ཐམས་ཅད་ཐར་པའི་ཞིང་དུ་ཡར་འདྲེན་པའི་གི་ནུས་པ་དེ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དེ་ལ་ཡོད་སྡོད་ཀྱི་ཡོད་རེད། དེ་ཡིན་དུས་དཀོན་མཆོག་གསུམ་གྱི་ཐུགས་རྗེ་དང་བྱིན་རླབས་ཟེར་ད། སེམས་ཅན་གཅིག་ཀྱང་མ་ལུས་པ་འཁོར་བའི་གནས་ནས་ཡར་དེ་ནས་འདྲེན་པའི་ནུས་པ་དང་། དེ་ནས་དེ་འདྲ་བ་གི་འདྲེན་པའི་གི་ཐུགས་རྗེ་དེ་འདྲ་ཡང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡོད་སྡོད་ཀྱི་ཡོད་རེད་གསུངས་རྒྱུ་རེད། ད་དཀོན་མཆོག་གི་ངོས་ནས་དེ་འདྲ་བའི་དེ་ནས་ཐུགས་རྗེ་དང་བྱིན་རླབས་ཆེན་པོ་ཅན་གྱི་ཡིན་ན་ཡང་། ད་དཀོན་མཆོག་གི་ཐུགས་རྗེ་དང་བྱིན་རླབས་དེ་ད་གང་ཟག་རང་ལ་དེ་ནས་འཇུག་དགོས་ཀྱི་ཡོད་ར། འཇུག་དགོས་ཀྱི་ཡོད་དུས། ད་རང་ལ་འཇུག་པར་བྱེད་པ་ལ་ད་ཐབས་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ད་དད་པ་ཡོད་དགོས་ཀྱི་ཡོད་རེད། ལམ་ལ་བརྩོན་དགོས་ཀྱི་ཡོད་རེད། དད་པ་ཡང་ཡོད། ལམ་ལ་བརྩོན་འགྲུས་བརྩམས་ན་ཨ་ནི་དཀོན་མཆོག་གི་ཐུགས་རྗེ་དང་བྱིན་རླབས་ནུས་པ་ཐམས་ཅད་དེ་ནི་གང་ཟག་རང་ལ་ཡང་འཇུག་ནས་དེ་ནི་དཀོན་མཆོག་གི་འདྲེན་པའི་ཡུལ་དུ་གྱུར་འགྲོ་གི་ཡོད་རེད། ད་དཀོན་མཆོག་ལ་དད་པ་ཡང་མེད། དཀར་པོ་དགེ་བའི་ལས་ལ་ཡང་བརྩོན་འགྲུས་མ་བརྩམས་ན། ད་དཀོན་མཆོག་གི་ངོས་ནས་ནུས་པ་ཡོད་མ་ཡོད་ཅི་གང་ཡོད་མ་རེད། རང་ལ་དེ་འདྲ་བའི་ནུས་པའམ་བྱིན་རླབས་འཇུག་པའི་གི་དེ་ནས་དད་པ་དང་དཀར་པོ་དགེ་བའི་ལས་བསགས་པ་ཅན་གྱི་མེད་དུས། དེ་ནི་སངས་རྒྱས་ཀྱི་བྱིན་རླབས་དང་ནུས་པ་དེ་རང་གི་རྒྱུད་ལ་འཇུག་ཐུབ་ཀྱི་ཡོད་མ་རེད། དེ་འཇུག་མི་ཐུབ་དུས་ད་སོ་སོ་རང་ཉིད་དེ་འཁོར་བ་ལ་གནས། འཁོར་བའི་སྡུག་བསྔལ་དེ་ཉམས་སུ་མྱོང་འདུག་རྒྱུ་རེད་མ་གཏོགས་པ་གི་འཁོར་བ་ལས་བྲལ་ནས་ད་ཐར་པའི་གོ་འཕང་ཐོབ་ཟེར་ཡ་དེ་རྒྱག་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་དཀོན་མཆོག་ལ་ཐུགས་རྗེ་དང་བྱིན་རླབས་མེད་པ་འདྲ་བོ་ཅིག་བསམ་ན་གཏོང་རྒྱུ་ཡོད་མ་རེད། དཀོན་མཆོག་ལ་ཐུགས་རྗེ་དང་བྱིན་རླབས་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་སྡོད་ཀྱི་རེད། ད་ལྟ་ངས་བཤད་མ་ཐག་པ་ནང་བཞིན་སེམས་ཅན་གཅིག་ཀྱང་མ་ལུས་པ་སེམས་ཅན་ཐམས་ཅད་དུས་གཅིག་ཏུ་ད་སངས་རྒྱས་ཀྱི་ས་ཟེར་ན་འདྲ། ཐར་པའི་གོ་འཕང་ལ་འདྲེན་ན་ཡང་དེ་འདྲེན་པའི་ནུས་པ་དང་འདྲེན་པའི་བྱིན་རླབས་དེ་དཀོན་མཆོག་ལ་ཡོད་སྡོད་ཀྱི་ཡོད་རེད། ད་དཀོན་མཆོག་ལ་ཡོད་སྡོད་ཀྱི་ཡོད་ན་དེ་འདྲ་བའི་དཀོན་མཆོག་གི་བྱིན་རླབས་དེ་རང་གི་རྒྱུད་ལ་འཇུག་ཐུབ་དགོས་ཀྱི་ཡོད་རེད། འཇུག་ཐུབ་པར་བྱེད་པ་ལ་ད་རང་གི་ངོས་ནས་ཡང་དེ་ནི་དད་པ་ཡོད་དགོས་ཀྱི་ཡོད་རེད། དཀར་པོ་དགེ་བའི་ལས་བསགས་པ་དེ་འདྲ་ཡོད་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ཡོད་དགོས་ཀྱི་རེད་མ་གཏོགས་པ་གི་ད་དཀོན་མཆོག་ལ་ཐུགས་རྗེ་དང་བྱིན་རླབས་ནུས་པ་ཡོད་པ་ཙམ་གྱིས་གི་ད་རང་ལ་དད་པ་དང་དཀར་པོ་དགེ་བའི་ལས་བསགས་པ་ཅན་གྱི་མེད་ན་དེ་དཀོན་མཆོག་གི་བྱིན་རླབས་དེ་ག་དུས་ཡང་འཇུག་ཐུབ་ཀྱི་ཡོད་མ་རེད། དེ་འཇུག་མི་ཐུབ་དུས་རང་གིས་ལན་པའི་སྒོ་ནས་དེ་འཁོར་བའི་སྡུག་བསྔལ་མྱོང་འདུག་རྒྱུ། འཁོར་བ་ལ་འཁྱམ་དགོས་རྒྱུ་ཅན་གྱི་ཡོང་འདུག་གི་ཡོད་རེད། དེ་བྱས་ཏེ་ད་དཀོན་མཆོག་གི་ངོས་ནས་ཐུགས་རྗེ་དང་བྱིན་རླབས་བསམ་གྱིས་མི་ཁྱབ་པ་ཡོད་ནའང་དེ་རང་ལ་འཇུག་པར་བྱེད་པ་ལ་དད་པ་ཡོད་དགོས་རེད། དཀོན་མཆོག་ལ་མོས་གུས་ཡོད་དགོས་ཀྱི་རེད། ཁོ་ན་རག་ལས་པ་ཡིན་པས་ན་ཟེར་གྱི་རེད། རང་ལ་དད་པ་དང་མོས་གུས་རབ་ཅིག་ཡོད་ན་དེ་ནི་བླ་མ་དཀོན་མཆོག་གི་ཐུགས་རྗེ་དང་བྱིན་རླབས་ཡང་རབ་ཅིག་སོ་སོའི་རྒྱུད་ལ་འཇུག་འགྲོ་གི་རེད། དེ་བཞིན་དུ་དད་པ་དང་མོས་གུས་འབྲིང་ཞིག་མ་གཏོགས་མེད་ན་བྱིན་རླབས་དང་ཐུགས་རྗེ་ཡང་འབྲིང་ཞིག་མ་གཏོགས་འཇུག་གི་ཡོད་མ་རེད། ད་དད་པ་དང་མོས་གུས་ཐ་མ་ཞིག་མ་གཏོགས་མེད་ན་ནི་དེ་ནི་བྱིན་རླབས་དང་ཐུགས་རྗེ་ཡང་ཅུང་ཟད་མ་གཏོགས་འཇུག་གི་མ་རེད་གསུངས་ཀྱི་རེད། དེ་ཡིན་དུས་ དཀོན་མཆོག་ལ་ནུས་པ་ཡོད་མེད་ཀྱི་སྐད་ཆ་རེད་མི་འདུག་བ། རང་རྒྱུད་ལ་དད་པ་ཤུགས་ཆེ་ཆུང་མོས་གུས་ཤུགས་ཆེ་ཆུང་སྒོ་ནས་ཨ་ནི་ཐུགས་རྗེ་དང་བྱིན་རླབས་དེ་རང་ལ་འཇུག་དགོས་ཀྱི་རེད། དེ་ཡིན་དུས་ད་དཔེར་ན་སྔོན་གྱི་ལོ་རྒྱུས་ལས་བསམ་ན་བཏང་ན་ད་རྗེ་བཙུན་མི་ལ་རས་པ་ཚེ་གཅིག་ལུས་གཅིག་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་འདུག་རྒྱུ་འདི་ཡང་ད་རྗེ་བཙུན་མི་ལ་རས་པའི་ཐུགས་རྒྱུད་ན་དཀོན་མཆོག་ལ་དད་པ་དང་མོས་གུས་རབ་ཅིག་ཡོད་སྡོད་རྒྱུ་དེའི་སྟབས་ལ་བརྟེན་ནས་ཨ་ནི་ཚེ་གཅིག་ལུས་གཅིག་གི་སྟེང་དུ་དེ་ནི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་དེ་ཐོབ་ཐུབ་འགྲོ་གི་ཡོད་རེད། ད་དཀོན་མཆོག་ལ་དད་པ་འདྲ་དང་དེ་བཞིན་དུ་མོས་གུས་འབྲིང་པོ་ཙམ་གྱིས་མ་གཏོགས་མེད་ན་ནི། ད་ཚེ་གཅིག་ལུས་གཅིག་གི་སྟེང་དུ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མ་ཐོབ་ན་ཡང་ད་ཚེ་ཕྱི་མ་ལ་ཅིག་དེ་ནས་རྟེན་བཟང་པོ་ཐོབ་རྒྱུ་འདྲ་དང་ཐར་པའི་གོ་འཕང་ཐོབ་རྒྱུ་འདྲ་བོ་དེ་འདྲའི་ཡོང་འདུག་གི་རེད། ད་སྐྱེ་བ་ཕྱི་མའི་གནས་སྐབས་ན་ལུས་རྟེན་བཟང་པོ་ཐོབ་རྒྱུ་འདྲ་དང་དེ་བཞིན་དུ་ཅིག་ཐར་པའི་གོ་འཕང་ཐོབ་རྒྱུ་འདྲ་བོ་དེ་ཚོ་ཐམས་ཅད་ཡང་ད་དཀོན་མཆོག་གི་ལ་དད་པ་འབྲིང་ཙམ་གྱི་ཡོད་དུས་ཨ་ནི་བྱིན་རླབས་དང་ནུས་པ་ཡང་འབྲིང་ཙམ་གྱི་རང་གི་རྒྱུད་ལ་ཞུགས་ནས་ཐར་པའི་གོ་འཕང་ཐོབ་རྒྱུ་འདྲ་བོ་འདྲ་དང་ད་དེ་འདྲའི་ཡང་ཡོང་འདུག་གི་རེད། ད་དཀོན་མཆོག་ལ་དད་པ་འདྲ་བོ་ཐ་མ་ཙམ་གྱི་མ་གཏོགས་མེད་ན་ནི་དེ་ནི་དཀོན་མཆོག་གི་བྱིན་རླབས་དེ་བོ་ཐ་མ་ཙམ་གྱི་མ་གཏོགས་མི་འཇུག་དུས་ད་ཚེ་འདི་ལས་ཅིག་ནད་དང་གདོན་ལ་སོགས་པ་གི་གནོད་པ་ཕར་བྲལ་ཙམ་འདྲ་བོ་འདྲ་དང་། ཚེ་ཕྱི་མ་ལ་བསམ་ན་བཏང་ན་ཡང་ད་ངན་སོང་གསུམ་གྱི་གི་དེ་ནི་སྡུག་བསྔལ་ལས་ཐར་ཙམ་འདྲ་བོ་ད་དེ་འདྲའི་རེད་མ་གཏོགས་པ་གི་དེ་ནི་རྒྱ་ཆེན་པོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་འདྲ་བོ་དེ་འདྲའི་ཐོབ་ཐུབ་ཀྱི་ཡོད་མ་རེད། དེ་ཚོ་ཡང་དེ་ནི་དད་པ་དང་མོས་གུས་ད་ཅུང་ཟད་མ་གཏོགས་མེད་པའི་སྟབས་ལ་དེ་ནི་བྱུང་འདུག་གི་རེད། ད་དད་པ་དང་མོས་གུས་རྩ་ནས་མེད་ན་ནི་དེ་ནི་དཀོན་མཆོག་གི་བྱིན་རླབས་དང་ཐུགས་རྗེ་དེ་གཏན་ནས་ཡང་འཇུག་གི་མ་རེད་གསུངས་ནས་མི་འཇུག་པ་ཡིན། རང་ལ་དད་པ་མེད་ན་སངས་རྒྱས་དངོས་དང་མཇལ་ནས་རྗེས་སུ་བཟུང་ཡང་མི་ཕན་ཏེ་གསུངས་ཡ་རེད། སངས་རྒྱས་དངོས་མཇལ་བསྡད་ཁ་ཅིག་སངས་རྒྱས་དངོས་དང་འཕྲད་བསྡད་ན་ཡང་རང་ལ་དད་པ་མེད་ཚར་སོང་དུས་སངས་རྒྱས་དངོས་དེ་གིས་བྱེད་འོང་རྒྱུ་ཅི་གང་ཡོད་མ་རེད་གསུངས་ཡ་རེད། སངས་རྒྱས་ལ་བྱིན་རླབས་དང་ཐུགས་རྗེ་མེད་བཞག་རྒྱུ་ཅི་འདི་ཅི་རེད་ཡོད་མ་རེད་དེ། སངས་རྒྱས་ཀྱི་བྱིན་རླབས་དང་ཐུགས་རྗེ་དེ་རང་ལ་འཇུག་པར་བྱེད་པའི་སྒོ་དེ་དད་པ་ཡོད་དགོས་ཀྱི་རེད། དད་པ་མེད་ཚར་སོང་ན་སངས་རྒྱས་དངོས་སུ་ཞལ་མཇལ་བསྡད་ཡོད་ན་ཡང་བྱེད་འོང་རྒྱུ་ཅི་གང་ཡོད་མ་རེད་གསུངས་ཡ་རེད། སངས་རྒྱས་དངོས་དང་མཇལ་ནས་རྗེས་སུ་བཟུང་ཡང་མི་ཕན་ཏེ། སྔར་བཤད་པའི་ད་སྔ་མ་ལོ་རྒྱུས་ནང་ལོགས་ལའང་དགེ་སློང་ལེགས་པའི་སྐར་མ་ཟེར་ཡ་དེ་འདྲས་ད་སངས་རྒྱས་བཅོམ་ལྡན་འདས་དངོས་ཀྱི་དེ་ནི་ཞབས་ཕྱི་རེད་འདུག་གི་ར། དེ་ཡིན་ན་ཡང་ད་ཁོ་ལ་སངས་རྒྱས་ལ་དད་པ་མེད་འོང་དུས་སངས་རྒྱས་ཀྱི་བྱིན་རླབས་འཇུག་གི་ཡོད་མ་རེད། ཚེ་འཕོ་འགྲོ་དུས་དེ་ནི་ཡི་དྭགས་ཀྱི་གནས་སུ་སྐྱེ་དགོས་ཐུག་ཟེར་བ། དེ་བཞིན་དུ་བཅོམ་ལྡན་འདས་ཀྱི་གཅུང་ལྷས་བྱིན་ཡང་ད་སངས་རྒྱས་དངོས་ཞལ་མཇལ་དུ་ཡོད་རེད། སངས་རྒྱས་དངོས་ཞལ་མཇལ་དུ་ཡོད་ན་ཡང་ཁོས་སངས་རྒྱས་དངོས་དེ་ལ་དད་པ་ཅུང་ཟད་ཀྱང་མེད་སྡོད་དུས། ད་སངས་རྒྱས་དངོས་སུ་ཞལ་བཞུགས་པའི་དྲུང་ན་དེ་ནི་ས་གས་ནས་དེ་ནི་ད་ལྟ་མནར་མེད་ཀྱི་གནས་སུ་སྐྱེས་སོང་རེད་བ། དེ་བྱས་དུས་ད་སོ་སོ་ལ་དད་པ་མེད་ཚར་ནས་བཟུང་སྟེ་སངས་རྒྱས་དངོས་མཇལ་བསྡད་ན་ཡང་དེ་ནི་བྱེད་འོང་རྒྱུ་ཅི་གང་ཡོད་མ་རེད་གསུངས་ཡ་རེད། ལྟ་བུ་ཡིན། སྙིང་ཐག་པ་ནས་དད་པ་དང་མོས་གུས་ཡོད་ན་ད་ལྟ་ཡང་གང་གིས་གསོལ་བ་བཏབ་པ་དེའི་དྲུང་ན་རྒྱལ་བ་ཉིད་བཞུགས་ནས་བྱིན་གྱིས་བརླབ་པར་འགྱུར་བ་ཡིན་པས་གསུངས་འདུག་ད་དད་པ་དང་མོས་གུས་ཡོད་ན་ནི་ད་དཔེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་ནས་བྱ་ཡུལ་རྩྭ་མཆོག་གྲོང་དུ་དགོངས་པ་མྱ་ངན་ལས་འདས་ནས་ལོ་2000་ལྷག་ཙམ་ཞིག་འགྲོ་གི་ཡོད་རེད། ལོ་2000་ལྷག་ཙམ་འགྲོ་བསྡད་ཡོད་ན་ཡང་སོ་སོ་ལ་སངས་རྒྱས་ཤཱཀྱ་ཐུབ་པ་ལ་དད་པ་མོས་གུས་རབ་ཆེན་གྱི་ཡོད་ན་ནི་དེ་ད་ལྟ་ཡང་སངས་རྒྱས་དེ་སོ་སོའི་མདུན་ན་བཞུགས་བསྡད་ཡོད་རེད་གསུངས་ཡ་རེད། ད་ལྟ་ཡང་སོ་སོའི་མདུན་དུ་བཞུགས། སོ་སོའི་མདུན་དུ་བཞུགས་པ་ཙམ་མ་ཟད་སངས་རྒྱས་དེ་གིས་ཨ་ནི་གང་ཟག་དེ་བྱིན་གྱིས་བརླབས་འདུག་གི་རེད། རྗེས་སུ་བཟུང་འདུག་གི་རེད། དེ་ཕྱིར་གསོལ་བ་འདེབས་པ་གི་དྲུང་ན་རྒྱལ་བ་ཉིད་བཞུགས་ནས་བྱིན་གྱིས་བརླབ་པར་འགྱུར་བ་ཡིན་པས་གསུངས་ཡ་རེད། དེ་ཕྱིར་སངས་རྒྱས་ཀྱི་ཐུགས་རྗེ་ཟེར་ཡ་དེ་ཐག་རིང་འགྲོ་དུས་གཅིག་ཐུགས་རྗེ་འཇུག་རྒྱུ་མེད་མཁན་འདྲ་དང་ཉེ་ཆེ་དུས་འཇུག་ཆེ་བའི་བཟོ་འདྲ་པོ་དེ་འདྲའི་གང་ཡང་མ་རེད་གསུངས་ཡ་རེད། སངས་རྒྱས་ཀྱི་ཐུགས་རྗེ་ཟེར་ཡ་དེ་ལ་ཉེ་རིང་རྩ་ནས་ཡོད་མ་རེད་གསུངས་ཡ་རེད། ད་དད་པ་ཡོད་རོགས་བྱས་ན་ནི་སངས་རྒྱས་ཞལ་མ་བཞུགས་སྐུ་མྱ་ངན་ལས་འདས་ཚར་ན་ཡང་སངས་རྒྱས་དེ་གི་བྱིན་རླབས་དེ་འཇུག་འོང་གི་རེད། དད་པ་དེ་མེད་ན་ནི་སངས་རྒྱས་སྐུ་དངོས་ཀྱི་དྲུང་ན་གནས་བསྡད་ན་ཡང་བྱིན་རླབས་དེ་འཇུག་གི་མ་རེད་གསུངས་ཡ་རེད། དེ་ཡིན་དུས་སངས་རྒྱས་ཀྱི་བྱིན་རླབས་འཇུག་མི་འཇུག་དེ་སངས་རྒྱས་ཀྱི་དེ་ནི་ཐག་ཉེ་ས་དང་སངས་རྒྱས་ཐག་རིང་ས་གི་རྒྱུ་མཚན་མ་རེད་གསུངས་ཡ་རེད། དད་པ་ཡོད་མེད་ཀྱི་དེ་ནི་རྒྱུ་མཚན་ལ་ཐུག་སྡོད་ཀྱི་ཡོད་གསུངས་རྒྱུ་རེད། དེ་ལྟར་ཡིན་པ་ཡང་ཇི་སྐད་དུ། གང་གི་མོས་པས་ཡིད་བཞེད་པ། དེ་ཡི་མདུན་ན་ཐུབ་པ་ནི་གསུངས་རྒྱུ་རེད། ད་སོ་སོའི་སེམས་ཀྱི་མོས་པ་ཞིག་མདུན་གྱི་ནམ་མཁར་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མངོན་སུམ་དུ་བཞུགས་ཡོད་བསམ་པའི་གི་མོས་པ་དེ་བྱེད་ཐུབ་ན། དེའི་མདུན་ན་དངོས་སུ་བཞུགས་བསྡད་ཡོད་རེད་གསུངས་རྒྱུ་རེད། དཔེར་ན་མིའི་ལོང་བ་ཅན་གྱི་ཡིན་དུས། ད་གཟུགས་དེ་མཐོང་གི་ཡོད་མ་རེད། གཟུགས་དེ་མཐོང་གི་མེད་ན་ཡང་དེའི་མདུན་དུ་དེ་ནི་གཟུགས་དེ་མེད་པ་རེད་ཡོད་མ་རེད་བ། ང་རང་ཚོ་ཁོ་རང་མིག་གིས་མཐོང་མི་ཐུབ་དེ་རེད་མ་གཏོགས་པ་གི་གཟུགས་མེད་པ་རེད་ཡོད་མ་རེད། གཟུགས་དེ་ཡོད་བསྡད་ཀྱི་རེད་བ། དཔེ་དེ་ནང་བཞིན་པ་ཞིག་ནི་སོ་སོའི་སངས་རྒྱས་ལ་དེ་ནས་དད་པ་དང་དེ་ནས་མོས་གུས་རྩེ་གཅིག་པའི་སྒོ་ནས་གསོལ་བ་བཏབ་ན། སངས་རྒྱས་དེ་དངོས་སུ་སོ་སོའི་མདུན་ན་བཞུགས་བྱོན། སོ་སོའི་མདུན་ན་བྱོན། དངོས་སུ་བྱིན་གྱིས་བརླབས་སྡོད་ཀྱི་ཡོད་ན་ཡང་ང་རང་ཚོ་གིས་དང་དངོས་སུ་མཐོང་ཐུབ་ཀྱི་མ་རེད་གསུངས་ཡོད་རེད། དཔེར་ན་ལོང་བའི་གཟུགས་དེ་འདྲའི་མདུན་ན་ཡོད་ན་ཡང་མཐོང་མི་ཐུབ་པ་ནང་བཞིན་པ་ཅན་གྱི་ཆགས་འདུག་གི་ཡོད་རེད། དེ་བྱེད་དུས་ད་སོ་སོའི་མོས་པའི་སྒོ་ནས་གསོལ་བ་བཏབ་ན་ནི་དངོས་སུ་སོ་སོའི་མདུན་དེ་ན་ལ་དེ་ནི་བཞུགས་བསྡད་ཡོད་གསུངས་རྒྱུ་རེད། ཐུབ་པ་བཞུགས། དེ་དངོས་སུ་བཞུགས་པ་ཙམ་མ་ཟད་དེ་གི་དབང་བསྐུར་བྱིན་གྱིས་བརླབས་ནས་ཨེ་ནི་གང་ཟག་དེ་འདྲའི་གི་རྒྱུད་ལ་རྟོགས་པའི་ཡེ་ཤེས་ཁྱད་པར་ཅན་སྐྱེ་རྫས་བཟོ་འགྲོ་གི་ཡོད་རེད། གང་ཟག་དེ་གི་རྒྱུད་ལ་ཐར་པའི་ལམ་ཁྱད་པར་ཅན་སྐྱེ་རྫས་བཟོ་འགྲོ་གི་ཡོད་རེད། ཐམས་ཅད་མཁྱེན་པའི་ལམ་ཁྱད་པར་ཅན་རྒྱུད་ལ་སྐྱེ་རྫས་བཟོ་འགྲོ་གི་ཡོད་རེད། དེ་ཡིན་དུས་བྱིན་གྱིས་བརླབས་པར་འགྱུར་ཞེས་དང་གསུངས་རེད། ཨོ་རྒྱན་ཆེན་པོས་ཡང་དད་པ་ཅན་གྱི་གང་ཟག་ཕོ་མོ་ལ་པད་འབྱུང་གང་དུ་མ་བཞུགས་སྒོ་ཉར་ཡོད་གསུངས་འདུག་ད་དད་པ་ཡོད་མཁན་གྱི་གང་ཟག་ཕོ་མོ་ལ་ད་གུ་རུ་རིན་པོ་ཆེ་ཁོང་གང་ཡང་ཕེབས་མེད་གསུངས་ཀྱི་རེད། གང་དུ་ཡང་ཕེབས་མེད། དེའི་དད་པ་ཡོད་མཁན་གང་ཟག་དེའི་མདུན་དེ་ན་ལ་དེ་ནི་ཁོང་བཞུགས་བསྡད་ཡོད་གསུངས་ཀྱི་རེད། གང་དུ་ཡང་མ་བཞུགས་ད་སྒོ་ཉར་ཡོད་གསུངས་ཀྱི་རེད། ང་ཡི་ཚེ་ལ་འདས་གྲོངས་ཡོད་མ་ཡིན། དད་ལྡན་མི་རེ་མདུན་ན་པད་འབྱུང་རེད་གསུངས་ཀྱི་རེད། ད་གུ་རུ་རིན་པོ་ཆེ་འདི་དེ་ནས་འཆི་མེད་ཚེ་ཡི་རིག་འཛིན་དེ་བརྙེས་བསྡད་ཡོད་དུས། ད་སྐྱེ་འཆི་བགྲེས་རྒུད་ཐམས་ཅད་ལས་འདས་ཚར་རེད། སྐྱེ་འཆི་བགྲེས་རྒུད་ཐམས་ཅད་དང་བྲལ་བ་ཅན་གྱི་ཡིན་འདུག་བ། དེ་བྲལ་བ་ཅན་གྱི་ཡིན་དུས། ད་དད་པ་ཡོད་མཁན་གྱི་མི་100་ཡོད་ན་མི་100་པོ་རེ་རེའི་མདུན་ན་གུ་རུ་རིན་པོ་ཆེ་100་ཐམ་པ་བཞུགས་སྡོད་ཀྱི་ཡོད་གསུངས་ཀྱི་རེད། དད་པ་ཡོད་མཁན་གྱི་མི་འབུམ་ཕྲག་ཅན་གྱི་ཡོད་ན་དུས་གཅིག་ལ་དེ་ནི་གུ་རུ་རིན་པོ་ཆེ་འབུམ་ཕྲག་གཅིག་དེ་ནི་གང་ཟག་སོ་སོའི་མདུན་དེ་ན་ལ་བཞུགས་སྡོད་ཡོད་གསུངས་པའི་དོན་དག་རེད། དད་ལྡན་མི་རེ་མདུན་ན་པད་འབྱུང་རེད་གསུངས་ཀྱི་རེད། དེ་ཡིན་དུས་དད་པ་དང་མོས་གུས་ཀྱི་ཡོད་ཕྱིན་ཆད་གུ་རུ་རིན་པོ་ཆེའང་ད་ང་ཚོའི་ཀྱི་སྣང་ངོ་ལ་དེ་ནས་ལྷོ་ནུབ་སྲིན་པོའི་ཡུལ་དུ་གཤེགས་ཚར་ཟེར་ནས་ད་ཅིག་ད་ལྟ་བཞུགས་མེད་པ་འདྲ་བོ་ཅན་གྱི་སྣང་བ་ཤར་བསྡད་ཡོད་རེད་དེ། ད་དེ་ཡང་མ་རེད་གསུངས་ཡོད་རེད། དད་པ་ཡོད་ན་གུ་རུ་རིན་པོ་ཆེ་གང་ལ་ཡང་བྱོན་ཡོད་མ་རེད། ལྷོ་ནུབ་སྲིན་པོའི་ཡུལ་དུ་ཡང་བྱོན་ཡོད་མ་རེད། དད་པ་ཡོད་མཁན་གྱི་གང་ཟག་དེའི་མདུན་ན་མངོན་སུམ་དུ་བཞུགས་བསྡད་ཡོད་རེད་གསུངས་ཡོད་རེད། དེ་སོ་སོ་རང་གི་ལོང་བ་འདྲ་བོ་ཅན་གྱི་ཆ་ནས་མཐོང་ཐུབ་ཀྱི་ཡོད་མ་རེད་མ་གཏོགས་པ་གི། ད་དཔེར་ན་ལོང་བའི་མདུན་ན་གཟུགས་ཡོད་པ་ནང་བཞིན་བྱས་ནས་གུ་རུ་རིན་པོ་ཆེའང་དད་ལྡན་གྱི་གང་ཟག་མདུན་ན་དངོས་སུ་དེ་ནི་བཞུགས་སྡོད་ཀྱི་ཡོད་གསུངས་པའི་དོན་དག་རེད། ཞེས་གསུངས། རང་ལ་ཡིད་ཆེས་ཀྱི་དད་པ་ཡོད་ན་སངས་རྒྱས་ཀྱི་ཐུགས་རྗེ་གང་དུ་ཡང་འཇུག་པ་གསུངས་ཡ་རེད། དཔེར་ན་སོ་སོ་ལ་ཡིད་ཆེས་ཀྱི་དད་པ་ཡོད་ན་སངས་རྒྱས་ཀྱི་ཐུགས་རྗེ་ཟེར་རྒྱུ་དེ་གང་ཟག་མི་འདྲ་པོ་ལ་འཇུག་པ་ཙམ་མ་ཟད། ད་བེམ་པོ་གི་རྣམ་པ་དེ་ཚོ་ལའང་སངས་རྒྱས་ཀྱི་ཐུགས་རྗེ་དེ་འཇུག་འགྲོ་གི་ཡོད་རེད། བེམ་པོ་གི་རྣམ་པ་ལ་ཡང་། དད་པ་གི་སྒོ་ནས་གསོལ་བ་འདེབས་མཁན་གྱི་ད་ལྟ་ཤེས་ལྡན་གྱི་གང་ཟག་ལ་ཐུགས་རྗེ་དང་བྱིན་རླབས་འཇུག་པ་ཙམ་མ་ཟད། ད་སོ་སོ་རང་ལ་ཡིད་ཆེས་ཀྱི་དད་པ་དེ་འདྲ་ཡོད་ན་ནི། དེ་ནི་ཤེས་པ་རྩ་ནས་མེད་མཁན་གྱི་བེམ་པོའི་རྣམ་པ་དེ་ཚོ་ལ་ཡང་སངས་རྒྱས་ཀྱི་ཐུགས་རྗེ་དང་བྱིན་རླབས་དེ་འཇུག་འགྲོ་གི་རེད་གསུངས་ཡ་རེད། དེ་ནས་གང་དུ་ཡང་འཇུག་པ་ཟེར་གྱི་རེད། ཐུགས་རྗེ་གང་དུ་ཡང་འཇུག་པ། དད་པ་ཡོད་ན་ཟེར། ད་དེ་དཔེ་འདྲ་པོ་ག་འདྲས་རྒྱག་གི་རེད་ཟེར་ན། རྒན་མོ་གི་ཁྱི་སོས་སངས་རྒྱས་ཟེར་བ་ཡིན་ཏེ་གསུངས་ཡ་རེད། ད་འདི་ནི་མ་དེ་གི་དཔེ་དེ་བཤད་འདུག་སྔོན་རྒན་མོ་མ་བུ་གཉིས་ཡོད་པའི་བུ་ཡང་དང་ཡང་རྒྱ་གར་དུ་ཚོང་ལ་འགྲོ་བ་ལ་ཟེར། ད་ཚོང་འགྲོ་དགོས་རེད། མ་རྒན་གྱིས་རྒྱ་གར་རྡོ་རྗེ་གདན་རྫོགས་པའི་སངས་རྒྱས་གང་དུ་བྱོན་པའི་ཡུལ་ཡིན་པར་འདུག་པས་སོ། ད་རྒྱ་གར་རྡོ་རྗེ་གདན་ཟེར་གྱི་དེ་སངས་རྒྱས་ཤཱཀྱ་ཐུབ་པ་བྱོན་ས། སངས་རྒྱས་ཤཱཀྱ་ཐུབ་པ་སངས་རྒྱས་ས་གི་ད་གནས་ཁྱད་པར་ཅན་གྱི་རེད་འདུག་བསམ་དགོས་རེད། དེ་ཡིན་དུས་ད་ཁྱོད་རྒྱ་གར་ན་འགྲོ་བའི་སྐབས་སུ། དེ་ནས་ རྒྱ་གར་ནས་ང་རང་ལ་ཕྱག་འཚལ་བའི་རྟེན་ཁྱད་པར་ཅན་ཅིག་ཁྱེར་ཤོག་ཅེས་ལན་མང་པོ་སྨྲས་ཀྱང་བུས་བརྗེད་ནས་རྟེན་མ་ལེན་སོང་། སྐོར་གཅིག་ཡང་བུ་དེ་འདྲ་ཡང་རྒྱ་གར་ལ་འགྲོ་ཡིན་གསུངས་ཀྱི་རེད། རྒྱ་གར་ལ་འགྲོ་བའི་ཚེ་ད་རེས་ང་རང་ལ་ཕྱག་འཚལ་བའི་རྟེན་ཞིག་ལོན་མ་འོང་ན། ང་ཁྱོད་ཀྱི་སྔོན་དུ་ལྕེབས་ནས་འཆིའོ་ཟེར་བ་ལ་ཟེར་གྱི་རེད། བུ་རྒྱ་གར་དུ་ཕྱིན་ཚོང་བྱས་ནས་སླར་ལྡོག་གི་བར་དུ་ཟེར་གྱི་རེད། ད་ཚོང་བྱས་དེ་ནས་ཚུར་ལོག་འོང་བར་དུ་ཁོས་དེ་ནས་རྟེན་བསམ་ན་བསྐོར་ཐུབ་ཡོད་མ་རེད། རྟེན་དེ་དེ་ནས་བརྗེད་སོང་རེད། བར་དུ་བརྗེད་སོང་། ཁྱིམ་དུ་སླེབས་ཁར་མས་སྨྲས་པ་ཐམས་ཅད་ཡར་སེམས་ནང་དྲན་ནས། ད་ཅི་བྱེད་དགོས་ཀྱི་འདུག་ངའི་མ་རྒན་མོ་ལ་ཕྱག་འཚལ་བའི་རྟེན་ནི་གང་ཡང་ལོན་མ་སོང་། རྟེན་མེད་པའི་སྒོ་ནས་ང་ཁྱིམ་དུ་ཕྱིན་ན་ནི་མ་རྒན་མོ་དེ་ལྕེབས་ནས་འཆི་འགྲོ་ས་རེད་སྙམ་སྟེ། དེ་ནས་གཡས་གཡོན་དུ་ཡར་ལྟ་འོང་དུས། དེ་ནས་ཟུར་དེ་ན་ཁྱི་མགོ་ཞིག་འདུག་དེའི་སོ་ཞིག་བྱུང་བ་དར་གྱིས་དྲིལ་ནས་ཁྱེར་འོང་ནས་མ་ལ་བྱིན། འདི་བཅོམ་ལྡན་འདས་ཀྱི་ཚེམས་མཆེ་བ་ཟེར་ཡ་དེ་ཡིན་ཟེར། ད་ཚེམས་ཀྱི་ནང་ནས་མཆེ་བ་ཡིན་པས་ཁྱེད་ཀྱིས་གསོལ་བ་བཏབ་པའི་རྟེན་གྱིས་ཤིག་ཞེས་པས། མ་རྒན་གྱིས་ཁྱི་སོ་དེ་ལ་སངས་རྒྱས་ཀྱི་ཚེམས་དངོས་སུ་བཟུང་ནས་དད་པ་སྐྱེས་ཏེ་དུས་རྒྱུན་དུ་ཕྱག་ཕུལ་མཆོད་པ་བྱས་པས། དེ་ཁྱི་སོ་ལ་ཡང་སངས་རྒྱས་ཀྱི་བྱིན་རླབས་དེ་འཇུག་འགྲོ་གི་རེད། ཁྱི་སོ་ལ་སངས་རྒྱས་ཀྱི་བྱིན་རླབས་འཇུག་པའི་རྟགས་ག་རེ་རེད་ཟེར་ན། ཁྱི་སོ་ལ་ཡང་དེ་ནི་རིང་བསྲེལ་འཁྲུངས་རེད་གསུངས་ཡ་རེད། དེ་སངས་རྒྱས་ཀྱི་བྱིན་རླབས་འཇུག་པའི་རྟགས་རེད། དེ་ཡིན་དུས་སངས་རྒྱས་ཀྱི་བྱིན་རླབས་ཟེར་ཡ་དེ་ཤེས་ལྡན་གྱི་གང་ཟག་ལ་འཇུག་པ་ཙམ་མ་ཟད། ཤེས་མེད་ཀྱི་བེམ་པོ་ལ་ཡང་འཇུག་འགྲོ་རྒྱུ་ཡོད་གསུང་རྒྱུ་གི་དོན་དག་དེ་རེད་འདུག་ག་རེད། དད་པ་ཡོད་རོགས་བྱས་ན་ཤེས་མེད་ཀྱི་བེམ་པོ་ལ་ཡང་འཇུག་འགྲོ་གི་འདུག་ཨ། ཁྱི་སོ་ལ་ཡང་སངས་རྒྱས་ཀྱི་བྱིན་རླབས་འཇུག་པའི་སྟབས་ཀྱི་སྒོ་ནས་དེ་ནི་རིང་བསྲེལ་འཁྲུངས་འགྲོ་གི་ཡོད་རེད། རྒན་མོ་ཡང་འཆི་བའི་ཚེ་ན་འཇའ་འོད་ཀྱི་གུར་ཕུབ་པ་སོགས་བྱུང་བ་ཡིན་གསུངས་རྒྱུ་རེད། དེར་ཁྱི་སོ་ལ་བྱིན་རླབས་ཡོད་པ་མ་ཡིན་ཀྱང་། ཁྱི་སོ་ཁོ་རང་རྩ་ཆེ་ཆེ་དང་བྱིན་རླབས་ཆེ་ཆེ་ཅི་མ་རེད་ཟེར་ནས། ཁྱི་གི་སོ་ནི་ཁྱི་གི་སོ་རེད་འདུག་གི་རེད། ཡིན་ན་ཡང་རྒན་མོ་ལ་སངས་རྒྱས་དངོས་མཐོང་གི་ད་ཡིད་ཆེས་ཀྱི་དད་པ་བརྟན་པོ་ཡོད་རེད་བ། ཁོས་ཁྱི་སོ་དེ་ག་ཟེར་འདི་སོ་དེ་ཁྱི་གི་སོ་ཡིན་བསམ་པའི་བློ་དེ་ཡོད་མ་རེད། སངས་རྒྱས་དངོས་ཀྱི་ཚེམས་ཡིན་བསམ་པའི་གི་ཡིད་ཆེས་དེ་ཡོད་དེ་རེད། ཡིད་ཆེས་དེ་ཡོད་དེ་དུས་ད་ཁྱི་གི་སོ་ཡིན་ན་ཡང་སངས་རྒྱས་དངོས་ཀྱི་བྱིན་རླབས་དེ་ཞུགས་ནས་སངས་རྒྱས་དངོས་ཀྱི་ཚེམས་ནང་བཞིན་པར་བྱས་ནས་དེ་ནི་རིང་བསྲེལ་བབས་འོང་རྒྱུ་ཅན་གྱི་ཡིན་གསུངས་རྒྱུ་རེད། དེ་བཞིན་ཁྱི་སོ་རྩ་ཆེ་ཆེ་ཅི་མ་རེད་དེ། རྒན་མོ་གི་དད་པའམ་ཡིད་ཆེས་ཀྱི་སྟབས་ལ་བརྟེན་ནས་བྱུང་རྒྱུ་ཅན་གྱི་ཡིན་གསུངས་རེད། སངས་རྒྱས་ཀྱི་ཚེམས་དངོས་ཡིན་སྙམ་པའི་སངས་རྒྱས་ཀྱི་བྱིན་རླབས་ཁྱི་སོ་ལ་ཞུགས་ཏེ་སངས་རྒྱས་ཀྱི་ཚེམས་དང་ཁྱད་མེད་པ་བྱུང་བ་ཡིན་གསུངས་རྒྱུ་རེད། ད་ཡིན་རྒྱུ་སངས་རྒྱས་ཀྱི་བྱིན་རླབས་དེ་ཁྱི་སོ་ལ་ཞུགས་ཏེ་སངས་རྒྱས་ཀྱི་ཚེམས་དངོས་དང་ཁྱི་སོ་གཉིས་ཁྱད་མེད་པར་ཅན་གྱི་ཆགས་ནས། དེ་ནི་ད་ལྟ་ཁྱི་སོ་ལ་ཡང་རིང་བསྲེལ་འཁྲུངས། རྒན་མོ་ཡང་ཚོགས་རྫོགས། ཤི་ཁ་ལ་འཇའ་འོད་ཀྱི་གུར་ཕུབ་པ་འདྲ་བོ་དེ་འདྲའི་བྱུང་རྒྱུ་དེ་འདྲ་ཡང་ད་གཙོ་བོ་དད་པ་ཡོད་པའི་རྒྱུ་མཚན་ཡིན་གསུངས་རེད། དད་པ་ཡོད་ཚར་ནས་བཟུང་སྟེ། དེ་ནས་ད་ལྟ་སངས་རྒྱས་ཀྱི་བྱིན་རླབས་དེ་དེ་ནི་ཤེས་མེད་བེམ་པོ་ལ་ཡང་འཇུག་རྒྱུ་ཡོད་འདོད་གི་རེད། ཤེས་མེད་བེམ་པོ་ལ་ཡང་འཇུག་ནས་དེ་ནི་སངས་རྒྱས་དངོས་ནང་བཞིན་བྱས་ནས་འགྲོ་དོན་མཛད་འགྲོ་གི་ཡོད་གསུངས་རྒྱུ་རེད། ཚེམས་དང་ཁྱད་མ་བྱུང་བ་ཡིན་གསུངས་རེད། གཞན་ཡང་ཀོང་པོ་ན་ཇོ་བོ་འབེན་བྱ་བའི་གླེན་པ་ཞིག་མི་གླེན་པ་ཞིག་ཡོད་པ་དབུས་སུ་ཇོ་བོ་རིན་པོ་ཆེ་མཇལ་དུ་ཕྱིན། ཇོ་བོའི་མདུན་ན་ལྷ་གཉེར་སོགས་གཞན་སུ་ཡང་མེད་པའི་སྐབས་ཤིག་གི་དྲུང་དུ་སོང་ནས། མཆོད་པའི་ཞལ་ཟས་དང་མར་མེ་རྣམས་མཐོང་བས། ཞལ་ཟས་ཀྱི་ཟན་འདི་རྣམས་མར་མེའི་མར་ཁུ་ལ་བསྡད་ནས་ཇོ་བོ་རིན་པོ་ཆེས་གསོལ་བ་ཡིན་པར་འདུག་གསུངས་ནས། ད་ཞལ་ཟས་འདི་ཚོ་ཐམས་ཅད་ནི་མར་ཁུ་ནང་ལོགས་ལ་བསྲེས་ནས་ད་བཞེས་བསྡད་ཀྱི་ཡོད་ས་རེད་དྲན་རྒྱུ་རེད། ཇོ་བོ་གིས། མར་ཁུ་རྣམས་མི་འཆགས་པའི་ཆེད་དུ་མེ་དེ་སྤར་རྒྱག་རྒྱུ་རེད་འདུག་དྲན་རེད། ཇོ་བོ་ཁོང་ཇི་ལྟར་གསོལ་བ་ལྟར། ད་ཇོ་བོ་ཁོང་གི་ཞལ་ཟས་ག་འདྲས་གསོལ་བ་ལྟར་དུ་ང་གིས་ཡང་ཟ་དགོས་སྙམ། ཞལ་ཟས་ཀྱི་རྩམ་པ་ཟེར་ན་འདྲ། ད་ཞལ་ཟས་རྣམས་མར་མེའི་མར་ཁུ་ལ་བསྲེས་ནས་དེ་ནི་ཀོང་པོ་འབེན་ཟེར་མཁན་དེ་གིས་ཟོས་ཡིན་གསུངས་རེད། ད་ཁོས་ཞལ་ཟས་རེ་རེ་ཟ། ཇོ་བོའི་ཞལ་ལ་རེ་རེ་ལྟ་འོང་དུས། དེ་ནི་ཞལ་འཛུམ་ལྷུམ་མེ་བཞུགས་འདུག་ག་རེད། དེ་བཞུགས་དུས་དེ་ནི་ལྷ་བཤོས་ཆུས་ཁྱེར་ཀྱང་འཛུམ་དམུལ་དམུལ། མར་མེ་རླུང་གིས་བསྐྱོད་ཀྱང་འཛུམ་དམུལ་དམུལ་བྱེད་པ་བླ་མ་བཟང་། ང་རང་གི་ལྷམ་འདི་ཁྱོད་ལ་བསྐྱོར་བ་ཡིན་པས་ཉར་ཚགས་གྱིས་དང་། ངས་ཁྱོད་ལ་སྐོར་བ་ཞིག་བྱེད་འོང་ཟེར། ལྷམ་ཕུད་དེ་ཇོ་བོའི་དྲུང་དུ་བཞག་ཁོ་རང་བར་སྐོར་ལ་སོང་བའི་ཤུལ་དུ་ལྷ་ཉེ་འོངས་ནས། དེར་ལྷམ་དེ་ཕྱི་རོལ་དུ་དོར་བར་བརྩམས་པས། ད་ཕྱི་རོལ་ལ་གཡུག་ཅིག་བྱེད་འོང་དུས་ཇོ་བོ་རིན་པོ་ཆེ་གི་གསུང་བྱོན་ཏེ། དེ་ཀོང་པོ་འབེན་གྱིས་ང་ལ་བསྐྱོར་བ་ཡིན་པས་མ་དོར་གསུངས། སླར་ཁོ་འོངས་ནས་ལྷམ་བླངས་ཏེ། བླ་མ་བཟང་པོ་བྱ་བ་ཁྱོད་ཡིན། སང་ཕོད་ངེད་རང་ཚོའི་ཡུལ་དུ་ཤོག་དང་། ངས་ཕ་རྒན་བཤས་ནས་ཤ་བཙོ། ནེ་རྒན་བཙོས་ནས་ཆང་བསྙལ་ཏེ་སྒུག་འདུག་ཟེར་བ་ལ་ཇོ་བོའི་ཞལ་ནས་འོང་བར་གསུངས། ད་ཡོང་གི་ཡིན་གསུངས། ཞལ་བཞེས་གནང་རེད་གསུངས་རེད། དེར་ཁོ་རང་ཁྱིམ་དུ་ཕྱིན་ནས་ཆུང་མ་ལ། ངས་ཇོ་བོ་རིན་པོ་ཆེ་མགྲོན་དུ་བོས་ཡོད། ཁོང་ནམ་བྱོན་མི་ཤེས་པས་ཁྱེད་ཀྱིས་རྒྱུན་དུ་ཁོང་ཨེ་ཡོང་ལྟ་བ་དེ་མ་བརྗེད་ཟེར་སྐད་ཟེར་རྒྱུ་རེད། དེར་སང་ཕོད་ཙམ་ན་ཉིན་གཅིག་ཁོ་ཡི་ཆུང་མ་ཆུ་ལེན་དུ་ཕྱིན་པའི་ཆུ་ནང་དུ་ཇོ་བོའི་སྐུ་ཡི་གཟུགས་བརྙན་མངོན་སུམ་དུ་ཤར་བ་ནས་འདུག་གསུངས། ཆུང་མ་འཕྲལ་ལ་ཁྱིམ་དུ་བརྒྱུགས་ནས། ཁྱོད་རང་ཆུ་ནང་ཕ་གི་ན་གཅིག་འདུག་དེ་ཁྱོད་ཀྱིས་བོས་པའི་མགྲོན་པོ་དེ་མིན་ནམ་ཞེས་པས། ཁོ་འཕྲལ་དུ་བརྒྱུགས་པས་ཆུ་ནང་དུ་ཇོ་བོ་རིན་པོ་ཆེ་ཤར་བར་མཐོང་ནས། ཇོ་བོ་ཆུ་ནང་དུ་ལྷུང་བ་ཡིན་སྙམ་སྟེ་ཆུ་ནང་དུ་ལྕེབས་ནས་ཇོ་བོའི་སྐུ་ལ་འཇུས་པས་དངོས་སུ་བཟུང་སྟེ་ཁྲིད་འོང་རྒྱུ་ཞིག་བྱུང་གསུངས་རྒྱུ་རེད། ཞེས་དང་། ད་སངས་རྒྱས་ཀྱི་བྱིན་རླབས་སམ་ཐུགས་རྗེ་དེ་ཆུ་ནང་དུ་ཞུགས་འོང་དུས། ད་ཆུ་ཡི་ནང་ལ་ཇོ་བོའི་གཟུགས་བརྙན་ཤར། སྤྱིར་བཏང་གཟུགས་བརྙན་ཟེར་རྒྱུ་དེ་ལ་ལག་པས་འཇུ་རྒྱུ་འདྲ་པོ་ལ་ཅི་ཡོད་མ་རེད་བ། དེ་སྐབས་ཐོབ་སངས་རྒྱས་ཀྱི་བྱིན་རླབས་ཀྱི་གཟུགས་བརྙན་ལ་ཡང་འཇུ་རྒྱུ་ཡོད་མཁན་ཅིག་བྱུང་ཡིན་གསུངས་རྒྱུ་རེད། བཟུང་རྒྱུ་ཞིག་བྱུང་། ཁྱིམ་དུ་ཁྲིད་ནས་འོང་བས་ལམ་བར་ན་རྡོ་ཆེན་པོ་ཞིག་ཡོད་པའི་དྲུང་དུ་སླེབས་ཚེ། ང་རང་མི་ནག་གི་ཁྱིམ་དུ་མི་འགྲོ་གསུངས་ནས་འབྱོན་དུ་མ་འདོད་པར་དེ་ནི་བྲག་དེ་ལ་ཐིམ་སོང་གསུངས་རྒྱུ་རེད། དེར་ཇོ་བོ་རང་བྱོན་དུ་ཤར་བ་ཟེར། ད་དེའི་རྡོ་དེ་ལའང་ཇོ་བོའི་སྐུ་རང་བྱོན་དུ་ཤར་འོང་དུས། དེ་ནས་རྡོ་ལེབ་ཇོ་བོ་གསུངས་ནས་ད་ད་ལྟ་ཡང་མཇལ་རྒྱུ་ཡོད་གསུངས་པ་རེད། དེ་ནས་ད་ལྟ་ཆུ་གི་ནང་དུ་ཇོ་བོའི་སྐུ་གི་གཟུགས་བརྙན་ཤར་འོང་རྒྱུ་དེ་ལ་ཆུ་ཇོ་བོ་ཇོ་བོ་ཟེར་ནས་ད་ཟེར་གི་ཡོད་གསུངས་རྒྱུ་རེད། ད་ལྟ་ཡང་དེ་ནས་རྡོ་དང་ཆུ་དེ་ཡང་ལྷ་སའི་ཇོ་བོ་དངོས་དང་དེ་ནི་བྱིན་རླབས་མཉམ་པ་ཅན་གྱི་ཡིན་གསུངས་རྒྱུ་འདུག་བྱིན་རླབས་ལྷ་སའི་ཇོ་བོ་དང་མཉམ་ཟེར་ནས་ཀུན་གྱིས་ཕྱག་མཆོད་སུ་བྱེད་པ་ཞིག་ཡོད་པ་ཡིན་གསུངས་རེད། དེ་ཡང་ཁོ་རང་ལ་དད་པ་བརྟན་པོ་ཡོད་པའི་སྟབས་ཀྱིས་སངས་རྒྱས་ཀྱི་ཐུགས་རྗེ་དེར་འཇུག་པ་ཡིན་གྱི་གསུངས་ཡ་རེད། ད་ཀོང་པོ་འབེན་ཟེར་མཁན་ཁོ་རང་གི་རྒྱུད་ལ་ད་དད་པ་བརྟན་པོ་ཅན་གྱི་ཡོད་དུས། དེའི་དད་པ་བརྟན་པོ་ཡོད་བཞག་རྒྱུ་དེའི་སྟབས་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་བྱིན་རླབས་དེ་འདྲ་ཡང་ད་ད་ལྟ་ཆུ་ནང་ལ་ཞུགས་ནས། དེ་ནི་ཆུ་ཡི་ནང་ལ་ཡང་ཇོ་བོ་གི་སྐུ་དེ་འདྲ་ཤར་འོང་རྒྱུ་འདྲ་དང་། དེ་བཞིན་དུ་དེ་ནི་ད་ལྟ་རྡོ་ཕ་བོང་ལ་ཐིམ་ནས། ད་རྡོ་ལ་ཡང་དེ་ནི་སངས་རྒྱས་ཀྱི་སྐུ་རང་བྱོན་དུ་ཤར་འོང་རྒྱུ་ཐམས་ཅད་ཡང་སངས་རྒྱས་ཀྱི་བྱིན་རླབས་དེ་འདྲ་ད་དད་པའི་སྟབས་ཀྱི་སྒོ་ནས་སེམས་མེད་བེམ་པོ་ལ་ཡང་དེ་ནི་འཇུག་འགྲོ་རྒྱུ་ཡོད་དེ་གི་རེད། སེམས་མེད་བེམ་པོ་ལ་ཡང་འཇུག་འགྲོ་དུས། ད་ད་གིན་ཕྱི་སོ་ལ་ཡང་ད་སངས་རྒྱས་ཀྱི་བྱིན་རླབས་འཇུག་པའི་རྟགས་རིང་བསྲེལ་འཁྲུངས་རྒྱུ་འདྲ་དང་། དེ་བཞིན་དུ་ཆུ་ལ་ཡང་སངས་རྒྱས་ཀྱི་བྱིན་རླབས་འཇུག་པའི་རྟགས། ཆུ་ཡི་ནང་ལ་དངོས་སུ་དེ་ནི་སངས་རྒྱས་ཀྱི་གཟུགས་བརྙན་ཤར་རྒྱུ་འདྲ་དང་། རྡོ་ལ་ཡང་སངས་རྒྱས་ཀྱི་བྱིན་རླབས་འཇུག་པའི་རྟགས། རྡོ་ལ་ཡང་དེ་ནི་སངས་རྒྱས་ཀྱི་སྐུ་དངོས་སུ་དེ་ནི་ཤར་འོང་རྒྱུ། ད་རང་བྱོན་ཤར་འོང་རྒྱུ་འདི་ཚོ་ཡང་དེ་སངས་རྒྱས་ཀྱི་བྱིན་རླབས་དང་ཐུགས་རྗེ་དེ་དེ་ནི་སེམས་མེད་བེམ་པོ་ལ་འཇུག་པའི་རྟགས་རེད་དེ་གི་རེད། འཇུག་པའི་རྟགས་དེ་ཡིན་གསུངས་རེད། དེ་ཡང་དེ་ནི་གང་ཟག་གི་རྒྱུད་ལ་དད་པ་བརྟན་པོ་ཡོད་པའི་སྟབས་ལ་བརྟེན་ནས་བྱུང་འདུག་ཡོད་རེད། རང་ལ་དད་པ་བརྟན་པོ་ཅན་གྱི་ཡོད་ན་སངས་རྒྱས་ཀྱི་བྱིན་རླབས་དེ་སེམས་མེད་བེམ་པོའི་རྣམ་པ་དེ་ཚོ་ལའང་དེ་ནི་འཇུག་ནས་དེ་ནི་བྱིན་གྱིས་བརླབས་འགྲོ་གི་ཡོད་རེད། དེ་བཞིན་དུ་ད་སེམས་ལྡན་གང་ཟག་གི་རྒྱུད་ལ་ཡང་འཇུག་ནས་ཡང་གང་ཟག་དེ་ལ་བྱིན་གྱིས་བརླབས་འགྲོ་གི་ཡོད་རེད། དེ་བཞིན་དུ་རྩ་བ་དེ་དད་པ་བརྟན་པོ་ལ་བརྟེན་ནས་བྱུང་འདུག་གི་ཡོད་གསུངས་པའི་དོན་དག་རེད། སྟབས་ཀྱིས་སངས་རྒྱས་ཀྱི་ཐུགས་རྗེ་དེར་འཇུག་པ་ཡིན་གྱི། གཞན་དུ་ཟེར་རྒྱུ་རེད། ད་དད་པ་བརྟན་པོ་མེད་ན། ད་ཁོས་ལྷ་ལ་ཡར་ཕུལ་བཞག་རྒྱུ་གི་མར་མེ་དང་ཞལ་ཟས་དེའང་ཟ། དེ་བཞིན་དུ་ད་ལྷ་ལ་ཡར་ཕུལ་བཞག་རྒྱུ་གི་མར་མེ་དང་ཞལ་ཟས་ཟེར་རྒྱུ་དེ་རང་གིས་ལོངས་སྤྱོད་ན་དེ་དཀོར་རེད་དེ་ར། མཆོད་རྟེན་གྱི་དཀོར་རམ་ཟེར་རྒྱུ་འདྲ་དང་། ད་གཙོ་བོ་དེ་རེད་དེ་གི་ར། དཔེར་ན་ང་ཚོའི་དཀོར་གྱི་ནང་ནས་མཆོད་རྟེན་གྱི་དཀོར་རམ་དགེ་འདུན་གྱི་དཀོར་རམ་ཟེར་འོང་དུས། ད་དེ་འདྲའི་གི་དེ་ནི་དཀོར་དེ་ནི་ད་ཉེས་པའི་མཚམས་མེད་ཀྱི་དེ་ནི་གྲས་ལ་བརྩི་འགྲོ་དགོས་ར། ཉེས་པ་ཆེན་པོ་ཅིག་བསགས་འགྲོ་དགོས་ར། དེ་ཡིན་དུས་ལྷ་ལ་ཡར་ཕུལ་རྒྱུ་གི་མར་མེ་དེ་ཁོ་རང་གི་ཞལ་ཟས་དེ་ཚོ་ཁོ་རང་གི་ཟ་རྒྱུ་འདྲ་པོ་དང་ལོངས་སྤྱོད་བཞག་ན་དེ་དཀོར་རེད་འགྲོ་དགོས་ར། དཀོར་རེད་འགྲོ་དུས་ད་སྡིག་པའི་ལས་རེད་འགྲོ་དགོས་རེད། ཡིན་ན་ཡང་ཁོ་སྡིག་པ་ཆགས་ཀྱི་ཡོད་མ་རེད། ཁོ་ལ་དེ་ནས་ལྷ་ལ་ཡར་ཕུལ་རྒྱུ་གི་དེ་ནས་ཞལ་ཟས་དང་མར་མེ་དེ་རང་གི་ལོངས་སྤྱོད་བྱ་རྒྱུ་དེ་ཡང་དེ་ནས་སངས་རྒྱས་ཀྱི་བྱིན་རླབས་འཇུག་པའི་རྒྱུ་བྱེད་འགྲོ་དགོས་རེད། དེ་རྒྱུ་བྱེད་དོན་དེ་གང་རེད་ཟེར་ན། ཁོ་རང་གི་རྒྱུད་ལ་དད་པ་བརྟན་པོ་ཡོད་པའི་རྒྱུ་མཚན་རེད་གསུངས་རྒྱུ་རེད། ལྷའམ་ཇོ་བོའི་སྐུ་དྲུང་དུ་བཞག་པ་ལ་ཉེས་པ་ལས་ཅི་ཡོད་གསུངས་རྒྱུ་རེད། ད་ལྷམ་དེ་འདྲ་ཡང་སངས་རྒྱས་ཀྱི་སྐུ་འདྲ་གི་དྲུང་ཟེར་ན་འདྲ། ཇོ་བོའི་སྐུ་དྲུང་དུ་བཞག་ཤོག་དང་ཁོ་ཉེས་པ་བསགས་རྫས་རེད་མ་གཏོགས་པ་གི་ཁོ་གི་བྱིན་རླབས་འཇུག་རྫས་ཅི་བཟོ་གི་མ་རེད་བ་གསུངས་ཡ་རེད། ཡིན་ན་ཡང་རང་ལ་དད་པ་བརྟན་པོ་ཅན་གྱི་ཡོད་འགྲོ་དུས། དེ་ནི་ད་ལྟ་ལྷའམ་ཇོ་བོའི་དྲུང་དུ་བཞག་པ་དེ་འདྲ་ཡང་ཚོགས་རྫོགས་རྫས་ཆགས་འགྲོ་གི་རེད། དེ་ནི་ཇོ་བོ་ལ་ཕུལ་རྒྱག་རྒྱུ་གི་དེ་ནི་ལྷ་བཤོས་དང་མར་མེ་ལ་ལོངས་སྤྱོད་པ་དེ་འདྲ་ཡང་ཚོགས་རྫོགས་རྫས་ཆགས་འགྲོ་གི་རེད། དེ་ཡང་རྩ་བ་གང་ལ་ཐུག་བསྡད་ཟེར་ན་དད་པ་བརྟན་པོ་ཡོད་པ་དེ་ལ་ཐུག་སྡོད་ཀྱི་ཡོད་གསུངས་རྒྱུ་རེད། དད་པའི་མཐུས་ཡོན་ཏན་དེ་ལྟར་བྱུང་བ་ཡིན་གསུངས་རེད། དེར་མ་ཟད་གནས་ལུགས་དོན་དམ་པའི་བདེན་པ་མངོན་སུམ་དུ་རྟོགས་པ་ཡང་དད་པ་ཁོ་ན་ལ་རག་ལས་ཏེ་གསུངས་རྒྱུ་རེད། ད་ང་རང་ཚོ་གི་བསམ་ཚུལ་ལ་ད་ཅིག་རྫོགས་པ་ཆེན་པོའི་རྟོགས་པ་ཁྱད་པར་ཅན་སྐྱེ་རྒྱུ་འདི་ད་བླ་མ་བཟང་པོ་ཅན་གྱིས་བསྟེན་དགོས་ཀྱི་འདུག་བསམ་རྒྱུ་འདྲ་བོ་འདྲ་དང་། ང་རང་གིས་ཅིག་སྒོམ་རྒྱབ་རྒྱུ་དེ་ལ་ཅིག་ཨུ་ཚུགས་ཀྱིས་རྒྱབ་དགོས་ཀྱི་འདུག་བརྩོན་འགྲུས་ཀྱིས་བརྩམ་དགོས་ཀྱི་འདུག་བསམ་རྒྱུ་འདྲ་བོ། ད་དེ་འདྲའི་གི་བསམ་བློ་ཅན་གྱིས་འཁོར་སྡོད་ཀྱི་ཡོད་རེད་བ། དེ་འདྲའི་ཅན་གྱིས་འཁོར་སྡོད་ཀྱི་ཡོད་རེད་མ་གཏོགས། རང་ལ་རྟོགས་པའི་ཡོན་ཏན་ཁྱད་པར་ཅན་སྐྱེ་རྫས་དེ། རྩ་བ་དེ་ནི་བླ་མ་ལ་ཡང་སངས་རྒྱས་དངོས་མཐོང་གི་དད་པ་བརྟན་པོ་དེ་རེད་འདུག་བསམ་པའི་བསམ་བློ་དེ་འཁོར་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཅིག་ག་དུས་ཡིན་ནའང་བླ་མ་ཅིག་མཚན་སྙན་གྲགས་ཟེར་ཡ་འདྲ་བོ་འདྲ་དང་། ད་སྤངས་རྟོགས་ཀྱི་ཡོན་ཏན་ཟེར་ཡ་འདྲ་བོ་འདྲ། དེ་འདྲའི་གི་ཆེན་པོ་ཅན་གྱི་རང་ཚོར་ཨེ་ཐུབ་བལྟ་རྒྱུ་འདྲ་བོ་འདྲ་དང་། དེ་བཞིན་དུ་ཅིག་རྟོགས་པའི་ཡེ་ཤེས་ཁྱད་པར་ཅན་སྐྱེད་པར་བྱེད་པ་ལ་ང་རང་ཅིག་མཚམས་ཁང་འདྲ་ཅིག་ནང་ལ་ཕར་འཛུལ་ནས་ད་སྒོམ་རྒྱབ་རྒྱུ་དེ་ལ་ཨུ་ཚུགས་ཀྱིས་རྒྱབ་དགོས་ཀྱི་འདུག་བསམ་རྒྱུ་གི་ད་བསམ་བློ་དེ་འདྲའི་ཅན་གྱིས་འཁོར་སྡོད་ཀྱི་ཡོད་རེད་མ་གཏོགས། ད་བླ་མ་ལ་སངས་རྒྱས་དངོས་མཐོང་གི་དད་པ་དང་མོས་གུས་ཀྱི་སྒོ་ནས་ང་ཡི་རྒྱུད་ལ་རྟོགས་པའི་ཡེ་ཤེས་ཁྱད་པར་ཅན་སྐྱེ་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་འཁོར་གྱི་ཡོད་མ་རེད་བ། དེ་མི་འཁོར་དུས། དེ་ནི་གཅིག་བླ་མ་བཟང་པོ་ཅན་གྱིས་ཚོར་དགོས་ཀྱི་འདུག་བསམ་རྒྱུ་འདྲ་དང་། གཅིག་མཚམས་ཁང་ནང་ལོགས་ལ་དེ་ནས་སྒོམ་རྒྱབ་རྒྱུ་གི་བརྩོན་འགྲུས་ཀྱིས་བརྩམ་དགོས་ཀྱི་འདུག་བསམ་བསམ་འདྲ་པོ་དེ་འདྲའི་གི་བསམ་བློ་ཡང་འཁོར་གྱི་ཡོད་རེད། དེ་བསམ་བློ་འཁོར་བ་ནང་བཞིན་གྱི་གཅིག་བླ་མ་ཡང་གཅིག་ནི་སྐད་གྲགས་གང་ཆེ་ཆེ་ཚོར་རྒྱུ་འདྲ་བོ་འདྲ་དང་། གཅིག་སྒོམ་འདྲ་པོ་ཅིག་རྒྱབ་ཡིན་ཟེར་ནས་གཅིག་མཚམས་ཁང་ནང་ལོགས་ལ་ད་བརྩོན་འགྲུས་བརྩམ་རྒྱུ་འདྲ་པོ་དེ་འདྲའི་ཅིག་བྱེད་བསྡད་ཀྱི་ཡོད་ན་ཡང་། ད་སངས་རྒྱས་དངོས་མཐོང་གི་དད་པ་དེ་མེད་ཚར་ནས་བཟུང་སྟེ་གང་ཟག་དེའི་རྒྱུད་ལ་ཡང་རྟོགས་པའི་ཡེ་ཤེས་ཁྱད་པར་ཅན་སྐྱེ་འོང་རྒྱུ་ཅི་གང་ཡོད་མ་རེད་གསུངས་རྒྱུ་རེད། ད་སོ་སོ་རང་ཉིད་ལ་དེ་ནི་སངས་རྒྱས་དངོས་མཐོང་གི་དད་པ་མོས་གུས་ཤུགས་ཆེན་པོ་ཅན་གྱི་ཡོད་ན་ནི། ད་བླ་མའི་ངོས་ནས་ད་བླ་མ་བཟང་པོ་སངས་རྒྱས་ཀྱི་སྤངས་རྟོགས་དང་ངོས་མཉམ་པ་ཅན་གྱི་ཡོད་ན་ད་བཤད་མ་དགོས་པ་རེད། མེད་ན་ཡང་། ད་བླ་མ་བཟང་པོ་ཅན་གྱི་སྤངས་རྟོགས་ཀྱི་ཡོན་ཏན་དང་མི་ལྡན་པ་ཅན་གྱི་ཡིན་ན་ཡང་སོ་སོའི་ངོས་ནས་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ། དད་པ་དང་མོས་གུས་བརྟན་པོ་ཅན་གྱི་ཡོད་ན་བླ་མའི་བྱིན་རླབས་དེ་སློབ་མ་ལ་འཇུག་ནས། སློབ་མའི་རྒྱུད་ལ་རྟོགས་པའི་ཡེ་ཤེས་ཁྱད་པར་ཅན་དེ་སྐྱེ་རྫས་བཟོ་འགྲོ་གི་ཡོད་རེད། དཔེར་ན་ད་གིན་ད་རྒན་མོས་ཁྱི་སོ་དེ་ལ་ཁྱི་སོ་རེད་བསམ་པའི་བསམ་བློ་དེ་འཁོར་དུ་ཡོད་ན། དེ་ནི་ཁྱི་སོ་ལ་ཡང་རིང་བསྲེལ་བབས་རྒྱུ་ཟེར་ཡ་འདྲ་དང་། རྒན་མོ་ཡང་ཤི་ཁ་ལ་འཇའ་འོད་ཀྱི་གུར་ཕུབ་ཟེར་ཡ་འདྲ་བོ་འདྲ་དེ་འདྲ་ཡོང་གི་ཡོད་མ་རེད་བ། ང་ཚོས་ཁྱི་སོ་ལ་ཁྱི་སོ་གི་འདུ་ཤེས་ཀྱིས་སྐྱེ་བསྡད་ན་དེ་འདྲ་བ་གི་ཡོན་ཏན་དེ་ཡོང་གི་ཡོད་མ་རེད། ད་ཁོ་རང་གི་ངོས་ནས་ཁྱི་སོ་རེད་འདུག་གི་རེད། སངས་རྒྱས་ཀྱི་ཚེམས་རེད་ཡོད་མ་རེད། ཁྱི་སོ་ཡིན་ན་ཡང་རང་གི་ངོས་ནས་སངས་རྒྱས་དངོས་ཀྱི་ཚེམས་ཀྱི་འདུ་ཤེས་དེ་བཞག་འོང་དུས། ད་སངས་རྒྱས་དངོས་ཀྱི་ཚེམས་ནང་བཞིན་གྱི་སོ་སོ་ལ་དེའི་བྱ་བ་དེ་བྱེད་འགྲོ་གི་འདུག་ཨ། དཔེར་ན་སངས་རྒྱས་ཀྱི་དངོས་ཀྱི་ཚེམས་ཅན་གྱི་ཡིན་ན་ཡང་ད་བབས་རྒྱུ་རིང་བསྲེལ་གྱི་བབས་རྒྱུ་རེད། དེ་ནི་རྟོགས་པའི་ཡེ་ཤེས་ཁྱད་པར་གྱི་རྒྱུད་ལ་སྐྱེ་རྫས་ཀྱི་བཟོ་རྒྱུ་རེད། དེའི་རྒྱུ་མཚན་གྱིས་ཤི་ཁ་ལ་འཇའ་འོད་ཀྱི་གུར་ཕུབ་པ་ཅན་གྱི་ཡོང་གི་ཡོད་ཀྱི་རེད། ད་སངས་རྒྱས་དངོས་ཀྱི་ཚེམས་ཡིན་ནའང་བྱེད་རྒྱུ་དེ་མ་གཏོགས་ཅི་མི་འདུག་ཨ། ད་ནི་རིང་བསྲེལ་བབས་རྒྱུ་ཅན་གྱི་ད་གཅིག། རྟོགས་པའི་ཡེ་ཤེས་ཁྱད་པར་ཅན་སྐྱེས་ནས་ཤི་ཁ་འཇའ་འོད་ཀྱི་གུར་ཕུབ་རྒྱུ་དང་གཉིས། ད་དེ་རེད་མ་གཏོགས་པ་གི་སེམས་དངོས་ཡིན་ནའང་དེ་ནི་བྱེད་འོང་རྒྱུ་ཅི་གང་ཡོད་མ་རེད། ད་སེམས་དངོས་མ་ཡིན་ན་ཡང་སངས་རྒྱས་སོ་སོའི་རང་གི་ངོས་ནས་སངས་རྒྱས་དངོས་ཀྱི་སེམས་ཀྱི་འདུ་ཤེས་དེ་བཞག་ཐུབ་སོང་ན་ནི། དེ་ནི་ད་ལྟ་སེམས་ལས་རིང་བསྲེལ་བབས་པ་ཅན་གྱི་ཡོང་འདུག་གི་ཡོད་རེད། རྟོགས་པའི་ཡེ་ཤེས་ཁྱད་པར་ཅན་སྐྱེས་ནས་ཤི་ཁ་འཇའ་འོད་ཀྱི་གུར་ཕུབ་པ་ཅན་གྱི་ཡོང་འདུག་གི་ཡོད་རེད། དེ་བྱས་ཏེ་ད་གང་ཟག་སོ་སོའི་ངོས་ནས་བསམ་ན་གཏོང་ན་ནི། དེ་སངས་རྒྱས་དངོས་མཐོང་གི་དད་པ་ཡོད་དང་མེད། དེ་གི་སྒོ་ནས་དེ་རྟོགས་པའི་ཡེ་ཤེས་ཁྱད་པར་ཅན་སྐྱེ་དང་མི་སྐྱེ། དེ་འདྲའི་གི་ཁྱད་པར་ཅིག་བཞག་དགོས་ཀྱི་འདུག་མ་གཏོགས་པ་གི་བླ་མའི་ངོས་ནས་རྩ་ཆེ་དང་མི་ཆེ། དེ་འདྲའི་གི་སྒོ་ནས་རྟོགས་པའི་ཡེ་ཤེས་ཁྱད་པར་ཅན་སྐྱེ་མི་སྐྱེ་གི་ཁྱད་པར་དེ་བཞག་མི་འདུག་བ། དེ་བྱས་དུས་སོ་སོ་རང་གི་ངོས་ནས་སངས་རྒྱས་དངོས་མཐོང་གི་དད་པ་དང་མོས་གུས་བརྟན་པོ་ཅན་གྱི་ཡོད་ན། ད་བླ་མའི་ངོས་ནས་སངས་རྒྱས་དངོས་ཡིན་ན་ཡང་ཡག་ཤོས་རེད། མ་ཡིན་ན་ཡང་གཅིག་པ་རེད། དེ་གར་ཁོ་ཅིག་སངས་རྒྱས་དངོས་ཀྱི་བྱ་བ་དེ་བྱེད་འགྲོ་གི་ཡོད་རེད། སངས་རྒྱས་དངོས་ཀྱི་བྱ་བ་བྱས་ནས་རྟོགས་པའི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེ་དེ་བཟོ་འགྲོ་གི་ཡོད་རེད། ད་བླ་མའི་ངོས་ནས་སངས་རྒྱས་དངོས་ཡིན་དེ་ཡིན་ན་ཡང་རང་གི་ངོས་ནས་སངས་རྒྱས་དངོས་མཐོང་གི་དད་པ་མོས་གུས་དེ་མེད་ན། ད་ད་ལྟ་དགེ་སློང་ལེགས་པའི་སྐར་མ་དེ་སངས་རྒྱས་དངོས་ཞལ་མཇལ་བསྡད་ན་ཡང་རྟོགས་པའི་ཡེ་ཤེས་ཁྱད་པར་ཅན་སྐྱེ་རྒྱུ་འདྲ་དང་སངས་རྒྱས་ཀྱི་བྱིན་རླབས་འཇུག་རྒྱུ་ཟེར་ཡག་ཅིག་བཞག་རྒྱུ་མི་འདུག་ཨ། དེ་བཞིན་དུ་བདུད་ལྷས་བྱིན་དེ་སངས་རྒྱས་དངོས་ཞལ་མཇལ་བསྡད་ཡོད་ན་ཡང་དེ་བདུད་ལྷས་བྱིན་གྱི་རྒྱུད་ལ་རྟོགས་པའི་ཡེ་ཤེས་ཁྱད་པར་ཅན་སྐྱེ་ཟེར་ཡག་འདྲ་པོ་དེ་འདྲ་བཞག་རྒྱུ་མི་འདུག་ཨ། དེ་བྱས་ཏེ་རྟོགས་པའི་ཡེ་ཤེས་ཁྱད་པར་ཅན་སྐྱེ་དང་མི་སྐྱེ་ཟེར་རྒྱུ་དེ་རང་གི་རྒྱུད་ལ་སངས་རྒྱས་དངོས་མཐོང་གི་དད་པ་ཡོད་མེད་དེ་ལ་རག་ལས་བསྡད་ཀྱི་ཡོད་རེད། དད་པ་ཡོད་མེད་དེ་ལ་རག་ལས་བསྡད་ཀྱི་ཡོད་རེད་མ་གཏོགས་བླ་མའི་ངོས་ནས་སངས་རྒྱས་དངོས་ཡིན་ན་ཡང་འགྲིག་གི་ཡོད་རེད། མ་ཡིན་ནའང་འགྲིག་གི་ཡོད་རེད། དངོས་ཡིན་ན་ཡང་དད་པ་མེད་ན་བྱིན་རླབས་འཇུག་གི་མི་འདུག་ཨ། དངོས་མ་ཡིན་ནའང་དངོས་མཐོང་གི་དད་པ་ཡོད་ན་བྱིན་རླབས་འཇུག་འགྲོ་གི་འདུག་ཨ། དཔེར་ན་འཆི་སོ་དེ་འཆི་སོ་ཡིན་ན་ཡང་སངས་རྒྱས་ཀྱི་སེམས་དངོས་ཀྱི་འདུ་ཤེས་སྐྱེ་འོང་དུས་སེམས་དངོས་ཀྱི་བྱ་བ་བྱེད་འགྲོ་གི་འདུག་ཨ། ད་སེམས་དངོས་ལ་ཡང་དད་པ་དང་མོས་གུས་མེད་ན་ནི། ད་སེམས་དངོས་ཡིན་ན་ཡང་སྐབས་ཐོབ་དེ་ནི་ད་ལྟ་བྱིན་རླབས་འཇུག་པ་ཟེར་ཡག་འདྲ་དང་རྟོགས་པའི་ཡེ་ཤེས་ཁྱད་པར་ཅན་སྐྱེ་ཟེར་ཡག་གི་ད་དེའི་བྱ་བ་དེ་བྱེད་ཀྱི་ཡོད་མ་རེད་བ། དེ་བྱེད་འོང་དུས་དེ་ག་དུས་ཡིན་ན་ཡང་སློབ་མའི་ངོས་ནས་སངས་རྒྱས་དངོས་མཐོང་གི་དད་པ་སྐྱེ་དགོས་ཀྱི་ཡོད་ཟེར་རྒྱུ་དེ་ད་སློབ་མ་རང་གི་དོན་དག་ཅིག་ཆགས་སྡོད་ཀྱི་ཡོད་རེད། སོ་སོ་རང་གི་ངོས་ནས་རྟོགས་པའི་ཡེ་ཤེས་ཁྱད་པར་ཅན་སྐྱེད་པར་བྱེད་པ་ལ་སངས་རྒྱས་དངོས་མཐོང་གི་དད་པ་དེ་ཡོད་དུ་དགོས་ཀྱི་ཡོད་རེད། དེ་རེད་མ་གཏོགས་སངས་རྒྱས་དངོས་མཐོང་གི་དད་པ་ཡོད་རྒྱ་ཆོག་གི་བླ་མ་དེ་ཡར་ཅིག་མཐོ་རུ་འགྲོ་རྒྱ་ཆོག་འདྲ་བོ་འདྲ་དང་སྤངས་རྟོགས་ཀྱི་ཡོན་ཏན་ཆེ་རུ་འགྲོ་རྒྱ་ཆོག་འདྲ་བོ་སྐད་ཆའང་ཅི་མ་རེད། བླ་མ་ལ་མ་དད་པ་དང་ལོག་པར་ལྟ་རྒྱ་ཆོག་དེ་གིས་བླ་མའི་ཡོན་ཏན་དེ་མར་ཟག་འགྲོ་རྒྱུ་འདྲ་དང་ཉམས་འགྲོ་རྒྱུ་འདྲ་བོ་སྐད་ཆའང་ཅི་མ་རེད། ད་དད་པ་དང་མོས་གུས་ཡོད་ན་རྟོགས་པའི་ཡེ་ཤེས་ཁྱད་པར་ཅན་སྐྱེ་རྒྱུ་དེ་འདྲ་ཡང་སློབ་མ་རང་གི་དོན་དག་ཆགས་འགྲོ་གི་ཡོད་རེད། མ་དད་པ་དང་མ་གུས་པ་ཅིག་སྐྱེས་ཀྱང་ནི་སོ་སོ་རང་ལ་ཉེས་པ་བསགས། ཚེ་འདི་ལ་ཡང་མི་འདོད་པའི་རིགས་སྣ་ཚོགས་པ་ཅིག་འབྱུང་རྒྱུ། ཕྱི་མ་ལ་ཡང་དེ་ནི་ད་ལྟ་འཁོར་བ་མཐའ་མེད་ལ་འཁྱམས་རྩལ་བཟོ་རྒྱུ་དེ་འདྲ་ཡང་སློབ་མ་རང་གི་དེ་ནི་ཉེས་པ་ཅིག་བྱུང་འདུག་གི་ཡོད་རེད་བ། དེ་བྱེད་དུས་ང་ཚོས་བླ་མའི་རྣལ་འབྱོར་བཤད་འོང་དུས་སངས་རྒྱས་དངོས་མཐོང་གི་དད་པ་བཞག་དགོས་ཀྱི་རེད་ཟེར་ནས་འདི་བསྟན་འོང་དུས། ད་མང་ཆེ་གི་བསམ་བློ་གཏོང་ནས་བླ་མ་སངས་རྒྱས་རྩ་ནས་མ་ཡིན་ན་སངས་རྒྱས་དངོས་མཐོང་གི་དད་པ་བཞག་ཟེར་གྱི་དེ་ག་འདྲའི་ཅིག་ལ་བསམ་བློ་གཏོང་དགོས་ཀྱི་ཡོད་ན་བསམ་བསམ་འདྲ་པོ་གི་དོགས་པ་སློང་རྒྱུ་ཡོད་སྡོད་ཀྱི་རེད། ད་དེ་སངས་རྒྱས་དངོས་མཐོང་གི་དད་པ་དེ་ཡོད་ན་རྟོགས་པའི་ཡེ་ཤེས་ཁྱད་པར་ཅན་དེ་སྐྱེ་རྒྱུ་ཡོད་པ་དེ་ཆོས་ཉིད་རེད་སྡོད་ཀྱི་རེད། སངས་རྒྱས་དངོས་མཐོང་གི་དད་པ་དེ་མེད་ན་རྟོགས་པའི་ཡེ་ཤེས་ཁྱད་པར་ཅན་སྐྱེ་རྒྱུ་མེད་པ་དེའང་ཆོས་ཉིད་རེད་སྡོད་ཀྱི་རེད། དེའི་རྒྱུ་མཚན་གྱིས་ད་ང་ཚོ་ལ་ག་རེ་དགོས་ཀྱི་རེད་ཟེར་ན་རྟོགས་པའི་ཡེ་ཤེས་ཁྱད་པར་ཅན་དེ་སྐྱེ་དགོས་ཀྱི་རེད། དེ་སྐྱེད་པར་བྱེད་པའི་གི་ད་མེད་དུ་མི་རུང་བའི་གི་རྒྱུ་རྐྱེན་དེ་གང་རེད་ཟེར་ན་སངས་རྒྱས་དངོས་མཐོང་གི་དད་པ་རེད་སྡོད་ཀྱི་རེད། དེ་ཡིན་དུས་ད་བླ་མའི་རྣལ་འབྱོར་གྱི་ཁྲིད་དེ་བཤད་པའི་སྐབས་སུ་བླ་མ་ལ་སངས་རྒྱས་དངོས་མཐོང་གི་དད་པ་སྐྱེ་དགོས་ཀྱི་ཡོད་ཟེར་ནས་ད་ཡང་ནས་ཡང་དུ་གསུངས་པའི་རྒྱུ་མཚན་དེ་ལ་ཐུག་སྡོད་ཀྱི་རེད། མ་གཏོགས་པ་གི་བླ་མ་གང་ཟག་ཐ་མལ་པ་ཅན་གྱི་ལ་སངས་རྒྱས་དངོས་མཐོང་གི་དད་པ་སྐྱེ་རྒྱ་ཆོག་གི་སངས་རྒྱས་ཆགས་འགྲོ་རྒྱུ་ཅན་གྱི་དང་། བླ་མ་སངས་རྒྱས་ཀྱི་རང་བཞིན་དེ་ལ་གང་ཟག་ཐ་མལ་པ་ལྟར་དུ་བལྟ་ན་གང་ཟག་ཐ་མལ་ལ་མར་ལྷུང་འགྲོ་རྒྱུ་འདྲ་བོ་དེ་འདྲའི་ཅི་གང་ཡོད་མ་རེད་བ། དེ་ཡིན་དུས་སངས་རྒྱས་དངོས་མཐོང་གི་དད་པ་སྐྱེ་རྒྱུ་དེ་རང་གི་དོན་དག་ཅིག་ཆགས་འདུག་གི་རེད། དེ་བྱས་ཏེ་ད་ལྟ་འདི་ནས་ཡང་གནས་ལུགས་དོན་དམ་པའི་བདེན་པ་མངོན་སུམ་དུ་རྟོགས་པ་ལ་ཡང་དད་པ་ཁོ་ན་ལ་རག་ལས་ཀྱི་ཡོད་ཟེར། སངས་རྒྱས་དངོས་མཐོང་གི་དད་པ་བརྟན་པོ་ཅན་གྱི་ཡོད་ན་རྟོགས་པའི་ཡེ་ཤེས་ཁྱད་པར་ཅན་སྐྱེ་རྒྱུ་ཡོད་ཟེར། གནས་ལུགས་རྟོགས་རྒྱུ་ཡོད་ཟེར། ད་དད་པ་བརྟན་པོ་ཅན་གྱི་མེད་ན་ནི་གནས་ལུགས་དེ་རྟོགས་རྒྱུ་མེད་གསུངས་རྒྱུ་རེད། དེ་ཡང་གསང་སྔགས་ རྫོགས་པ་ཆེན་པོའི་སྐབས་སུ་བསྟན་པར་མ་ཟད་མདོ་ཡི་གནས་སྐབས་ནའང་བཤད་ཀྱི་ཡོད་གསུངས། མདོ་ལས་ཀྱང་ཤཱ་རིའི་བུ་དོན་དམ་པ་ནི་དད་པས་རྟོགས་པར་བྱ་བ་ཁོ་ན་ཡིན་ནོ་གསུངས་ཏེ། དོན་དམ་བདེན་པ་ཟེར་དུས་ཆོས་ཀྱི་གནས་ལུགས་རེད། ཆོས་ཀྱི་གནས་ལུགས་དེ་འདྲ་དད་པའི་སྒོ་ནས་རྟོགས་དགོས་ཀྱི་ཡོད་གསུངས་ཀྱང་འདུག་བ་ཟེར་གྱི། དད་པའི་སྒོ་ནས། ད་དད་པ་སྐྱེ་ས་གི་ཡུལ། ཆོས་ཀྱི་ངོས་ནས་ཡང་གནས་ལུགས་དོན་དམ་པའི་བདེན་པ་དེ་ལ་དད་པ་སྐྱེ་དགོས་ཀྱི་རེད། གང་ཟག་གི་ངོས་ནས་ཡང་དགེ་བའི་བཤེས་གཉེན་དེ་ལ་དད་པ་སྐྱེ་དགོས་ཀྱི་རེད། དེ་སྐྱེས་སོང་ན་ཨེ་ནི་དོན་དམ་པའི་བདེན་པ་དེ་རྟོགས་ཀྱི་ཡོད་གསུངས་ཀྱི་རེད། དད་པ་ཐུན་མོང་མ་ཡིན་པ་སྐྱེས་པའི་མཐུ་ལས་བླ་མ་དཀོན་མཆོག་གི་བྱིན་རླབས་རང་རྒྱུད་ལ་ཞུགས་ནས་ཡང་དག་པའི་རྟོགས་པ་རྒྱུད་ལ་སྐྱེ་བ་སྐྱེ་ཞིང་གནས་ལུགས་ཡང་དག་པའི་དོན་མཐོང་བའི་ཚེ་བླ་མ་དང་དཀོན་མཆོག་ལ་ཡིད་ཆེས་ཡང་ཆེ་རུ་འགྲོ་གསུངས་ཀྱི་རེད། ད་དད་པ་ཐུན་མོང་མ་ཡིན་པ་ཟེར་གྱི་འདི་ཐུན་མོང་མ་ཡིན་པའི་དད་པ་ཟེར་གྱི་དེ་རྫོགས་ཆེན་གྱི་སྐབས་སུ་སངས་རྒྱས་དངོས་མཐོང་གི་དད་པ་དེ་ལ་ཨེ་ནི་ཐུན་མོང་མ་ཡིན་པའི་དད་པ་ཟེར་གྱི་རེད། ད་དེ་འདྲ་བའི་དད་པ་དེ་སྐྱེ་ཐུབ་སོང་ན། དེ་ནི་བླ་མ་དང་དཀོན་མཆོག་གི་བྱིན་རླབས་ཡང་རང་གི་རྒྱུད་ལ་དཔེར་ན་དཔྲལ་བ་ལ་མེ་ཞུགས་ཞུགས་བྱས་ནས་དེ་རང་གི་རྒྱུད་ལ་བཙན་ཐབས་སུ་ཞུགས་འགྲོ་གི་རེད། ད་བླ་མའི་བྱིན་རླབས་ཟེར་རྒྱུ་དེ་འདྲའི་གཞན་གང་ཡང་ཡོད་མ་རེད་བ། སོ་སོའི་རྒྱུད་ལ་སྤངས་རྟོགས་ཀྱི་ཡོན་ཏན་སྐྱེ་འདུག་རྒྱུ་འདི་བླ་མའི་བྱིན་རླབས་རེད་འདོད་གི་རེད། སྤངས་རྟོགས་ཀྱི་ཡོན་ཏན་དེ་ཉམས་འགྲོ་གི་ཡོད་ན་དེ་བླ་མའི་བྱིན་རླབས་མི་འཇུག་པའི་རྟགས་རེད་འདོད་གི་རེད། བླ་མའི་བྱིན་རླབས་འཇུག་ཟེར་འོང་དུས་གཅིག་ལུས་ལ་ཚོར་སྣང་མི་འདྲ་བ་འདྲ་དང་གཅིག་སེམས་ལ་ཚོར་སྣང་མི་འདྲ་བ་ཟེར་ཡ་འདྲ་པོ་གང་ཡང་ཡོད་མ་རེད། སྤངས་རྟོགས་ཀྱི་ཡོན་ཏན་དེ་གང་ནས་གང་དུ་འཕེལ་སྡོད་རྒྱུ་དེ་བླ་མའི་བྱིན་རླབས་རེད་འདོད་གི་རེད། སྤངས་རྟོགས་ཀྱི་ཡོན་ཏན་དེ་མར་མར་འགྲིབ་འདུག་རྒྱུ་དེ་ད་བླ་མའི་བྱིན་རླབས་དེ་ཕར་ཡལ་སྡོད་གི་རེད། བྱིན་རླབས་དེ་ཉམས་འདུག་གི་རེད། དེ་ཡིན་དུས་ད་སངས་རྒྱས་དངོས་མཐོང་གི་དད་པ་མོས་གུས་ཅན་གྱི་ཡོད་ན་ནི་དེ་བླ་མའི་བྱིན་རླབས་དེའང་རང་ལ་ཞུགས། ཡང་དག་པའི་རྟོགས་པ་ཡང་རྒྱུད་ལ་སྐྱེ། གནས་ལུགས་ཡང་དག་པའི་དོན་མཐོང་སྟེ་ཡང་དག་པའི་རྟོགས་པ་རྒྱུད་ལ་སྐྱེ་འོང་རྒྱུ་རྟོགས་པ་དེ་གི་གནས་ལུགས་ཀྱི་དོན་མཐོང་དགོས་ཀྱི་རེད། གནས་ལུགས་ཀྱི་དོན་རྟོགས་བྱེད་དེ་ལ་ཡང་ད་ལྟ་ཡང་དག་པའི་རྟོགས་པ་ཟེར་གྱི་ཡོད་རེད། ད་ཡང་དག་པའི་རྟོགས་པ་དེ་རྒྱུད་ལ་སྐྱེ་འོང་དུས་ཆོས་ཀྱི་གནས་ལུགས་དེ་མཐོང་འགྲོ་གི་ཡོད་རེད། ད་ཆོས་ཀྱི་གནས་ལུགས་དེ་མཐོང་བའི་ཚེ་ན་ཡང་ད་ལྟ་བླ་མ་དང་དཀོན་མཆོག་ལ་ཡིད་ཆེས་ཡང་སྔར་ལས་ཀྱང་ལྷག་རུ་འགྲོ་བཞག་གི་ཡོད་རེད། དེ་ཕྱིར་ངས་ཁ་སང་སྔ་མ་བཤད་པ་ནང་བཞིན་རེད། བླ་མ་ལ་སངས་རྒྱས་དངོས་མཐོང་གི་དད་པ་དེ་ཡོད་བསྡད་ན་དེའི་སྟབས་ཀྱི་སྒོ་ནས་སོ་སོ་རང་གི་ཉམས་ལེན་དེ་འདྲ་ཡང་ད་སྔོན་མ་ཉམས་ལེན་མཐོ་ས་ཅན་གྱི་ལ་སླེབས་བསྡད་ཀྱི་ཡོད་རེད། བླ་མ་ལ་སངས་རྒྱས་དངོས་མཐོང་གི་དད་པ་མོས་གུས་དེ་རྩ་ནས་སྐྱེ་ཐུབ་ཀྱི་མེད་ན། ད་སོ་སོའི་ཉམས་ལེན་དེ་ག་འདྲས་ཀྱི་མཐོན་པོ་ཡིན་སྣང་ཆགས་བསྡད་ན་ཡང་ཉམས་ལེན་མཐོ་ས་ལ་སླེབས་ཀྱི་ཡོད་མ་རེད། དེ་ཕྱིར་སོ་སོའི་རྒྱུད་ཀྱི་ཉམས་ལེན་དེ་ཉམས་ལེན་མཐོ་ས་ཅན་གྱི་ལ་སླེབས་འདུག་དང་དམའ་ས་ཅན་ལ་སླེབས་འདུག་སོ་སོའི་རྒྱུད་ལ་དད་པ་དེ་ག་འདྲས་ཀྱི་འདུག་དེའི་སྒོ་ནས་ཧ་གོ་ཐུབ་ཀྱི་ཡོད་གསུང་བ་རེད། དེ་ཕྱིར་ད་གནས་ལུགས་ཀྱི་དོན་མཐོང་། ཉམས་ལེན་དེ་མཐོ་ས་ལ་སླེབས་འོང་དུས་དེ་བླ་མ་དང་དཀོན་མཆོག་ལ་ཡང་དེ་ཡིད་ཆེས་ཀྱི་དད་པ་སྔར་ལས་ཀྱང་ལྷག་རུ་ཅིག་སྐྱེ་འོང་གི་ཡོད་གསུངས་འདུག་ཡང་དག་པའི་དོན་མཐོང་བའི་ཚེ་བླ་མ་དང་དཀོན་མཆོག་ལ་ཡིད་ཆེས་ཡང་ཆེ་རུ་འགྲོ། ཕྱིར་མི་ལྡོག་པའི་དད་པ་ཐུན་མོང་མ་ཡིན་པ་ཅན་ཅིག་སྐྱེ་འོང་གི་ཡོད་གསུངས་ཀྱང་རེད། གནས་ལུགས་ཀྱི་རྟོགས་པ་དང་ཡིད་ཆེས་ཀྱི་དད་པ་གཉིས་གཅིག་གྲོགས་གཅིག་གིས་བྱེད་པ་ཡིན་གསུངས་འདུག་ད་བླ་མ་ལ་ཡིད་ཆེས་པའི་དད་པ་ཟེར་རྒྱུ་དེ་སངས་རྒྱས་དངོས་མཐོང་གི་དད་པ་རེད། སངས་རྒྱས་དངོས་མཐོང་གི་དད་པ་དེ་འདྲ་ཡང་ཁ་ཙམ་ཚིག་ཙམ་མ་ཡིན་པ་གི་སྙིང་ཁོང་རུས་པའི་གཏིང་ནས་སྐྱེ་འོང་རྒྱུ་དེ་ལ་ཨེ་ནི་ད་ལྟ་ཡིད་ཆེས་པའི་དད་པ་ཟེར་གྱི་ཡོད་རེད། དེ་བྱས་ཏེ་ཡིད་ཆེས་པའི་དད་པ་དེ་འདྲ་དང་གནས་ལུགས་ཀྱི་དོན་མཐོང་བ་འདི་གཉིས་གཅིག་གྲོགས་གཅིག་གིས་བྱེད་ཀྱི་རེད་གསུངས་ཀྱི་རེད། ད་དད་པ་དེ་གིས་གནས་ལུགས་ཀྱི་དོན་མཐོང་ཚད་བཟོ་གི་ཡོད་རེད། གནས་ལུགས་ཀྱི་དོན་མཐོང་ཞིང་མཐོང་ནས་དད་པ་དེའང་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། དེ་བྱས་ཏེ་དད་པ་ཤུགས་ཆེ་རུ་ཆེ་རུ་འགྲོ་ཞིང་འགྲོ་ནས་གནས་ལུགས་ཀྱི་དོན་མཐོང་བ་དེའང་བཟང་རུ་བཟང་རུ་འགྲོ་གི་ཡོད་རེད། གནས་ལུགས་ཀྱི་དོན་མཐོང་བ་དེ་བཟང་རུ་བཟང་རུ་འགྲོ་ཞིང་འགྲོ་ནས་ཡང་ཡིད་ཆེས་པའི་དད་པ་དེའང་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། དེ་དཔེར་ན་ང་ཚོས་བུད་ཤིང་དེ་ག་ཚད་ཚད་ཀྱི་མེ་ནང་འཕངས་ན་མེ་དེ་ཡང་ད་ཤུགས་ཆེ་རུ་འགྲོ་གི་ཡོད་རེད། མེ་དེ་ཤུགས་ཆེ་རུ་འགྲོ་འོང་དུས་བུད་ཤིང་དེའང་ཤུགས་ཆེ་རུ་བསགས་འགྲོ་གི་ཡོད་རེད། དཔེ་དེ་ནང་བཞིན་པར་བྱས་ནས་དེ་ནི་དད་པ་དེ་ག་ཚད་ཚད་ཀྱི་ཤུགས་ཆེ་བསྡད་དགོས་ན་དེའི་ཚོད་ཚད་ཀྱི་ལས་དེ་ནི་ད་ལྟ་གནས་ལུགས་ཀྱི་དོན་མཐོང་བ་དེའང་ཤུགས་ཆེ་རུ་འགྲོ་གི་ཡོད་རེད། གནས་ལུགས་ཀྱི་དོན་མཐོང་བ་ཤུགས་ཆེ་ཞིང་ཆེ་ནས་ཡང་དད་པ་དེའང་ཤུགས་ཆེ་རུ་འགྲོ་གི་ཡོད་རེད། དེ་འདི་ཡིད་ཆེས་བྱེད་ཀྱི་ཡོད་གསུངས་ཀྱང་རེད། དེ་འདི་ད་དེ་གཉིས་གཅིག་གྲོགས་གཅིག་གིས་བྱེད་པ་ཡིན་ཏེ་གསུངས། ད་དེ་ཡིན་པའི་རྒྱུ་མཚན་ཡང་ད་འདི་ཚོ་ལ་གཙོ་བོ་དཔལ་སྤྲུལ་རིན་པོ་ཆེ་ཁོང་རའི་གི་དགོངས་པ་རེད། དེ་རེད། ཁོང་རའི་དགོངས་པ་དེའོ་རང་བཟོ་མ་ཡིན་གསུངས་པའི་དོན་དག་རེད། ཁོང་གིས་རང་བཟོ་ཟེར་བྱེད་རྒྱག་རྒྱུ་མ་ཡིན་གསུངས། ད་ ད་དད་པ་དང་ཡིད་ཆེས་བརྟན་པོ་ཡོད་ན་ནི་བླ་མའི་བྱིན་རླབས་འཇུག་རྟོགས་པའི་ཡོན་ཏན་ཁྱད་པར་ཅན་རྒྱུད་ལ་སྐྱེ་རྒྱུ་ཡོད་རེད། དད་པ་དང་ཡིད་ཆེས་བརྟན་པོ་མེད་ན་ནི་བླ་མའི་བྱིན་རླབས་འཇུག་རྒྱུ་ཡོད་མ་རེད། རྟོགས་པའི་ཡོན་ཏན་ཁྱད་པར་ཅན་སྐྱེ་རྒྱུ་ཡོད་མ་རེད་གསུངས་པའི་དོན་དག་རེད། དེ་བཞིན་སྔོན་དྭགས་པོ་རིན་པོ་ཆེ་ད་རྗེ་བཙུན་མི་ལ་རས་པ་གི་དངོས་སློབ་རེད་བ། ད་དངོས་སློབ་དྭགས་པོ་རིན་པོ་ཆེ་ད་མི་ལ་གི་མདུན་ནས་ཕར་ཁ་ཁ་འགྲོ་བའི་སྐབས་ཟེར་བ་རེད། འབྱོན་ཁར་རྗེ་བཙུན་ལ་ཚོགས་པ་སྐྱོང་བའི་དུས་ནམ་ཞིག་ཡིན་ཟེར། ད་ཚོགས་པ་ཟེར་ནི་འཁོར་སློབ་མ་རེད། འཁོར་སློབ་མ་སྐྱོང་བའི་དུས་ཚོད་ག་དུས་ཚོད་ཀྱི་དེ་ནི་སྐྱོང་དགོས་ཀྱི་རེད་ཟེར་ནས་ད་རྗེ་བཙུན་མི་ལ་རས་པ་ལ་བཀའ་འདྲི་ཞུས་ཡིན་གསུངས་འདུག་ཞུས་པས་ན་ཟེར་རྒྱུ་རེད། ཇི་ཞིག་ན་ད་ལྟ་དང་མི་འདྲ་བའི་སེམས་ཀྱི་ངོ་བོ་ལྷག་གིས་མཐོང་བའི་རྟོགས་པ་ཞིག་རྒྱུད་ལ་སྐྱེས་གསུངས་རྒྱུ་རེད། ད་ནམ་ཞིག་ཟེར་བའི་སྐད་ཆ་རེད། ད་ལྟ་དང་མི་འདྲ་བ་གི་ནམ་ཞིག་ན་དེ་ཁྱོད་རང་གི་རྒྱུད་ལ་དེ་ནི་རྟོགས་པ་མི་འདྲ་བ་ཅན་གྱི་སྐྱེ་འོང་གི་ཡོད་གསུངས། ད་ལྟ་དང་མི་འདྲ་བའི་སེམས་ཀྱི་ངོ་བོ་ལྷག་གིར་མཐོང་། སེམས་ཀྱི་ངོ་བོ་ཟེར་འོང་དུས་སེམས་ཀྱི་གནས་ལུགས་རེད། སེམས་ཀྱི་གནས་ལུགས་རྗེན་ཅེར་དུ་མཐོང་བཞག་རྒྱུ་དེ་ལ་རྟོགས་པ་ཟེར་གྱི་ཡོད་རེད། དེ་དུས་སེམས་ཀྱི་གནས་ལུགས་རྗེན་ཅེར་དུ་མཐོང་བའི་རྟོགས་པ་ཞིག་ནམ་ཞིག་ན་ཁྱོད་རྒྱུད་ལ་སྐྱེ་འོང་གི་རེད་གསུངས་རེད། དེའི་དུས་སུ་ཟེར་རྒྱུ་རེད། དེའི་དུས་སུ་ཕ་རྒན་ང་ཡང་ཟེར་འོང་དུས་ད་མི་ལ་རས་པ་ཁོང་ལ་ཡང་དེ་ནི་སངས་རྒྱས་དངོས་མཐོང་གི་དད་པ་ཅན་གྱི་མཉམ་དུ་སྐྱེ་འོང་གི་རེད་གསུངས་འདུག་དད་པ་བརྟན་པོ་ཅིག་སྐྱེ་བ་ཡིན་གསུངས། ད་གནས་ལུགས་ཀྱི་དོན་མཐོང་བ་དང་མཉམ་དུ་དེ་ནི་བླ་མ་ལ་སངས་རྒྱས་དངོས་མཐོང་གི་དད་པ་ཡང་བརྟན་པོ་ཅིག་སྐྱེ་འོང་གི་རེད། བླ་མ་ལ་སངས་རྒྱས་དངོས་མཐོང་གི་དད་པ་སྐྱེ་འོང་རྒྱུ་དེའི་སྟབས་ཀྱིས་གནས་ལུགས་ཀྱི་དོན་དེ་འདྲ་ཡང་མཐོང་བ་ཅིག་ཡོང་འདུག་གི་རེད། དེ་བྱས་འོང་དུས་ད་ནམ་ཞིག་སེམས་ཀྱི་ངོ་བོ་ཟེར་ན་འདྲ། དེ་ནི་གནས་ལུགས་ཀྱི་དོན་དེ་འདྲས་ད་ད་ལྟ་ཁྱོད་རང་གིས་མཐོང་འདུག་རྒྱུ་ཉམས་སུ་མྱོང་འདུག་རྒྱུ་འདི་ལས་ལྷག་པ་ཅན་གྱི་འགྲོ་རྒྱུ་ཡོད་གསུངས་འདུག་དེ་ལས་ལྷག་པ་ཅིག་འགྲོ་འོང་དུས་ལམ་སང་དེ་ནི་ཕ་རྒན་ང་གསུངས་དུས་ད་རྗེ་བཙུན་མི་ལ་རས་པ་ཁོང་ལ་ཡང་དེ་ནི་སངས་རྒྱས་དངོས་མཐོང་གི་ཡིད་ཆེས་ཀྱི་དེ་ནི་དད་པ་བརྟན་པོ་ཅན་གྱི་སྐྱེ་འོང་གི་རེད་གསུངས་རྒྱུ་རེད། དོ་དུས་དེ་ནི་ཁྱོད་རང་འཁོར་སློབ་མ་དེ་སྐྱོང་གསུངས་རྒྱུ་འདུག་དེའི་དུས་སུ་ཚོགས་པ་སྐྱོང་བ་ཡིན་གསུངས། དེས་ན་བླ་མ་དང་དཀོན་མཆོག་གི་ཐུགས་རྗེ་དང་བྱིན་རླབས་རང་རྒྱུད་ལ་འཇུག་པ་ནི་མོས་གུས་དང་དད་པ་ཁོ་ན་ལ་རག་ལས་ཏེ་གསུངས་རྒྱུ་རེད། ད་སོ་སོ་རང་ཉིད་ལ་མོས་གུས་དང་དད་པ་ཡོད་ན་ནི་བླ་མ་དང་དཀོན་མཆོག་གི་ཐུགས་རྗེ་བྱིན་རླབས་དེ་འཇུག་རྒྱུ་ཡོད་བསྡད་ཀྱི་རེད། མོས་གུས་དང་དད་པ་མེད་ན་ནི་ཐུགས་རྗེ་བྱིན་རླབས་དེ་འཇུག་གི་མ་རེད་གསུངས་རྒྱུ་རེད། སྔོན་ཇོ་བོ་རྗེ་ལྷ་གཅིག་ལ་སློབ་མ་ཞིག་གིས་མཚན་ནས་བོས་ཏེ། ཇོ་བོ་བྱིན་རླབས་ཅིག་ཞུ་དང་ཞུས་ཟེར། ད་ཇོ་བོ་ལ་ད་ང་ལ་བྱིན་རླབས་ཅིག་གནང་རོགས་གྱིས་ཟེར་ཞུས་རེད་གསུངས་ཡོད་རེད། བུ་ལྷོད་པོ་སོང་། ད་བུ་ལྷོད་པོ་སོང་། མོས་གུས་ཅིག་ཞུ་ཟེར། ད་མོས་གུས་གྱིས་གསུངས་རེད། དེ་བླ་མ་ལ་དེ་ནས་བྱིན་རླབས་ཞུ་དྲན་ན་བླ་མ་ལ་མོས་གུས་གྱིས་གསུངས་འདུག་ཨ། ཞུ་དང་གསུངས། དེ་ལྟར་དད་པ་དང་མོས་གུས་ཐུན་མོང་མ་ཡིན་པའི་སྒོ་ནས་ཟེར། ད་དད་པ་དང་མོས་གུས་ཟེར་རྒྱུ་འདི་ཡང་ད་སངས་རྒྱས་དངོས་མཐོང་གི་ཅིག་བློ་ཅིག་སྐྱེ་དགོས་ཀྱི་འདུག་སངས་རྒྱས་དངོས་མཐོང་གི་ད་དད་པ་དང་མོས་གུས་བརྟན་པོ་དེ་ལ་ད་ད་ལྟ་ཐུན་མོང་མ་ཡིན་པའི་གི་དད་པ་དང་མོས་གུས་ཟེར་དགོས་ས་རེད། ད་དེའི་སྒོ་ནས་དེ་བླ་མ་དང་དཀོན་མཆོག་ལ་ཡིད་ཆེས་ཤེས་ཀྱི་བློ་གཞན་དུ་མི་འགྱུར་བ་ཡིད་ཆེས་ཤེས་ཟེར་བ་འདི། ད་སྐྱིད་སྡུག་ལེགས་ཉེས་ག་རེ་བྱུང་ན་ཡང་ཁྱེད་མཁྱེན་ཟེར། ཁྱེད་ལས་གཞན་པའི་རེ་ས་དང་སྐྱབས་གནས་རྩ་ནས་མེད་བསམ་པ་གི་ད་སྙིང་ཁོང་རུས་པའི་གཏིང་ནས་སྐྱེ་འོང་རྒྱུ་དེ་ལ། དེ་ནི་ཡིད་ཆེས་ཤེས་ཀྱི་དད་པ་ཟེར་དགོས་རེད། ད་དེའི་དད་པ་དེའང་འགྱུར་རྒྱུ་མེད་མཁན་གྱི་བརྟན་པོ་ཞིག་དགོས་ཀྱི་རེད་གསུངས་འདུག་བརྟན་པོ་ཞིག་ནི་ད་སྐྱབས་སུ་འགྲོ་བའི་སྒོ་འབྱེད་པ་ལྟ་བུ་ཡིན་པས་མེད་ཐབས་མེད་གསུངས་རྒྱུ་རེད། ད་སྐྱབས་འགྲོའི་སྒོ་འབྱེད་བྱེད་དེ་འདྲའི་ཡིད་ཆེས་ཤེས་ཀྱི་དད་པ་བརྟན་པོ་ཅན་ཅིག་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། ད་སྐྱབས་འགྲོའི་རྩ་བ་དད་པ་ལ་ཐུག་སྡོད་ཀྱི་ཡོད་གསུངས་པའི་དོན་དག་རེད། དེ་འདྲའི་དེ་འདྲ་བའི་དད་པ་དེ་དེ་ནི་མེད་པའི་ཐབས་མེད་གསུངས་རྒྱུ་རེད། དེ་གི་དེ་ནས་སྐྱབས་འགྲོའི་སྒོ་དབྱེ་བ་དེ་དད་པ་གསུངས་ཡིན་པའི་ཚུལ་དེ་བསྟན་ཟིན་རེད། སྔོན་འགྲོ་རེད།